ཐོག་མར་རྩ་བའི་བླ་མ་ལ་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་བ་དང་། དེ་ནས་ཐར་པའི་ཕན་ཡོན་དངོས་བཤད་པ་དང་། ད་དངོས་བཤད་པ་དེ་ས་བཅད་གཉིས་ཡོད་རེད། དེའི་ནང་ནས་ཐོག་མར་དེ་ནི་རྩ་བའི་བླ་མའི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་བ་རེད། དམ་པའི་མཁས་གྲུབ་མང་པོས་རྗེས་སུ་བཟུང་། བླ་མའི་བཀའ་བཞིན་བསྒྲུབས་ནས་ཉམས་སུ་ལོངས། ཐར་པའི་ལམ་མཆོག་མ་ནོར་འགྲོ་ལ་སྟོན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས་ཡ་རེད། ད་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོའི་རྩ་བའི་བླ་མ་དེ་དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་རེད་དེ་རེད། ད་འཇིགས་མེད་རྒྱལ་བའི་མྱུ་གུའི་ད་ཡོན་ཏན་གྱི་ཆ་ག་འདྲ་ཞིག་ནས་བསྟན་དགོས་རེད་ཟེར་ན། དེ་ནས་ད་འཇིགས་མེད་རྒྱལ་བའི་མྱུ་གུ་ཡང་སྔོན་ད་ཆོས་ལ་ཐོས་བསམ་བྱེད་པའི་སྐབས་སུ། དེ་ནི་དམ་པའི་མཁས་གྲུབ་མང་པོ་ཅན་གྱིས་བསྟེན་ཡོད་རེད་གསུངས་ཡ་རེད། ད་མཁས་ཤིང་གྲུབ་པ་ཐོབ་པའི་དགེ་བའི་བཤེས་གཉེན་མང་པོ་ཅན་གྱིས་དེ་མཉེས་པ་གསུམ་གྱི་སྒོ་ནས་བསྟེན། ད་དགེ་བའི་བཤེས་གཉེན་མང་པོ་བསྟེན་ནས་དགེ་བའི་བཤེས་གཉེན་དེ་དག་རྣམས་ཀྱིས་ཀྱང་དེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་བཟུང་སྟེ། ད་མདོ་མཚན་ཉིད་ཐེག་པ་ནས་བཟུང་སྟེ། ད་གསང་སྔགས་རྡོ་རྗེ་ཐེག་པ། དེའི་ནང་ནས་ཀྱང་དེ་ནི་མཐར་ཐུག་འོད་གསལ་རྫོགས་པ་ཆེན་པོའི་བར་གྱི་དེ་ནི་གདམས་ངག་གི་རིམ་པ་ཐམས་ཅད་དེ་ནི་སྟོན་བཞག་ཡོད་རེད། དེ་སྟོན་དུས་ད་དེ་འདྲ་བའི་དེ་ནི་བླ་མའི་བཀའ་གསུང་བཞག་རེད། ད་མདོ་སྔགས་ཀྱི་ཆོས་ཚུལ་རྒྱ་མཚོ་ལྟ་བུའི་དེ་ནི་གདམས་ངག་བསྟན་པ་དེ་འདྲ་ཡང་བླ་མའི་བཀའ་རེད་འདུག་ཡོད་རེད། དེ་འདྲ་བའི་དེ་ནི་བླ་མའི་བཀའ་དེ་འདྲའི་དེ་ནི་སྒྲུབ་པ་ད་སྒོམ་པའི་སྒོ་ནས་ཉམས་སུ་བླང་། རང་ཉིད་ཀྱིས་དེ་ནི་ཉམས་སུ་བླང་གི་ཡོད་རེད། དེ་བྱེད་དུས་གཙོ་བོ་ཆོས་ལ་ཐོས་བསམ་བྱེད་པའི་ད་ཐོག་མ་དེ་གང་བཞག་དགོས་ཟེར་ན། དེ་ནི་སྒོམ་པའི་ཉམས་སུ་བླངས་པ་དེ་བཞག་དགོས་ཀྱི་རེད། ད་སྒོམ་པའི་ཉམས་སུ་མ་ལེན་ན། དེ་ནི་ཆོས་ཀྱི་འབྲས་བུ་ད་རང་གི་རྒྱུད་ལ་ག་དུས་ཡང་དེ་ནི་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཆོས་དེ་གི་འབྲས་བུ་མངོན་དུ་གྱུར་པར་བྱེད་པ་ལ་ནི་དེ་ནི་སྒྲུབ་པའི་ཉམས་སུ་ལེན་ཟེར་ན་འདྲ། སྒོམ་པའི་ཉམས་སུ་ལེན་དགོས་ཀྱི་རེད། ད་རང་གིས་ཡང་དེ་འདྲ་བའི་དོན་ཉམས་སུ་བླང་བ་ཙམ་མ་ཟད། དེ་ནི་ད་ལྟ་རང་ལས་གཞན་པའི་ད་ལྟ་གདུལ་བྱ་སྐལ་བ་དང་ལྡན་པ་རྣམས་ལ། དེ་ནི་སོ་སོའི་ཁམས་དབང་དང་མཐུན་པའི་སྒོ་ནས་ཡང་གདམས་ངག་གི་རིམ་པ་ཐམས་ཅད་འགྲོ་བ་གཞན་ལ་ཡང་སྟོན་པར་བྱེད་དགོས་རེད། རང་གིས་ཉམས་སུ་ལེན་པར་ཙམ་མ་ཟད་པ་གིས་རང་གིས་ཉམས་སུ་བླང་རྒྱུ་གི་དོན་དེ་འདྲའི་ཨ་ནི་གདུལ་བྱ་གཞན་ལ་ཡང་ད་སྟོན་པར་མཛད་དགོས་ཀྱི་ཡོད་གསུང་བ་རེད། ད་དེ་འདྲ་བའི་དེ་ནི་མཛད་པའམ་འཕྲིན་ལས་དེ་ནི་ད་སངས་རྒྱས་ཀྱི་མཛད་པ་དང་ད་མཚུངས་པ་ཅན་གྱི་ཡིན་འདུག་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དེ་ནི་སངས་རྒྱས་ཀྱི་མཛད་པ་དང་མཚུངས་མཁན་གྱི་ཨ་ནི་མཚུངས་མེད་བླ་མ་དམ་པ་འཇིགས་མེད་ད་ད་ལྟ་རྒྱལ་བའི་མྱུ་གུའི་ཞབས་ལ་དེ་ནི་ཕྱག་འཚལ་ལོ་གསུངས་རྒྱུ་རེད། དེ་འདི་ནི་མ་ད་ཐར་པའི་ཕན་ཡོན་དེ་འདྲ་དང་དེ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཚུལ་གཉིས་མཉམ་དུ་བྱས་ནས་གསུངས་རྒྱུ་རེད། དེ་བྱས་ཏེ་ས་བཅད་ལྔ་པའི་སྐབས་སུ་ཐར་པའི་ཕན་ཡོན་དེ་བཤད། ས་བཅད་དྲུག་པའི་སྐབས་སུ་དེ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཁྲིད་དེ་འདྲ་བཤེས་གཉེན་བསྟེན་པའི་ཚུལ་དེ་འདྲ་གསུངས་རྒྱུ་རེད། ད་དེ་གཉིས་མཉམ་དུ་གསུངས་པའི་རྒྱུ་མཚན་གང་རེད་ཟེར་ན། ད་ཐར་པ་དམ་པ་དེ་དེ་ནི་ཚུར་ཐོབ་ཐུབ་པ་བྱེད་དགོས་ཀྱི་རེད། ཐར་པ་དམ་པ་དེ་ཚུར་ཐོབ་ཐུབ་པར་བྱེད་པ་ལ་ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅན་གྱིས་བསྟེན་ནས་ཨ་ནི་ཐར་པའི་གོ་འཕང་དེ་ཚུར་ཐོབ་དགོས་ཀྱི་རེད་མ་གཏོགས་པ་གི་ད་དགེ་བའི་བཤེས་གཉེན་ལ་རྩ་ནས་བསྟེན་མི་དགོས་མཁན། དེ་ནི་ཐར་པའི་གོ་འཕང་དེ་རང་སྟོབས་ཀྱི་སྒོ་ནས་ཚུར་ཐོབ་ཐུབ་མཁན་དེ་ནི། ཨ་ནི་མཐར་ཐུག་རྫོགས་པ་ཆེན་པོའི་རྒྱུད་སྡེའི་སྐབས་སུ་དེ་ནས་སངས་རྒྱས་ཐམས་ཅད་ཀྱི་ཐོག་མ་ད་གདོད་མའི་མགོན་པོ་ཀུན་ཏུ་བཟང་པོ་ཟེར་ནས་ད་སངས་རྒྱས་ཐམས་ཅད་ལ་ཡང་ལམ་སྟོན་མཁན་གྱི་སྟོན་པ་ཅན་གྱིས་གསུངས་རྒྱུ་རེད། ད་དེ་འདྲ་བའི་གདོད་མའི་མགོན་པོ་ཀུན་ཏུ་བཟང་པོ་ཡིན་ན་ནི་དེ་ནི་རང་ལས་གཞན་པའི་དགེ་བའི་བཤེས་གཉེན་གྱི་ཆ་གཅིག་བསྟེན་ཡོད་རེད་ཟེར་ན་དེ་བསྟེན་ཡོད་པའི་ད་ལོ་རྒྱུས་རྩ་ནས་ཡོད་མ་རེད། དེ་རེད་མ་གཏོགས་པ་གི་དེ་ནི་འདས་པའི་སངས་རྒྱས་བྱོན་དང་བྱོན་ཚད་ཐམས་ཅད་དགེ་བའི་བཤེས་གཉེན་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བཞག་རྒྱུ་རེད་འདུག་ག་རེད། དེ་བཞིན་དུ་འདས་པའི་གནས་སྐབས་ན་ད་བྱང་ཆུབ་སེམས་དཔའ་འཕགས་པ་གི་ཆ་དང་། ཉན་ཐོས་དགྲ་བཅོམ་པ་གི་ཆ་དང་། རང་རྒྱལ་དགྲ་བཅོམ་པ་གི་ཆ་ཐམས་ཅད་ཡང་དགེ་བའི་བཤེས་གཉེན་བསྟེན་པའི་སྟོབས་ཀྱི་སྒོ་ནས་རང་རང་གི་འབྲས་བུ་དེ་ཐོབ་རྒྱག་རྒྱུ་རེད། དེ་རེད། དེའི་ནང་ནས་ཡང་ད་རང་སངས་རྒྱས་དེ་ད་སྲིད་པ་ཐ་མའི་སྐབས་སུ་དགེ་བའི་བཤེས་གཉེན་ལ་ལྟོས་གི་ཡོད་མ་རེད། སྤྱིར་བཏང་རང་སངས་རྒྱས་ཀྱི་ལམ་དེ་དེ་ནི་བསྐལ་པ་བརྒྱ་ཡི་ཡུན་ལ་དེ་ནི་ལམ་དེ་སྒྲུབ་དགོས་ཀྱི་རེད། བསྐལ་པ་བརྒྱ་ཡི་ཡུན་ལ་ལམ་དེ་སྒྲུབ་པའི་སྐབས་སུ་ཁོས་དགེ་བའི་བཤེས་གཉེན་བསྟེན། དེ་ནི་གདམས་ངག་ལ་ཐོས་བསམ་བྱེད། ཉམས་ལེན་བྱས་ནས། དེ་ནི་བསྐལ་པ་བརྒྱ་ཡི་ཡུན་དུ་ཚོགས་བསགས། ད་སྲིད་པ་ཐ་མ་གི་དུས་དེ་ན་ལ། དེ་ནི་དགེ་བའི་བཤེས་གཉེན་འདྲ་པོ་གཞན་ལ་ལྟོས་མི་དགོས་པ་གི། དེ་ནི་ད་ལྟ་རང་གི་འབྲས་བུ་དགྲ་བཅོམ་པ་དེ་རང་ཉིད་ཀྱི་སྒོ་ནས་མངོན་དུ་བྱ་འགྲོ་གི་ཡོད་རེད། དེ་བྱས་འོང་དུས་རང་སངས་རྒྱས་ཡང་སྲིད་པ་ཐ་མའི་སྐབས་སུ་ད་དགེ་བའི་བཤེས་གཉེན་བསྟེན་པའི་ལོ་རྒྱུས་དེ་ཡོད་མ་རེད་མ་གཏོགས་པ་གི། ད་བསྐལ་པ་བརྒྱ་ཡི་རིང་དེ་ལ་ཚོགས་བསགས་པའི་སྐབས་སུ་ཡང་དགེ་བའི་བཤེས་གཉེན་བསྟེན་དུ་དགོས་ཀྱི་རེད། དགེ་བའི་བཤེས་གཉེན་བསྟེན། དགེ་བའི་བཤེས་གཉེན་གྱི་མདུན་ནས་གདམས་ངག་ཞུ། དེའི་གི་དོན་དེ་ཚུལ་བཞིན་དུ་ཉམས་སུ་བླངས་ནས་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་ཐོབ་དགོས་ཀྱི་རེད། དེ་བྱས་ཏེ་ད་རང་རྒྱལ་དགྲ་བཅོམ་གྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་དགེ་བའི་བཤེས་གཉེན་མ་བསྟེན་བཞིན་དུ་ཐོབ་པའི་ད་ལོ་རྒྱུས་རྩ་ནས་མེད་དེ་ཡོད་རེད། དེ་བྱེད་དུས་དེ་ནས་ད་ད་ལྟ་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཞིག་རང་གི་རྒྱུད་ལ་ཚུར་ཐོབ་པར་བྱེད་པ་ལ་ད་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་ཀྱི་རེད། དེ་འདི་བསྟེན་རྒྱུ་གི་དགེ་བའི་བཤེས་གཉེན་དེ་འདྲ་ཡང་དེ་ནི་མདོ་སྔགས་རང་རང་སོ་སོའི་ལམ་གྱི་སྐབས་ནས་བསྟེན་པའི་ད་དགེ་བའི་བཤེས་གཉེན་དེ་གི་མཚན་ཉིད་ཚང་བ་ཅན་གྱི་བསྟེན་དགོས་ཀྱི་རེད་མ་གཏོགས་པ་གི། དཔེར་ན། ད་གསང་སྔགས་ཀྱི་ཆོས་ཞུ་བར་བྱེད་པ་ལ། དེ་ནི་ཉན་ཐོས་ཀྱི་སྡེ་སྣོད་སྐབས་ནས་བསྟན་པའི་དེ་ནི་མཚན་ཉིད་ཅན་གྱི་དགེ་བའི་བཤེས་གཉེན་དེ་གིས་ལོག་གི་ཡོད་མ་རེད། གསང་སྔགས་ཀྱི་ཆོས་ཞུ་བར་བྱེད་པ་ལ་གསང་སྔགས་ཀྱི་རྒྱུད་སྡེའི་སྐབས་ནས་དེ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་བསྟན་ཡོད་རྒྱུ་དེ་དེ་ནི་བསྟེན་དགོས་ཀྱི་རེད། དེ་བཞིན་དུ་ད་ཐེག་པ་ཆེ་ཆུང་གི་ལམ་ག་རེ་ཉམས་སུ་ལེན་དྲན་ན་ཡང་རང་རང་གི་སྡེ་སྣོད་དང་རྒྱུད་སྡེའི་སྐབས་ནས་བསྟན་རྒྱག་རྒྱུ་གི་དེ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ད་ཚང་གི་འདུག་དང་མི་འདུག་བལྟ་ནས་དེའི་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་དེ་དེ་ནི་བསྟེན་དགོས་ཀྱི་ཡོད་གསུང་བ་རེད། དེ་ཕྱིར་འདི་ནི་ཐར་པའི་ཕན་ཡོན་དེ་འདྲ་དང་བཤེས་གཉེན་བསྟེན་པའི་ཁྲིད་དེ་གཉིས་ད་མཉམ་དུ་བྱས་ནས་གསུང་འགྲོ་གི་རེད། ད་དེ་ལ་ཡང་ཁྲིད་ཉན་པའི་ཚུལ་སོགས་ནི་གོང་དུ་བཤད་པ་དང་འདྲ་གསུང་རྒྱུ་རེད། ཤེས་བྱ་དངོས་ལ་གསུངས། ད་ཤེས་བྱ་དངོས་ད་ཐར་པའི་ཕན་ཡོན་རེད། དེ་འདྲ་དང་དེ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཚུལ་དེ་རེད། དེའི་ནང་ནས་དང་པོ་ཐར་པ་ཞེས་བྱ་བ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཏེ་ཉན་ཐོས་རང་རྒྱལ་རྫོགས་པའི་བྱང་ཆུབ་གསུམ་གང་གི་གོ་འཕང་ཐོབ་ཀྱང་ཐར་པ་ཡིན་གསུངས་ཡ་རེད། ད་ཐར་ཟེར་དུས་གང་ལས་ཐར་དགོས་ཀྱི་རེད་ཟེར་ན་འཁོར་བ་འདི་ལས་ཐར་དགོས་ཀྱི་རེད། འཁོར་བ་ཟེར་ཡ་དེ་འགྲོ་བ་རིགས་དྲུག་པོ་དེ་ལས་ལོགས་སུ་གྱུར་པའི་འཁོར་བ་ཟེར་ཡ་ཅན་གྱི་ཡོད་མ་རེད། དེ་བྱས་ཏེ་འགྲོ་བ་རིགས་དྲུག་པོ་འདི་ལས་ཐར་ཟེར་ན་འདྲ། འདི་ལས་བརྒལ་རྒྱག་རྒྱུ་གི་ཆ་དེ་ལ་ཨ་ནི་ཐར་པ་ཟེར་འགྲོ་གི་རེད། དེ་བྱས་ཏེ་ད་ཉན་ཐོས་ཀྱི་ལམ་ཉམས་སུ་ལེན་ན་ཡང་དེ་ནི་འཁོར་བ་ལས་ཐར་པའི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་རེད། རང་སངས་རྒྱས་ཀྱི་ཉམས་སུ་ལེན་ན་ཡང་འཁོར་བ་ལས་ཐར་པའི་དེ་ནི་འབྲས་བུ་དེ་ཐོབ་ཐུབ་ཀྱི་ཡོད་རེད། རྫོགས་པའི་སངས་རྒྱས་འམ་བྱང་ཆུབ་སེམས་དཔའི་ལམ་དེ་ཉམས་སུ་ལེན་ན་ཡང་དེ་ནི་འཁོར་བ་ལས་ཐར་པའི་དེ་ནི་འབྲས་བུ་དེ་ཐོབ་ཐུབ་ཀྱི་ཡོད་རེད། དེ་བྱས་འོང་དུས་ད་ངོ་མ་ཐར་པ་ཟེར་རྒྱུ་དེ་ངོས་བཟུང་འོང་དུས་ཉན་ཐོས་ཀྱི་འབྲས་བུ་དང་རང་རྒྱལ་གྱི་འབྲས་བུ་དང་དེ་ནི་རྫོགས་པའི་བྱང་ཆུབ་ཀྱི་འབྲས་བུ་གསུངས་ནས་ད་སངས་རྒྱས་ཀྱི་གོ་འཕང་གསུམ་དེ་ལ་དེ་ནི་ཐར་པའི་གོ་འཕང་ཟེར་འགྲོ་གི་རེད། ད་དེ་བྱས་འོང་དུས་ཉན་ཐོས་ཀྱི་འབྲས་བུ་དགྲ་བཅོམ་པ་དེ་ཐོབ་སོང་ན་ཡང་འཁོར་བ་ལས་ཐར་ཚར་རེད། ད་དེ་ནས་བཟུང་སྟེ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་ཡོད་མ་རེད། རང་རྒྱལ་གྱི་འབྲས་བུ་དགྲ་བཅོམ་པའི་གོ་འཕང་དེ་ཐོབ་སོང་ན་ཡང་འཁོར་བ་ལས་ཐར་ཚར་རེད། ཡང་བསྐྱར་དེ་ནི་འཁོར་བ་ལ་ཚུར་སྐྱེ་བ་ལེན་དགོས་ཀྱི་ཡོད་མ་རེད། དེ་བྱས་འོང་དུས་ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་འདྲ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་འདི་ཚོ་ཐོབ་འགྲོ་དུས་ནི་ད་འཁོར་བ་ལས་ཐར་གྱིས་མ་ཐར་འགྲོ་གི་ཡོད་རེད་མ་གཏོགས་ཡང་བསྐྱར་འཁོར་བའི་གནས་འདི་ལ་ཚུར་ དེ་ནི་སྐྱེ་བ་ལེན་ཟེར་ཡ་འདྲ་པོ་འདྲ་དང་དེ་འདྲ་ཡོད་རེད་ཟེར་ན་དེ་ཡོད་མ་རེད། དེ་ནི་བྱང་ཆུབ་སེམས་དཔའ་གི་ལམ་ཉམས་སུ་ལེན། དེ་ལམ་ཉམས་སུ་ལེན་ནས་ད་འཕགས་པའི་གོ་འཕང་དེ་ཐོབ་འགྲོ་དུས། དེ་ནི་ཁམས་གསུམ་ཟེར་ན་འདྲ་འཁོར་བ་ལས་རིགས་ལས་དང་ཉོན་མོངས་པའི་སྒོ་ནས་སྐྱེ་བ་ལེན་དགོས་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་འཕགས་པའི་གོ་འཕང་དེ་ཐོབ་ཚར་དུས་ད་འཁོར་བ་ལ་ཡང་བསྐྱར་སྐྱེ་བ་བཞེས་དགོས་རེད། སྐྱེ་བ་བཞེས་རྒྱུ་དེ་འདྲ་ལས་དང་ཉོན་མོངས་པའི་རང་དབང་མེད་པའི་ཚུལ་གྱི་སྒོ་ནས་སྐྱེ་བ་ལེན་དགོས་རེད་ཟེར་ན་དེ་ལེན་དགོས་ཀྱི་ཡོད་མ་རེད། འོ་ན་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་འཁོར་བ་ལས་སྐྱེ་བ་ལེན་དུས་ག་འདྲ་བྱས་ནས་སྐྱེ་བ་ལེན་དགོས་ཟེར་ན། བསམ་བཞིན་དུ་དེ་ནི་སྐྱེ་བ་ལེན་འགྲོ་དགོས་རེད། བསམ་བཞིན་དུ་ཟེར་འོང་དུས་ད་མི་འདོད་བཞིན་དུ་ཡིན་དགོས་ཡ་མ་རེད། འདོད་བཞིན་དུ་ཨེ་ནི་འཁོར་བ་ལ་སྐྱེ་བ་ལེན། འཁོར་བའི་སེམས་ཅན་རྣམས་ཀྱི་དོན་དེ་འདྲས་མཛད་འགྲོ་དགོས་རེད། དེ་བྱས་འོང་དུས་ད་ད་ལྟ་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་ཡང་འཁོར་བ་ལས་ཐར་རྒྱག་རྒྱུ་ཅན་གྱི་ཡིན་ཟེར་དགོས་རེད། ཐར་རྒྱག་རྒྱུ་ཡིན་ཟེར་རྒྱུ་ག་འདྲས་ཐར་དགོས་ཀྱི་ཟེར་ན། ལས་དང་ཉོན་མོངས་པའི་སྒོ་ནས་རང་དབང་རྩ་ནས་མེད་པའི་སྒོ་ནས་ད་འཁོར་བ་ལ་སྐྱེ་བ་ལེན་པ་བརྗོད་ར། དེའི་སྐྱེ་བ་ལེན་པ་དེ་ལས་ཐར་ཚར་རེད། ལས་ཉོན་གྱི་སྒོ་ནས་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་སྒོ་ནས་ཡང་བསྐྱར་འཁོར་བ་ལས་ཚུར་སྐྱེ་བ་བཞེས་དགོས་རེད། འཁོར་བའི་སེམས་ཅན་རྣམས་ཀྱི་དོན་མཛད་སྡོད་དགོས་རེད། དེ་བྱས་འོང་དུས་ད་བྱང་ཆུབ་སེམས་དཔའ་འཕགས་པའི་སྐབས་དེ་ཚོ་ལ་ཡང་ཡང་བསྐྱར་འཁོར་བ་ལས་ཚུར་སྐྱེ་བ་ལེན་ནས་འཁོར་བའི་སེམས་ཅན་རྣམས་ཀྱི་དོན་མཛད་དགོས་རེད། ད་བྱང་ཆུབ་སེམས་དཔའི་ལམ་དེ་གི་མཐར་ཐུག་གི་འབྲས་བུ་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་དུས་ད་རང་གི་ངོས་ནས་དེ་ནི་སྐུ་གསུམ་གྱི་ངོ་བོ་དེ་མངོན་དུ་གྱུར་ཚར་དུས། ད་སངས་མ་རྒྱས་པའི་ཆོས་ཟེར་ཡག་ཅན་གྱི་རྩ་ནས་ཡོད་མ་རེད། རང་ངོར་ལ་དེ་ནི་ཡེ་ནས་སངས་རྒྱས་པའི་ཆོས་འབའ་ཞིག་པ་ཅན་གྱི་སྣང་འགྲོ་གི་ཡོད་རེད། ཡང་གདུལ་བྱ་རྣམས་ཀྱི་ངོར་ལ་ནི་དེ་ནི་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་སྤྲུལ་པའི་སྐུ་ཡི་སྒོ་ནས་འགྲོ་དོན་དེ་མཛད་འགྲོ་གི་ཡོད་རེད། གདུལ་བྱའི་དོན་མཛད་པ་དེའང་རྒྱུན་ཆད་ཀྱི་ཡོད་མ་རེད། དེ་བྱས་ཏེ་རང་གི་ངོར་ན། དེ་ནི་གང་སྣང་ཐམས་ཅད་སངས་རྒྱས་འབའ་ཞིག་པའི་ངོ་བོ་སྣང་བ་ལས་མ་གཡོས་དུས་རང་ངོར་ལ་དེ་ནི་སངས་རྒྱས་ཚར་བསྡད་རེད། འཁོར་བ་ལས་འདས་ཟེར་ན་འདྲ་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་རེད། ཡང་ད་ལྟ་གདུལ་བྱ་རྣམས་ཀྱི་ངོ་ལ་སྤྲུལ་པའི་སྐུ་ཡི་བཀོད་པ་སྣ་ཚོགས་པ་ཅན་གྱི་སྣང་། ཆོས་ཡང་སྣ་ཚོགས་པ་ཅན་གྱི་བསྟན་པའི་སྒོ་ནས་དེ་གདུལ་བྱའི་དོན་དེ་འདྲ་མཛད་འགྲོ་དུས། དེ་བྱས་འོང་དུས་དེ་ནས། ཤེས་རབ་ཀྱིས་དེ་ནི་འཁོར་བའི་མཐའ་ལ་ཡང་མི་གནས་པ་དང་། སྙིང་རྗེ་གིས་སྲིད་པ་མྱ་ངན་ལས་འདས་པའི་མཐའ་ལ་ཡང་མི་གནས་ཏེ། ད་སྲིད་ཞི་གཉིས་ཀྱི་མཐའ་ལས་འདས་རྒྱག་རྒྱུ་གི་གོ་འཕང་དེ་ནི་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་བཞག་འགྲོ་གི་རེད། དེ་བཞིན་ད་དེ་འདྲ་བའི་བྱང་ཆུབ་གསུམ་པོ་གང་ཡིན་ན་ཡང་ཐར་པའི་ངོ་བོའམ་ཐར་པ་ཟེར་བཞག་འགྲོ་གི་རེད། དེ་ཡང་རྒྱུ་དང་འབྲས་བུ་གཉིས་ལས་དང་པོ་ཐར་པའི་གོ་འཕང་དེ་ཐོབ་པའི་རྒྱུ་ནི་ཟེར། ད་ཐར་པའི་གོ་འཕང་དེ་བཤད་འོང་དུས་ཡང་འབྲས་བུ་ཐར་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་དང་། དེ་ནི་འབྲས་བུ་ཐར་པའི་གོ་འཕང་གི་ཆ་གཉིས་བཞག་འགྲོ་རེད། འབྲས་བུ་དེ་ཐོབ་བྱེད་ཀྱི་རྒྱུ་དང་ཨ་ནི་འབྲས་བུ་རང་གི་ངོ་བོ་ཟེར་གཉིས་བཤད་འགྲོ་གི་རེད། དང་པོ་ཐར་པའི་གོ་འཕང་དེ་ཐོབ་བྱེད་ཀྱི་རྒྱུ་གང་རེད་བཞག་དགོས་རེད་ཟེར་ན། ད་ཐེག་པ་གསུམ་གྱི་ལམ་དེ་བཞག་ཆོག་གི་རེད། ཐེག་པ་གསུམ་གྱི་ལམ་དེ་འདི་ཡང་དེ་ནི་འབྲས་བུ་ཐར་པའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་རེད་འདུག་གི་རེད། དེ་བཞིན་ཐེག་པ་གསུམ་གྱི་ལམ་གྱི་ཆ་སུ་བཞག་ནའང་ཆོག་གི་རེད། ཡང་ད་ལྟ་ང་རང་ཚོ་བཤད་རྒྱུ་གི་ཁྲིད་འདིའི་དབང་དུ་བཏང་ན། དལ་འབྱོར་རྙེད་དཀའ་བ་ནས་བཟུང་སྟེ་བློ་ལྡོག་རྣམ་པ་བཞི་གིས་རྒྱུད་ལས་སུ་རུང་བར་བྱས་ནས་གསུངས་རྒྱུ་རེད། ད་འདིའི་སྐབས་སུ་དང་པོ་དལ་འབྱོར་རྙེད་དཀའ་ནས་བཟུང་སྟེ་ད་བློ་ལྡོག་རྣམ་པ་བཞི་ཟེར་ན་འདྲ། བློ་ལྡོག་རྣམ་པ་དེ་ནས་ད་ད་ལྟ་རེད། ད་ད་ལྟ་བློ་ལྡོག་རྣམ་པ་བཞི་དེ་བཤད་ཡོད་ར། དལ་འབྱོར་རྙེད་དཀའ། ཚེ་མི་རྟག་པ། འཁོར་བའི་ཉེས་དམིགས། ད་ལས་རྒྱུ་འབྲས་ཀྱི་ཆ་དེ་བཞི་པོ་དེ་ལ་ད་བློ་ལྡོག་རྣམ་པ་བཞི་ཟེར་གྱི་རེད། ད་འདི་བློ་ལྡོག་རྣམ་པ་བཞི་པོ་འདི་ལ་བསམ་བློ་བཏང་ནས་དེ་ནི་རང་གི་རྒྱུད་དེ་འདི་ཡང་ད་ཐེག་པ་གསུམ་གྱི་ལམ་གང་ཉམས་སུ་ལེན་ན་ཡང་ལེན་ཆོག་ཆོག་གི་དེ་ནི་རྒྱུད་དེ་ལས་སུ་རུང་བ་བྱེད་འགྲོ་གི་རེད། ད་བློ་ལྡོག་རྣམ་པ་བཞི་གི་བློ་སྦྱོང་དེ་མེད་ན། དེ་ནི་ཐེག་པ་གསུམ་གྱི་ལམ་གང་ཉམས་སུ་ལེན་ན་ཡང་དེ་ལེན་པའི་ད་སྣོད་དུ་ཟེར་ན་འདྲ། ལས་སུ་རུང་གི་ཡོད་མ་རེད། སྣོད་དུ་མི་རུང་ཟེར་ནའང་ཆོག་གི་ཡོད་རེད། ལས་སུ་མི་རུང་ཟེར་ནའང་ཆོག་གི་ཡོད་རེད། ཐེག་པ་གསུམ་གྱི་ལམ་ག་རེ་ཉམས་ལེན་བྱེད་དེ་ན་ཡང་སྔོན་དུ་བློ་ལྡོག་རྣམ་པ་བཞི་ལ་བརྟེན་ནས། དེ་ནི་འཁོར་བ་ལས་ངེས་པར་འབྱུང་བའི་བློ་བཅོས་མ་མ་ཡིན་པ་ཅན་གྱིས་སྐྱེ་ཐུབ་དགོས་ཀྱི་རེད། ཚེ་འདི་དང་ཕྱི་མའི་འཁོར་བའི་སྣང་བ་ལ་ཞེན་པ་དང་བྲལ་ཐུབ་པ་ཅན་གྱི་དགོས་ཀྱི་རེད། ད་དེ་མ་བྱུང་ན་ཚེ་འདི་སྣང་དང་ཕྱི་མའི་འཁོར་བའི་ཆོས་ལ་ཞེན་པ་ཡང་མ་བྲལ། འཁོར་བ་ལས་ཐར་འདོད་ཀྱི་དེ་ནི་ངེས་འབྱུང་གི་བསམ་པ་རྒྱུད་ལ་མ་ལྡན་བཞིན་དུ་ནི། དེ་ནི་ཐེག་པ་གསུམ་གྱི་ལམ་གང་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བློ་ལྡོག་རྣམ་པ་བཞི་ཟེར་རྒྱུ་དེ་ནི། ད་རང་གི་རྒྱུད་དེ་ལས་སུ་རུང་བར་བྱིན་གྱིས་བྱེད་མཁན་གྱི་ད་ཐབས་ཀྱི་ཆའམ་ད་མན་ངག་གི་ཆ་བྱིན་གྱིས་རེད་འདོད་ཀྱི་ཡོད་རེད། དེ་ནས་དེའི་རྗེས་སུ་ད་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བ་ནས་བཟུང་སྟེ་གསུངས་ཀྱང་དེའི་རྗེས་ལ་ད་སྐྱབས་འགྲོ་བྱེད་དགོས་ར། སྐྱབས་འགྲོ་ཟེར་རྒྱུ་དེ་ནི་ཐེག་པ་ཆེ་ཆུང་གི་ལམ་ག་རེ་ཉམས་ལེན་བྱེད་ན་ཡང་ད་ལམ་གྱི་རྨང་གཞི་དེ་སྐྱབས་འགྲོ་རེད་འདོད་ཀྱི་ཡོད་རེད། སྐྱབས་སུ་འགྲོ་མཁན་ཅན་གྱི་ཡིན་ན་ཐེག་པ་གསུམ་གྱི་ལམ་གང་ཡིན་ན་ཡང་ཉམས་སུ་ལེན་རུང་གི་ཡོད་རེད། སྐྱབས་འགྲོ་དང་མི་ལྡན་པ་ཡིན་ན་ནི་ཐེག་པ་གསུམ་གྱི་ལམ་གང་ཡང་ཉམས་ལེན་བྱ་རུང་གི་ཡོད་མ་རེད། དེ་བྱས་ཡོང་དུས་ལམ་གྱི་རྨང་རྡོ་འདྲ་པོ་དེ་ནི་སྐྱབས་སུ་འགྲོ་བ་དེ་རེད་གསུངས་ཡོད་རེད། སྐྱབས་སུ་འགྲོ་བ་ནས་བཟུང་སྟེ། དེ་ནི་ལམ་གྱི་དངོས་གཞི་ཡོངས་སུ་རྫོགས་པ་ལ་ཐུག་གི་བར་དུ་གསུངས་ཡོད་རེད། ད་སྐྱབས་འགྲོ་ནས་བཟུང་སྟེ། དེ་ནི་བྱང་ཆུབ་སེམས་བསྐྱེད་དང་། དེ་བཞིན་དུ་སྡིག་པ་བཤགས་པའི་ཆེད་དུ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདྲ་དང་། ཚོགས་བསགས་པའི་ཆེད་དུ་མཎྜལ་ལ་དང་། དེ་ནི་བླ་མའི་བྱིན་རླབས་བཙན་ཐབས་སུ་འཕོ་བར་བྱེད་པའི་ཐབས་དེ་ལ་དེ་ནི་བླ་མའི་རྣལ་འབྱོར་ཟེར་ཡ་འདྲ་དང་། དེ་ནི་དེའི་རྗེས་སུ་ད་དངོས་གཞི་རྫོགས་པ་ཆེན་པོ་ཀ་དག་ཁྲེགས་ཆོད་ཀྱི་ཆ་དང་ལྷུན་གྲུབ་ཐོད་རྒལ་གྱི་ཆ། ད་དེ་ཚོ་ཐམས་ཅད་དངོས་གཞི་གི་ལམ་རེད་འགྲོ་གི་ཡོད་རེད། ད་སྐྱབས་འགྲོ་ནས་བཟུང་སྟེ་ད་རྫོགས་པ་ཆེན་པོ་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་ཆ་དེ་ཚོ་དངོས་གཞི་རེད་བ། འོ་ད་དངོས་གཞི་ཡོངས་སུ་རྫོགས་པ་ལ་ཐུག་གི་བར་དུ་རེ་རེ་ནས་རང་རང་གི་ཕན་ཡོན་བཤད་པ་དང་། ཕན་ཡོན་བཤད་པ་དང་འཆད་པར་འགྱུར་བ་ཡིན་པས་གསུངས་ཡོད་རེད། ད་ད་ལྟ་སྐྱབས་འགྲོ་ནས་བཟུང་སྟེ་ད་དངོས་གཞི་གི་བར་ཐམས་ཅད་ད་མར་འོག་ནས་རང་རང་གི་ཕན་ཡོན་བཤད་པ་དང་། དེ་ནི་དེ་ཚོ་གི་ད་ཉམས་ལེན་བྱེད་སྟངས་འདྲ་བོ་ག་འདྲ་ཡིན་མིན་ཡང་མར་འོག་ནས་བཤད་ཡོད་རེད། དེ་བཞིན་རེད། ད་ལམ་ད་ལྟ་ཐར་པའི་གོ་འཕང་ཐོབ་བྱེད་ཀྱི་ལམ་དེ་ནི་ད་འདིའི་སྐབས་ནས་བསྟན་པའི་གི་ད་ཐུན་མིན་ནང་གི་སྔོན་འགྲོ་གི་ཁོངས་སུ་འདུ་ཐུབ་ཀྱི་ཡོད་གསུངས་པའི་དོན་དག་རེད། ཡིན་པས་དེར་འདུ་གསུངས་ཡོད་རེད། ད་འབྲས་བུ་ནི་ཉན་ཐོས་རང་རྒྱལ་རྫོགས་པའི་སངས་རྒྱས་གསུམ་གྱི་གོ་འཕང་གང་ཐོབ་ཀྱང་ཞི་བ་བསིལ་བ་འཁོར་བའི་སྡུག་བསྔལ་གྱི་འཕྲང་ལས་ཐར་པ་ཅན་ཡིན་པས་ང་རེ་དགའ་གསུངས་ཡོད་རེད། དེ་ཕྱིར་ད་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཟེར་རྒྱུ་དེ་ནི་ཞི་བ་ཟེར་རྒྱུ་རེད། ད་ཞི་ཟེར་འོང་དུས་ད་ལས་དང་ཉོན་མོངས་ཀྱི་ཆ་ཞི་ཟེར་ནའང་ཆོག་གི་རེད། ལས་ཉོན་གྱི་ཆ་ཐམས་ཅད་ཕར་ཞི་བཞག་རྒྱུ། བསིལ་བ་ཟེར་འོང་དུས་ད་ད་ལྟ་རྒྱུ་ཡི་དབང་དུ་བཏང་ན་ནི་ད་ཉོན་མོངས་པའི་མེ་ཐམས་ཅད་ཞི་ནས་ད་བསིལ་བའི་ཆ་བཞག་ཆོག་གི་རེད། འབྲས་བུའི་དབང་དུ་བཏང་ན་ནི་ད་ད་ལྟ་དམྱལ་བ་ལ་སོགས་པའི་གི་ད་སྡུག་བསྔལ་བྱེད་ཀྱི་ད་མེ་ཡི་ཆ་ཐམས་ཅད་ཕར་ཞི་ནས་ད་བསིལ་བ་དང་། ད་འཁོར་བའི་སྡུག་བསྔལ་གྱི་འཕྲང་དེ་ལས་ཡང་དེ་ནི་ཐར་བཞག་རྒྱུ་ཅན་གྱི་ད་ཞི་བ་དང་བསིལ་བ་སོང་ནས། ད་ལས་དང་ཉོན་མོངས་པ་ཞི་བཞག་རྒྱུ་འདྲ་དང་། དེ་ནི་སྡུག་བསྔལ་གྱི་ཆ་ཐམས་ཅད་དང་ཕར་བྲལ་བཞག་རྒྱུ་གི་བསིལ་བ་དང་། ད་འཁོར་བའི་འཕྲང་རིང་ཆེན་པོ་དེ་ཚོ་ལས་ཕར་ཐར་བཞག་རྒྱུ་དེ་ལ་ཨ་ནི་ད་ལྟ་ཐར་པའི་གོ་འཕང་ཟེར་འགྲོ་དགོས་རེད། དེ་བྱས་ཏེ་ད་དཔེར་ན། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་གི་ལམ་དེ་ཉམས་སུ་ལེན་འགྲོ་དུས། ད་འབྲས་བུ་དགྲ་བཅོམ་པའི་གོ་འཕང་ཟེར་ཡ་དེ་ཐོབ་འགྲོ་གི་རེད། ད་དགྲ་བཅོམ་པའི་གོ་འཕང་དེ་ལའང་ལྷག་བཅས་ཀྱི་ཆ་དང་ལྷག་མེད་ཀྱི་ཆ་ཟེར་ནས་ད་རྣམ་པ་གཉིས་བཞག་བཞག་རེད། སྐུ་ལུས་ད་ཕུང་པོ་སྡུག་བདེན་གྱི་ལྷག་མ་དང་བཅས་པའི་ད་དགྲ་བཅོམ་པ་ཅན་གཅིག་དང་། དེ་ནས་སྐུ་ལུས་སྡུག་བདེན་གྱི་ཕུང་པོའི་ལྷག་མ་མེད་པའི་དེ་དགྲ་བཅོམ་པ་ཟེར་གཉིས་བཞག་འགྲོ་གི་རེད། ད་ལྷག་བཅས་དང་ལྷག་མེད་ཀྱི་དགྲ་བཅོམ་གང་ཡིན་ན་ཡང་ད་ཐུགས་རྒྱུད་ན་དེ་ནི་ལས་དང་ཉོན་མོངས་ཀྱི་ཆ་ཐམས་ཅད་ཕར་ཞིར་བཞག་རྒྱུ། ལས་དང་ཉོན་མོངས་པ་ཞི་བས་དེ་ནི་ད་ནི་བསིལ་བའི་ཆ། ད་དེ་འདྲ་ཅན་གྱི་ཡིན་འདུག་གི་རེད། དེ་བཤད་འོང་དུས་ད་དགྲ་བཅོམ་པའི་གོ་འཕང་ལྷག་བཅས་ཐོབ་པའི་གནས་སྐབས་ཡིན་ན་ཡང་ད་གསར་དུ་ཉོན་མོངས་ཟེར་ཡ་འདྲ་དང་ལས་ངན་པ་བསགས་ཟེར་ཡ་ཅན་གྱི་ཡོང་གི་ཡོད་མ་རེད། ཡང་སྔོན་གྱི་དུས་སུ་དེ་ནི་ལས་ངན་བསགས་རྒྱག་རྒྱུ་གི་ཡང་རྣམ་སྨིན་དེ་ཚོ་ཚུར་མྱོང་དགོས་པའི་སྐབས་དེ་འདྲ་བོ་ཡོད་གསུངས་ཀྱང་འདུག་ཨ། ད་དེ་ཚོ་དེ་ནི་དགྲ་བཅོམ་ལྷག་བཅས་ཀྱི་ཆ་རེད། ད་སྐུ་ལུས་ཀྱི་ཕུང་པོ་དེ་འདྲ་ཡང་ཕར་འདོར་ནས། དེ་ནི་འདོར་ནས་འདོར་བའི་ཆ་དེ་ལ་ཨ་ནི་ལྷག་མེད་མྱང་འདས་ཟེར་འགྲོ་དགོས་རེད། ད་སྐུ་ལུས་སྡུག་བདེན་གྱི་ཕུང་པོ་དེའང་ཕར་འདོར། འདོར་བའི་སྐབས་དེ་ལ་ལྷག་མེད་མྱང་འདས་ཟེར། ད་ལྷག་མེད་མྱང་འདས་དེ་ངོས་བཟུང་དུས་ད་ད་ལྟ་གྲུབ་མཐའ་འོག་མའི་སྐབས་སུ་ལྷག་མེད་མྱང་འདས་ཟེར་རྒྱུ་དེ་ནི་ཕུང་པོ་ལྔ་ཆ་ཐམས་ཅད་ཕར་རྒྱུན་ཆད་བཞག་རྒྱུ། སོ་སོ་བརྟགས་འགོག་གི་དབྱིངས་འབའ་ཞིག་པའི་ངང་ལ་གནས་བཞག་རྒྱུ་དེ་འདྲའི་ཅན་གྱི་ལ་དེ་ནི་ལྷག་མེད་མྱང་འདས་ཟེར་ནས་བཞག་འགྲོ་གི་རེད། ཡང་ཐེག་པ་ཆེན་པོ་གི་སྡེ་སྣོད་དེ་ཚོའི་སྐབས་སུ་ནི་དེ་ནི་ལྷག་མེད་མྱང་འདས་ཟེར་རྒྱུ་དེ་འདྲ་ཡང་ད་ཕུང་པོ་རགས་པའི་ཆ་དེ་རྒྱུན་ཆད་ཡིན་མ་གཏོགས་ཕུང་པོ་ཕྲ་བ་གི་ཆ་དེ་ག་དུས་ཡང་རྒྱུན་ཆད་མེད་ཟེར་རྒྱུ་རེད། དེ་ནི་དགྲ་བཅོམ་ལྷག་མེད་ཀྱི་གནས་སྐབས་ན་ཡང་ད་ཡིད་ཀྱི་རང་བཞིན་གྱི་ལུས་ཕྲ་བ་ཅན་གྱི་ཡོད་སོང་། ཡིད་ཀྱི་རང་བཞིན་གྱི་ལུས་ཕྲ་བ་ཅན་གྱི་རྒྱུན་ཆད་མེད་འོང་དུས། དེ་ནི་དེ་དང་མཐུན་པའི་དེ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་བསགས་ཀྱི་དེའང་ཡོད་སྡོད་དགོས་རེད། དེ་ཡོད་སྡོད་དུས་ཨ་ནི་བསམ་མི་ཁྱབ་འཇུག་གི་འཆི་འཕོ་བ་ཟེར་ཡ་ཅན་གྱི་འོ་ཡོད་སོང་ནས་དེ་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྐབས་སུ་དེ་ནི་དགྲ་བཅོམ་ལྷག་མེད་དེ་ལ་ཡང་དེ་ནི་ད་ལྟ་ཡིད་ཀྱི་རང་བཞིན་གྱི་ལུས་ཕྲ་བ་ཅན་གྱི་དང་དེ་ནི་སྒྲིབ་པ་གི་ནང་ནས་ཡང་ཤེས་སྒྲིབ་ད་མ་རིག་བག་ཆགས་ཀྱི་ཆ་དེ་འདྲ་དང་། དེ་ནི་ད་ལྟ་ལས་ལ་ཡང་ད་ཟག་བཅས་ཀྱི་ལས་བསགས་པ་མེད་ན་ཡང་ཟག་མེད་ཀྱི་ལས་བསགས་ཀྱི་འདྲ་དང་། དེ་འདྲ་བའི་དེ་ནི་ཤེས་སྒྲིབ་ཀྱི་ཆ་དེ་འདྲ་དང་ཟག་མེད་ཀྱི་ལས་གཉིས་ལ་དེ་ནི་ཨ་ནི་བསམ་མི་ཁྱབ་འཇུག་གི་འཆི་འཕོ་བ་དེ་འདྲ་ཡོད་པའི་ཚུལ་གསུངས་རྒྱུ་རེད། དེ་བྱས་ཡོང་དུས་ལྷག་མེད་ཀྱི་གནས་སྐབས་ན་ཕུང་པོ་རགས་པ་གི་ཆ་དེ་རྒྱུན་ཆད་ཡིན་མ་གཏོགས་ཕུང་པོ་ཕྲ་བ་གི་ཆ་དེ་རྒྱུན་ཆད་མེད། དེ་ཡིན་དུས་ལྷག་མེད་ཀྱི་གནས་སྐབས་ན་ད་བསྐལ་པ་སྟོང་ཕྲག་མང་པོ་ཅན་གྱི་གནས་ནས། དེ་ནས་ཡང་གཟོད། དེ་ནས་དེ་འདྲ་བའི་ལྷག་མེད་ཀྱི་མྱང་འདས་ཀྱི་ལས་ཚུར་ལྡོག་ནས་དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་དེ་ནས་ཐེག་པ་ཆེན་པོ་གི་ལམ་དེ་འདྲ་ཡང་ད་ཚོགས་ལམ་ནས་བཟུང་སྟེ་རིམ་པ་བཞིན་དུ་དེ་ནས་ཡར་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་གསུངས་ནས་ད་བརྩོན་འགྲུས་བརྩམ་དགོས་པའི་ཚུལ་དེ་འདྲ་གསུངས་རྒྱུ་རེད། དེ་ཕྱིར་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྐབས་སུ་ལྷག་མེད་མྱང་འདས་ངོས་འཛིན་ཚུལ་དང་། ཐེག་པ་དམན་པའི་སྡེ་སྣོད་ཀྱི་སྐབས་སུ་ལྷག་མེད་མྱང་འདས་ངོས་འཛིན་ཚུལ་དེ་ཚོ་འདྲ་གི་ཡོད་མ་རེད། ད་མདོ་དོན་གང་ཡིན་ན་ཡང་ལྷག་བཅས་ལྷག་མེད་གཉིས་ཀ་ད་འཁོར་བ་ལས་ཐར་ཚར་རེད། འཁོར་བ་ལས་ཐར་པའི་དེ་ནི་མྱ་ངན་ལས་འདས་པའི་གོ་འཕང་དེ་ཐོབ་འདུག་གི་ཡོད་རེད། དེ་ནི་ད་ལྟ་ཐེག་པ་ཆེན་པོའི་ལམ་གྱི་འབྲས་བུ་ད་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ནི་ད་ད་གིན་བཤད་པ་ནང་བཞིན་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ་ཟེར་གྱི་ཡོད་རེད། སྲིད་པ་འཁོར་བའི་མཐའ་ལ་ཡང་ལྷུང་བཞག་ཡོད་མ་རེད། དེ་གང་རེད་ཟེར་ན་ཆོས་ཀྱི་གནས་ལུགས་མཐར་ཐུག་པ་རྟོགས་པའི་ཤེས་རབ་དེ་ལྡན་འོང་དུས། དེ་ནི་སྲིད་པ་འཁོར་བའི་སྐྱེ་བྱེད་ཀྱི་འཁོར་བ་སྐྱེ་བྱེད་ཀྱི་རྒྱུ་བདག་འཛིན་དེ་ཚོ་ཡང་ཕར་རྩད་ནས་སྤོང་བཞག་དུས་དེ་ནི་འཁོར་བའི་མཐའ་ལ་ཡང་ལྷུང་ཡོད་མ་རེད། ཡང་སྙིང་རྗེ་ཆེན་པོ་གྱི་རྒྱུད་ལ་མངའ་འོང་དུས་མཐའ་གཅིག་ཏུ་ཞི་བ་མྱ་ངན་ལས་འདས་པའི་ཕྱོགས་སུ་ལྷུང་ནས་ད་ཉན་ཐོས་དགྲ་བཅོམ་ལྷག་མེད་ནང་བཞིན་པ་བྱས་ནས་སེམས་ཅན་གྱི་འགྲོ་དོན་རྩ་ནས་མི་མཛད་པ་འདྲ་པོ་རེད་པས་ཟེར་ན་དེའང་ཡིན་གྱི་ཡོད་མ་རེད། དེ་བྱས་ཡོང་དུས་ད་སེམས་ཅན་གྱི་འགྲོ་དོན་ཡང་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་འཕྲིན་ལས་རྒྱུན་མི་ཆད་པ་ཅན་གྱི་ཡིན་དུས་དེ་ནི་མཐའ་གཅིག་ཏུ་ཞི་བ་མྱ་ངན་ལས་འདས་པའི་ཕྱོགས་སུ་ལྷུང་ཡོད་མ་རེད། ད་དེ་འདྲ་བའི་དེ་ནི་ཐར་པ་དེ་ལ་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་མྱང་འདས་ཟེར་གྱི་ཡོད་རེད། ད་དེ་ཐེག་པ་ཆེན་པོའི་ལམ་གྱི་འབྲས་བུ་རེད་འདོད་ཀྱི་ཡོད་རེད། ད་མདོ་ཡི་སྐབས་ན་ཡིན་ན་མདོ་ཡི་སྐབས་ཡིན་ན་ཡང་འདྲ། སྔགས་ཀྱི་སྐབས་ཡིན་ན་ཡང་འདྲ། ད་མདོ་སྔགས་གཉིས་ཀ་གི་མཐར་ཐུག་གི་འབྲས་བུ་དེ་ངོས་བཟུང་དུས་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ་ཡིན་པ་དེ་འདྲ་འདུག་ཡོད་རེད། ད་དེ་དེ་ནི་ཐེག་པ་ཆེན་པོའི་ལམ་གྱི་འབྲས་བུ་མྱང་འདས་སུ་བཞག་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་དེ་ནི་ཐར་པ་པའི་གོ་འཕང་དེ་ཐོབ་ཐུབ་ན་ད་ང་རེ་དགའ་བསམ། དེའི་ནང་ཚན་ལས་ཀྱང་ད་རེས་ཟེར་ད་སྤྱིར་བཏང་གི་ཐར་པ་གི་ལས་དབྱེ་བ་ད་ནི་ངས་བཤད་མ་ཐག་པ་དེ་འདྲའི་གི་དབྱེ་རྒྱུ་རེད། དེའི་ནང་ནས་ཡང་ད་ད་རེས་ཐེག་པ་ཆེན་པོ་དང་སྦྱར་བའི་གསུང་རེད། ད་ཆོས་ཀྱི་དབང་དུ་བཏང་ན་ཐེག་པ་ཆེན་པོའི་ཆོས་དེ་སྦྱར་དུ་ཡོད་རེད། དེ་སྦྱར་དུ་ཡོད་དུས་དེ་ནི་སྦྱར་བའི་གསུང་རྒྱུ་རེད། དགེ་བ་བཅུ་དང་ཚད་མེད་བཞི་དང་ཕར་ཕྱིན་དྲུག་དང་བསམ་གཏན་བཞི་དང་གཟུགས་མེད་བཞི་དང་ཞི་ལྷག་གཉིས་ལ་སོགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཁོ་ན་འདོད་པས་བསྒྲུབ་པར་བྱའོ་གསུངས་རྒྱུ་རེད། ད་ཆོས་སྦྱར་རྒྱུ་དེ་འདྲ་ཡང་ཐེག་པ་ཆེན་པོའི་ཆོས་སྦྱར་དུ་ཡོད་དུས། དེ་ནི་ཀུན་སློང་ཡིན་ན་ཡང་ཐེག་པ་ཆེན་པོའི་ཀུན་སློང་དེ་སྐྱེ་ཐུབ་དགོས་རེད། ད་ཐེག་པ་ཆེན་པོའི་ཀུན་སློང་ཟེར་རྒྱུ་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་རེད། ད་བྱང་ཆུབ་སེམས་བསྐྱེད་དེའི་ཀུན་ནས་བསླངས་ཏེ་ཨ་ནི་དགེ་བ་བཅུ་བསྒྲུབས་ན་ཡང་དེའི་དགེ་བ་བཅུ་དེ་འདྲ་ཡང་ཐེག་པ་ཆེན་པོའི་ལམ་གྱི་ངོ་བོར་གྱུར་པའི་དེ་ནི་དགེ་བ་རེད་འགྲོ་དགོས་རེད། བྱང་ཆུབ་སེམས་བསྐྱེད་ཀྱི་ཀུན་ནས་བསླངས་པའི་དེ་ནི་ཚད་མེད་བཞི་གི་ཉམས་ལེན་བྱས་ན་དེ་ཡང་ཐེག་པ་ཆེན་པོའི་ལམ་གྱི་ངོ་བོར་གྱུར་པའི་ཚད་མེད་བཞི་རེད་འགྲོ་དགོས་རེད། བྱང་ཆུབ་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱས་ན་དེ་ཡང་ཐེག་པ་ཆེན་པོའི་ལམ་གྱི་ངོ་བོར་གྱུར་འགྲོ་གི་ཡོད་རེད། བྱང་ཆུབ་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་བསམ་གཏན་བཞི་ཡི་ཏིང་ངེ་འཛིན་བསྒོམས་ན་དེ་ཡང་ཐེག་པ་ཆེན་པོའི་ཏིང་ངེ་འཛིན་ཆགས་འགྲོ་གི་ཡོད་རེད། དེ་བཞིན་དུ་གཟུགས་མེད་བཞི་གི་ཏིང་ངེ་འཛིན་ཟེར་བ་འདྲ་དང་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་གང་བསྒོམས་ན་ཡང་དེ་ཐམས་ཅད་རྫོགས་པའི་བྱང་ཆུབ་ཁོ་ན་སྒྲུབ་པར་བྱེད་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་དེ་ནི་ལམ་དུ་ཆགས་འགྲོ་གི་ཡོད་གསུངས་རྒྱུ་རེད། དེ་བྱས་འོང་དུས་ད་ད་རེས་ངས་ཐབས་བྱུང་གི་ཆོས་དེ་འདྲ་བ་ཐེག་པ་ཆེན་པོའི་ཆོས་དེ་མཇལ་འོང་དུས། ད་ཐེག་པ་ཆེན་པོ་གི་ཆོས་དང་མཐུན་པར་བྱས་ནས་དེ་ནི་དགེ་བ་བཅུ། ཚད་མེད་བཞི། ཕར་ཕྱིན་དྲུག། བསམ་གཏན་བཞི། གཟུགས་མེད་བཞི། ཞི་གནས་དང་ལྷག་མཐོང་ཐམས་ཅད་དེ་ནི་སྒྲུབ་ཐུབ་པ་ཅིག་བྱེད་བསམ་དགོས་ཀྱི་རེད། དེ་ཡིན་དུས་རྫོགས་པའི་བྱང་ཆུབ་ཁོ་ན་འདོད་པས་ངས་སྒྲུབ་པར་བྱའོ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་འདི་འདྲ་བའི་ལམ་གྱི་རིམ་པ་དེ་ཚོ་དེ་ནི་སྒྲུབ་པར་བྱ་ཟེར་ན་འདྲ་ཉམས་སུ་བླང་བར་བྱའོ་སྙམ་པའི་ད་ཀུན་སློང་དང་བཅས་ཏེ། ད་ཉམས་ལེན་དགེ་བའི་རྩ་བ་ག་འདྲའི་ཆེན་གྱི་ལས་འཇུག་གི་ཡོད་ན་ཡང་སྦྱོར་བ་སེམས་བསྐྱེད་ཀྱིས་རྩིས་ཟིན་ཐུབ་པ་བྱེད། དངོས་གཞི་དམིགས་པ་མེད་པའི་རྩིས་ཟིན་ཐུབ་པ་བྱེད། རྗེས་བསྔོ་བ་དམ་པ་གི་རྩིས་ཟིན་ཐུབ་པ་བྱེད་ནི་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དཔེར་ན་ཅིག་ཕྱག་འདྲ་བོ་ཅིག་འཚལ་གྱི་ཡོད་ན་ཡང་སྦྱོར་བ་སེམས་བསྐྱེད་ཀྱིས་ཀུན་ནས་སློང་ཐུབ་པ་བྱེད་ནི་དགོས་ཀྱི་རེད། དངོས་གཞི་ཕྱག་ཕུལ་བའི་གནས་སྐབས་ན་ཡང་ད་ལྟ་བ་རྟོགས་པའི་ཤེས་རབ་དེ་གིས་རྩིས་ཟིན་ནས། དེ་ནི་འཁོར་གསུམ་མི་དམིགས་པའི་གི་སྒོ་ནས་ཕྱག་འཚལ་དགོས་རེད། ད་འཁོར་གསུམ་མི་དམིགས་པའི་སྒོ་ནས་ཕྱག་འཚལ་སོང་ན་རབ་ལྟ་བ་འཇལ་བའི་ཕྱག་ཟེར་དགོས་རེད། ད་འདི་ཡང་མཚན་ཉིད་པ་ཅན་གྱི་འཕགས་པའི་ས་མ་ཐོབ་ཀྱི་བར་དུ་ཡོང་ཐུབ་ཀྱི་ཡོད་མ་རེད། འཁོར་གསུམ་མི་དམིགས་པའམ། ད་དེ་ནི་དངོས་ཀྱི་དམིགས་པ་མེད་པ་ཟེར་རྒྱུ་མཚན་ཉིད་པ་དངོས་ཀྱི་དམིགས་མེད་ཀྱི་ཉམས་ལེན་མཚན་ཉིད་པ་ཅིག་བྱེད་ཐུབ་པར་བྱེད་པ་ལ་འཕགས་པའི་ས་ཐོབ་དགོས་ཀྱི་རེད། སོ་སོའི་སྐྱེ་བོ་གི་གནས་སྐབས་ན་དེ་ནི་དངོས་གཞི་དམིགས་མེད་ཀྱི་ཉམས་ལེན་མཚན་ཉིད་པ་ཅན་གྱིས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་དང་རྗེས་སུ་མཐུན་པ་ཙམ་གྱིས་བྱ་ཆོག་གི་ཡོད་རེད། དེ་ཕྱིར་དངོས་གཞི་དམིགས་པ་མེད་པ་གསུངས་རྒྱུ་རེད། ད་རྗེས་བསྔོ་བ་སྨོན་ལམ་གྱི་ཐེག་པ་གསུངས་རྒྱུ་རེད། ད་ད་ལྟ་རྗེས་ཀྱི་གནས་སྐབས་ན་དེ་ནས་ད་བསྔོ་བ་ཐེག་པ་ཆེན་པོའི་སྐབས་སུ་བསྔོ་བ་རྒྱག་རྒྱུ་དེ་འདྲའི་ད་དགེ་རྩ་དེ་རྫོགས་པའི་སངས་རྒྱས་ཀྱི་རྒྱུ་རུ་བསྔོ་འགྲོ་གི་ཡོད་རེད། དེ་འདྲའི་གི་བསྔོ་བ་དང་དེ་ནས་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་དགོས་ཀྱི་ཡོད་གསུངས་པ་རེད། སྤྱིར་བཏང་བསྔོ་བ་དང་སྨོན་ལམ་ཟེར་རྒྱུ་དེ་ད་རང་གི་དགེ་བའི་དངོས་པོ་གྱི་བསགས། དེ་བསགས་ནས་དེའི་བསྔོ་བྱ་གི་དགེ་བ་དེ་ད་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་རྒྱུ་རུ་བསྔོ་བཞག་རྒྱུ་གི་ཆ་དེ་ལ་བསྔོ་བ་ཟེར་གྱི་ཡོད་རེད། ད་སྨོན་ལམ་ཟེར་རྒྱུ་དེ་དངོས་སུ་དགེ་རྩ་འདྲ་བོ་བསྔོ་བྱ་གི་དགེ་རྩ་འདྲ་བོ་དེ་འདྲ་ཡོད་དགོས་ཀྱི་ཡོད་མ་རེད། སྤྱིར་བཏང་གཅིག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ད་སྨོན་ལམ་བཏབ་རྒྱག་རྒྱུ་དེ་འདྲའི་ཅིག་འདི་ལ་རྒྱག་ཆོག་གི་རེད། དེ་ཕྱིར་བསྔོ་བ་དང་སྨོན་ལམ་ཟེར་རྒྱུ་འདི་བསྔོ་བྱ་གི་དགེ་བ་ཡོད་མེད་ཀྱི་སྒོ་ནས་ཁྱད་པར་རྒྱག་ཆོག་གི་ཡོད་ས་རེད། བསྔོ་བྱ་གི་དགེ་བ་གཅིག་དེ་ནི་རྫོགས་པའི་སངས་རྒྱས་ཀྱི་རྒྱུ་རུ་བསྔོ་བཞག་ན་དེ་བསྔོ་བ་ཆགས་དགོས་ས་རེད། བསྔོ་བྱ་གི་དགེ་བ་གཅིག་ལ་དམིགས་སུ་མི་བཀར་ནས་རང་དགར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་ད་ལྟ་འདུན་པ་འདྲ་བོ་དེ་འདྲའི་སྐྱེས་བཞག་ན་དེ་ལ་ཡང་ནི་སྨོན་ལམ་ཟེར་འགྲོ་དགོས་ས་རེད། དེ་འདྲའི་གི་ད་བསྔོ་བ་དང་སྨོན་ལམ་གྱི་ཐེག་པའི་དམ་པ་གསུམ་གྱི་སྒོ་ནས་རྩིས་ཟིན་པར་བྱས་ཏེ་དེ་ནི་ཉམས་སུ་ལེན་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནས་དྲུག་པ་རེད། ད་དགེ་བའི་བཤེས་གཉེན་བསྟེན་པའི་ཁྲིད་ནི་གསུངས་རྒྱུ་རེད། བླ་མ་མ་བསྟེན་པར་སངས་རྒྱས་འགྲུབ་པའི་ལོ་རྒྱུས་མདོ་རྒྱུད་བསྟན་བཅོས་ཐམས་ཅད་ན་མ་གསུངས་གསུངས་རྒྱུ་ནས་མ་གསུངས་གསུངས་འདུག་ད་བླ་མ་དགེ་བའི་བཤེས་གཉེན་གཅིག་ལ་ལྟོས་རྩ་ནས་མི་དགོས་མཁན་གྱི་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལོ་རྒྱུས་ད་མདོ་ཡི་གནས་སྐབས་ནའང་དེ་འདྲའི་བཤད་རྒྱུ་ཡོད་རེད་པས་ཟེར་ན་བཤད་རྒྱུ་རྩ་ནས་ཡོད་མ་རེད་གསུངས་རྒྱུ་རེད། མདོ་སྡེ་སྣོད་གསུམ་གྱི་སྐབས་སུ་ཡང་བཤད་རྒྱུ་ཡོད་མ་རེད། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་བཞི་དྲུག་ཟེར་ནས་རྒྱུད་སྡེ་དྲུག་དེ་འདྲའི་བཞག་རྒྱུ་རེད། དེ་ཚོའི་སྐབས་སུ་ཡང་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་མི་དགོས་པ་འདྲ་བོ་འདྲ་གི་སྒོ་ནས་ཐོབ་རྒྱུ་ཡོད་རེད་པས་ཟེར་ན། འོ་ད་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་མི་དགོས་པའི་སྒོ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་ཅན་གྱི་ནི་དེ་ནི་གསང་སྔགས་ཀྱི་རྒྱུད་སྡེའི་སྐབས་སུ་ཡང་བཤད་ཡོད་མ་རེད་གསུངས་རྒྱུ་རེད། ད་མདོ་དང་རྒྱུད་སྡེའི་སྐབས་སུ་བཤད་མེད་ན་དེའི་དགོངས་འགྲེལ་གྱི་བསྟན་བཅོས་ཐམས་ཅད་ན་ཡང་རྩ་ནས་གསུངས་ཡོད་མ་རེད་ཟེར་རེད། དགོངས་འགྲེལ་གྱི་བསྟན་བཅོས་ནང་ལོགས་ལའང་གསུང་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། དེ་བཞིན་ད་ད་གིན་བཤད་པ་ནང་བཞིན་ད་ཐར་པའི་གོ་འཕང་གི་ནང་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱེད་པ་ལའང་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། ང་ཚོས་དགྲ་བཅོམ་པ་ད་ཉན་ཐོས་ཟེར་ཡག་རྒྱུ་རེད། ཉན་ཐོས་ཀྱི་དོན་དག་དེ་བཤད་འོང་དུས། ད་ ད་འབྲས་བུ་ཐབ་ཀ་ལ་ཀ་དེ་རང་ལ་ཡང་ད་རུང་དགེ་བའི་བཤེས་གཉེན་གཞན་ལ་བརྟེན་ནས་གདམས་ངག་དེ་ཞུ་ནི་དགོས་དགོས་རེད། དེ་ཅི་སྟེ་རང་གི་འབྲས་བུ་ཐབ་ཀ་ལ་ཀ་དེ་རང་ལ་ཡང་ད་རུང་གདམས་ངག་དེ་འདྲ་ཞུ་དུ་དགོས་པའི་ཆ་ནས་ཨ་ནི་ཉན་ཐོས་ཟེར་ནས་སྒྲ་བཤད་འགྲོ་དགོས་རེད། རང་གི་དེ་ནི་གདམས་ངག་གི་ཆ་ཐམས་ཅད་གཞན་ལས་ཚུར་ཐོས་པར་བྱེད། དེ་ནི་རང་གི་འབྲས་བུའི་གོ་འཕང་དེ་ཐོབ་འོང་དུས་གཞན་ལ་ཡང་ད་ང་ལ་འདི་ལྟ་བུའི་འབྲས་བུའི་གོ་འཕང་དེ་ཐོབ་སོང་ཟེར་ནས་ཕར་བསྒྲགས་པར་བྱེད་དགོས་རེད། དེའི་ཆ་ནས་ད་ཐོས་པ་སྒྲོག་པས་ན། ད་ཉན་ཐོས་ཀྱི་སྒྲ་དེ་འདྲ་ཞིག་ནས་བཤད་འགྲོ་གི་རེད། དེ་བྱས་ཏེ་ཉན་ཐོས་འདྲ་པོ་གི་དགྲ་བཅོམ་ཉན་ཐོས་དགྲ་བཅོམ་ལྟ་བུ་ལ་ཆ་བཞག་ན་དོ། ད་དགྲ་བཅོམ་པའི་གོ་འཕང་ཐབ་ཀ་ལ་ཀ་དེ་རང་ལའང་ད་རུང་དགེ་བའི་བཤེས་གཉེན་བསྟེན་དུ་དགོས་ཀྱི་ཡོད་གསུངས་པ་རེད། དེ་ནི་རང་སངས་རྒྱས་ཀྱི་འབྲས་བུ་དགྲ་བཅོམ་པ་དེ་འདྲ་དང་ད་སྲིད་པ་མཐའ་མའི་བར་དུ་བསྟེན་དགོས་ཀྱི་རེད། སྲིད་པ་མཐའ་མའི་གནས་སྐབས་ལ་དགེ་བའི་བཤེས་གཉེན་ལ་ལྟོས་དགོས་ཀྱི་ཡོད་མ་རེད། དེ་ནི་བྱང་ཆུབ་སེམས་དཔའ་གི་ལམ་ཉམས་སུ་ལེན་པའི་སྐབས་ན་ནི་ད་དགེ་བའི་བཤེས་གཉེན་ལ་བསྟེན་བསྟེན་ཁ་རེད། ད་དགེ་བའི་བཤེས་གཉེན་ལ་མ་བསྟེན་བཞིན་དུ་བྱང་ཆུབ་སེམས་དཔའ་གི་ལམ་ཉམས་སུ་ལེན་ཟེར་ཡང་ཡོད་མ་རེད། དེ་བྱས་ཏེ་ད་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་མཁན་དེ་ཚོ་གི་ཡང་ད་རུང་དགེ་བའི་བཤེས་གཉེན་ད་རྫོགས་པའི་སངས་རྒྱས་དེ་ཚོ་གི་དྲུང་ནས་ད་གདམས་ངག་ཞུ་ཆོས་ཞུ་འདུག་དགོས་དགོས་རེད། ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས། དེ་ནས་ད་བྱ་རྒོད་ཕུང་པོའི་རི་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་གསུངས་པའི་གནས་སྐབས་ན། ད་དེའི་འཁོར་དེ་ན་ལ་བྱང་ཆུབ་སེམས་དཔའ་ས་བཅུ་པ་བ་ག་ཚད་མི་དེ་ནི་དེའི་འཁོར་དུ་གནས་དགོས་རེད། དེ་བཞིན་དུ་དགྲ་བཅོམ་པ་གི་གོ་འཕང་ཐོབ་རྒྱུ་གི་དེ་ནི་འཁོར་ག་ཚད་བཤད་རྒྱུ་ཡོད་རེད། དེ་བྱས་དུས་ད་དགྲ་བཅོམ་གྱི་གོ་འཕང་ཐོབ་ཚར་རྒྱུ་འདྲ་དང་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་མཁན་དེ་ཚོ་གི་ཡང་དེ་ནི་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་དེ་དགེ་བའི་བཤེས་གཉེན་བསྟེན། དེའི་དྲུང་ནས་དེ་ནི་གདམས་ངག་ཉན་དགོས་པའི་ཚུལ་དེ་འདྲས་ད་ཤེར་ཕྱིན་གྱི་གླེང་གཞི་དེ་ཚོའི་སྐབས་སུ་བཤད་རྒྱུ་ཡོད་རེད་བ། དེ་བྱས་དུས་ད་ད་ལྟ་བྱང་ཆུབ་སེམས་དཔའི་ལམ་ཡང་དགེ་བའི་བཤེས་གཉེན་ལ་མ་ལྟོས་བཞིན་དུ་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅན་གྱི་བཤད་ཡོད་མ་རེད། དེ་ནི་གསང་སྔགས་ཀྱི་སྐབས་སུ་ནི། དེ་ནི་དགེ་བའི་བཤེས་གཉེན་ཟེར་ན་འདྲ། ད་རང་གི་བླ་མ་དེ་ད་དཀོན་མཆོག་གསུམ་གྱི་ནང་ནས་ཡང་། དེ་ནི་དཀོན་མཆོག་གསུམ་གྱི་ནང་ནས་ཡང་ད་རང་གི་བླ་མ་དེ་ད་སྐྱབས་གནས་མཐར་ཐུག་ཅན་གྱི་ངོས་བཟུང་འོང་དུས་ད་དཀོན་མཆོག་ཀུན་འདུས་ཟེར་ནའང་ཆོག་གི་ཡོད་རེད། དཀོན་མཆོག་བཞི་པ་ཟེར་ནའང་ཆོག་གི་ཡོད་རེད། དེ་བཞིན་རིག་སྔགས་ཀྱི་ལམ་ཉམས་སུ་ལེན་པའི་གནས་སྐབས་ན་ནི་དགེ་བའི་བཤེས་གཉེན་དེ་དེ་ནི་གཙོ་ཆེ་དགོས་ཚུལ་གསུངས་ཡོད་རེད། སངས་རྒྱས་གཙོ་མི་ཆེ། ཆོས་གཙོ་མི་ཆེ། དེ་ནང་བཞིན་པ་གི་དེ་ནི་དགེ་འདུན་གཙོ་མི་ཆེ། རང་གི་བླ་མ་དགེ་བའི་བཤེས་གཉེན་དེ་གཙོ་ཆེ་བའི་ཚུལ་གསུངས་ཀྱི་འདྲ་དང་། ད་ལྟ་རྩ་བ་གསུམ་གྱི་ནང་ནས་ཡང་ཡི་དམ་དང་མཁའ་འགྲོའི་ཆ་ཐམས་ཅད་ཡང་རང་གི་རྩ་བའི་བླ་མའི་ངོ་བོར་དང་ཐ་མི་དད་པར་ཡིན་དུས། ད་རྩ་བ་གསུམ་གྱི་ནང་ནས་ཡང་ད་བླ་མ་དེ་གཙོ་ཚུལ་ད་དེ་འདྲ་ཞིག་ནས་དེ་ནི་གསུངས་འདུག་ཡོད་ར། དེ་བཞིན་འོན་ཏེ་གསང་སྔགས་ཀྱི་རྒྱུད་སྡེ་གི་སྐབས་སུ་ནི་ད་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་པ་ཡང་བཤད་མ་དགོས་པ་ཅན་གྱི་རེད་འདུག་ཡོད་རེད། དེ་ཕྱིར་ད་མདོ་དང་རྒྱུད་སྡེ་དང་དགོངས་འགྲེལ་གྱི་བསྟན་བཅོས་ཐམས་ཅད་ནའང་ད་དགེ་བའི་བཤེས་གཉེན་ལ་རྩ་ནས་བསྟེན་མི་དགོས་མཁན་གྱི་དེ་ཐར་པའི་གོ་འཕང་ཐོབ་ཟེར་ཡ་ཅན་གྱི་ཡོད་རེད་པས་ཟེར་ན་ད་རྩ་ནས་ཡོད་མ་རེད་གསུངས་ཡོད་རེད། མཐོང་ཆོས་སུ་ཡང་རང་བཟོ་དང་ཕོ་ཚོད་ཀྱིས་ས་ལམ་གྱི་ཡོན་ཏན་སྐྱེས་པ་གཅིག་ཀྱང་མེད་གསུངས་ཡོད་རེད། ད་ང་ཚོས་ཧ་གོ་གི་འདུག་བ་ཟེར། ང་ཚོས་མིག་མཐོང་ལག་རིག་རེད་འདུག་བ་ཟེར་བའི་སྐད་ཆ་རེད། མཐོང་ཆོས་ཟེར་བ་འདི་མིག་མཐོང་ལག་རིག་རེད་འདུག་བ་ཟེར། དགེ་བའི་བཤེས་གཉེན་ལ་རྩ་ནས་ལྟོས་མི་དགོས་མཁན། རང་བཟོ་དང་ཕོ་ཚོད་དག་དག་གི་ས་དང་ལམ་གྱི་ཡོན་ཏན་བགྲོད་འགྲོ་མཁན་ཅན་གྱི་ད་འདས་པའི་རིང་ནས་སུ་བྱུང་འདུག་བས་གསུངས་རྒྱུ་རེད། དེ་བྱུང་མི་འདུག་བ་གསུངས་རྒྱུ་རེད། དེ་བྱས་འོང་དུས་བླ་མ་དགེ་བའི་བཤེས་གཉེན་མ་བསྟེན་བཞིན་དུ་དེ་ནི་ས་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་རྒྱུ་མེད་པ་དེ་ད་དེ་གི་ཧ་གོ་གི་འདུག་བ་ཟེར། ཀྱི་མདོ་དང་བསྟན་བཅོས་ནང་ལ་བཤད་ཡོད་ན་ཡང་འདྲ་མེད་ན་ཡང་འདྲ། ང་ཚོས་མིག་མཐོང་ལག་རིག་རེད་བ་ཟེར་རྒྱུ་རེད། མིག་མཐོང་ལག་རིག་ཡིན་ན་མདོ་དང་བསྟན་བཅོས་ཀྱི་ལུང་དྲང་དགོས་ཡ་ཅི་མི་འདུག་བ་གསུངས་པའི་དོན་དག་རེད། མཐོང་ཆོས་སུའང་རང་བཟོ་དང་ཕོ་ཚོད་ཀྱིས་ས་ལམ་གྱི་ཡོན་ཏན་སྐྱེས་པ་གཅིག་ཀྱང་མེད་གསུངས་རེད། འདི་ལྟར་རང་དང་བཅས་པའི་སེམས་ཅན་ཐམས་ཅད་ལོག་པའི་ལམ་ལ་རྣམ་རིག་བཟོ་བ་ཉིད་དེ་གསུངས་རྒྱུ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ལོང་བ་ཤེས་མེད་མཐོང་སྟོང་དུ་མགོ་འཁོར་བ་དང་མཚུངས། དེས་ན་དེད་དཔོན་དང་དེད་དཔོན་ལ་མ་བརྟེན་པར་རིན་པོ་ཆེ་གླིང་ནས་ནོར་བུ་བླངས་པའི་དཔེ་མེད་གསུངས་རྒྱུ་རེད། ད་འདི་ལྟར་རང་དང་བཅས་པའི་སེམས་ཅན་ཐམས་ཅད་ད་སོ་སོ་རང་དང་ད་གཞན་སེམས་ཅན་ཐམས་ཅད་ལོག་པའི་ལམ་ལ་རྣམ་རིག་བཟོ་བ་ཉིད་དེ་གསུངས་རྒྱུ་རེད། ད་དགེ་བའི་བཤེས་གཉེན་ལ་རྩ་ནས་མ་བསྟེན་ནས་ད་ རང་བཟོ་དང་ཕོ་ཚོད་ཏག་ཏག་གི་སྒོ་ནས་ད་གཞན་ལ་ཆོས་བསྟན་པ་འདྲ་བོ་དེ་འདྲའི་བྱས་ན་ནི། དེ་ནི་རང་དང་སེམས་ཅན་ཐམས་ཅད་ལོག་པའི་ལམ་ལ་མར་ཁྲིད་རྩིས་བཟོ་སྡོད་ཀྱི་ཡོད་རེད་གསུངས་ཀྱི་རེད། ལོག་པའི་ལམ་ལ་ད་རྣམ་རིག་ཏུ་བཟོ། ལོག་པའི་ལམ་ལ་མར་ཁྲིད་རྩིས་བྱེད་སྡོད་ཀྱི་ཡོད་རེད་ཟེར་གྱི་རེད། ད་དགེ་བའི་བཤེས་གཉེན་ལ་རྩ་ནས་མི་བསྟེན་ནས་རང་བཟོ་དང་ཕོ་ཚོད་ཀྱི་སྒོ་ནས་ད་ཆོས་ཀྱི་བཤད་ཁ་བྱས་ན། དེའི་ཆོས་བཤད་རྒྱག་རྒྱུ་དེ་གིས་ད་རང་ཡང་ལོག་པའི་ལམ་ལ་མར་ཁྲིད་རྩིས་བཟོ་འགྲོ་གི་ཡོད་རེད། ད་ཆོས་བཤད་ས་གི་སེམས་ཅན་གཞན་དེ་འདྲ་ཡང་ལོག་པའི་ལམ་དུ་མར་ཁྲིད་རྩིས་བཟོ། ལོག་པའི་ལམ་གྱི་རྣམ་རིག་དེ་ཚོ་ཐམས་ཅད་བཟོ་བ་ཉིད་དེ་གསུངས་ཀྱི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ལོང་བ་ཤེས་མེད་མཐོང་མཐོང་དུ་མགོ་འཁོར་བ་དང་མཚུངས་ཟེར་རྒྱུ་རེད། ད་དགེ་བའི་བཤེས་གཉེན་དང་མི་ལྡན་པ་རེད། དགེ་བའི་བཤེས་གཉེན་དང་མི་ལྡན་པ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ལ་ཁོ་ལོང་བ་རེད། དེ་རེད། མིག་ལོང་བ་དང་འདྲ་བ་རེད་ཟེར་རྒྱུ་རེད། མིག་ལོང་བ་ཅན་གྱི་ལ་དེ་ནི་ལམ་མཁན། ད་ལམ་སྣ་ཁྲིད་མཁན་ཅན་གྱི་མེད་ན་ད་ཁོ་འདོད་པའི་ཡུལ་དེ་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་ནང་བཞིན་གྱི་ད་དགེ་བའི་བཤེས་གཉེན་དང་མི་ལྡན་ན་ནི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ལ་ཡང་ལོང་བ་དང་འདྲ་བསྡད་ཀྱི་ཡོད་རེད། ལོང་བ་ལ་ལམ་ག་ཚོད་ལོང་མཁན། ད་ལོང་བ་ཁྲིད་མཁན་གྱི་ལམ་མཁན་འདྲ་བོ་འདྲ་དེ་འདྲ་བོ་མེད་པ་རེད་བསྡད་ཀྱི་རེད། ཤེས་མེད་ཟེར་རྒྱུ་རེད། ད་ལོང་བ་དེ་ཚོ་ལ་ལམ་སྣ་ཁྲིད་མཁན་ཡང་མེད་མཁན། ད་ཐང་ཆེན་པོ་གཅིག་གི་ནང་ལ་ལྷག་བསྡད་ན། ད་ཁོ་དེ་ནང་ནས་མགོ་འཁོར་ནས་སྡོད་སྡོད་ཀྱི་རེད་མ་གཏོགས་པ་གི་ཁོ་འགྲོ་དྲན་ས་དེ་ནང་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་པ་ཅན་གྱི་རེད་གསུངས་རྒྱུ་རེད། དགེ་བའི་བཤེས་གཉེན་དང་མི་ལྡན་བཞིན་དུ་ནི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གང་སྒྲུབ་པ་ལ་ཡང་ལོང་བ་དང་འདྲ་བ་རེད་འདོད་ཀྱི་ཡོད་རེད། དེ་ནི་ད་ལྟ་ཤེས་མེད་མཁན་མཐོང་མཐོང་དུ་མགོ་འཁོར་བ་དང་འདྲ་བ་ཅན་གྱི་ཡིན་གསུངས་རྒྱུ་རེད། དེས་ན་དེད་དཔོན་ལ་མ་བརྟེན་པར་རིན་པོ་ཆེ་གླིང་ནས་ནོར་བུ་བླངས་པའི་དཔེ་མེད་གསུངས་རྒྱུ་རེད། དཔེར་ན། ད་ད་ལྟ་ཚོང་པ་ཚོ་གིས་དེ་ནི་རིན་པོ་ཆེའི་གླིང་ནས་ནོར་བུ་ལེན་པར་བྱེད་པ་ལ་ཡང་ད་དེད་དཔོན་ཅིག་དགོས་ཀྱི་འདུག་ཨ་ཟེར་རྒྱུ་རེད། དེད་དཔོན་ཟེར་འོང་དུས་ད་ལམ་མཁན་རེད། སྔོན་འགྲོ་མྱོང་མཁན་ལམ་མཁན་ཅིག་དགོས་ཀྱི་འདུག་ཨ་ཟེར་རྒྱུ་རེད། ལམ་མཁན་ཅིག་མེད་ན། ད་ཚོང་པ་ཚོ་གིས་རིན་པོ་ཆེའི་གླིང་ནས་དེ་ནི་ནོར་བུ་ཡང་ཐོབ་ཐུབ་ཀྱི་མི་འདུག་ཨ་གསུངས་རྒྱུ་རེད། ནོར་བུ་བླངས་པའི་དཔེ་ཡོད་མ་རེད་བ་གསུངས་རྒྱུ་རེད། དཔེ་དེ་ནང་བཞིན་པ་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ཟེར་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་མཁན་རེད་ཟེར་རྒྱུ་རེད། ས་མཁན་ཟེར་ལམ་མཁན་རེད་ཟེར་བའི་སྐད་ཆ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་མཁན་མངོན་སུམ་ཡིན་པའི་ཕྱིར་ཟེར་རྒྱུ་རེད། ད་ལམ་མཁན་དངོས་རེད་ཟེར་རྒྱུ་རེད། དགེ་བའི་བཤེས་གཉེན་ཟེར་རྒྱུ་དེ་སོ་སོ་གི་ལམ་མཁན་དངོས་རེད་འདོད་ཀྱི་རེད། དཔེར་ན་མིག་ལོང་བ། དེ་ནི་ད་ལྟ་ལམ་སྣ་ཁྲིད་མཁན་སུ་གང་མེད་མཁན་ཅན་གྱིས་ད་ཐང་ཆེན་པོ་གི་ནང་མི་ནང་ལ་བཞག་ཤོག་དང་ཁོ་ག་ན་འགྲོ་དགོས་ཅི་གང་ཧ་གོ་གི་ཡོད་མ་རེད་བ། ཁོ་རང་འགྲོ་ས་དེ་འགྲོ་དགོས་ས་གི་ས་ཆ་དེ་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ཟེར་ཡ་གི་ཕྱོགས་ག་པ་ཡིན་ཧ་གོ་གི་ཡོད་མ་རེད། ད་ཁོ་ཅི་གང་བྱེད་ཡ་ཡོད་མ་རེད་བ། ཁོ་དེ་ནང་ལ་ལྷག་བསྡད་ཡ་རེད་མ་གཏོགས་པ་གི་ཁོ་ལ་ཐབས་ཤེས་གང་ཡང་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་ཅན་གྱི་ཆགས་འདུག་གི་རེད། ད་ང་རང་ཚོ་གི་ངོས་ནས་བསམ་ན་གཏོང་ན་ཡང་ད་ཐར་པའི་གོ་འཕང་ཅན་གྱི་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ཨེ་ཡོད་ཟེར་ན་ཡོད་འདུག་གི་རེད། ད་ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ་ཐར་པ་ཐོབ་བྱེད་ཀྱི་ལམ་ཟེར་ན་འདྲ་རྒྱུ་དེ་ཧ་གོ་དགོས་ཀྱི་རེད་མ་གཏོགས་རྒྱུ་ལ་མ་བརྟེན་གྱི་ནི་འབྲས་བུ་ཐར་པའི་གོ་འཕང་ཟེར་ཡ་དེ་ད་གློ་བུར་དུ་ཚུར་ཐོབ་འོང་རྒྱུ་འདྲ་པོ་ཡོད་རེད་ཟེར་ན་དེ་ཡོད་མ་རེད་བ། ད་ཐར་པ་ཐོབ་བྱེད་ཀྱི་ལམ་མམ་ཐར་པ་ཐོབ་བྱེད་ཀྱི་རྒྱུ་དེ་འདི་ད་དགེ་བའི་བཤེས་གཉེན་ཅན་གྱི་མེད་ན་ད་རང་སྟོབས་ཀྱི་སྒོ་ནས་ཤེས་ཐུབ་ཀྱི་འདུག་དང་མི་འདུག་དཔེར་ན་ང་ཚོས་ཐ་ན་ད་ད་ལྟ་ཡིན་ན་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ཚོ་ད་བོད་ཀྱི་ཡི་གེ་དང་བོད་ཀྱི་སྐད་ཐོག་ལ་གནས་ཀྱི་ཡོད་རེད། ད་བོད་ཀྱི་ཡི་གེ་དང་བོད་ཀྱི་སྐད་ཐོག་ལ་གནས་བསྡད་དུས་ད་བོད་ཀྱི་ཡི་གེ་ལྟ་བུ་ཅིག་ལ་ཆ་བཞག་ག་བྱེད་ད་ཡང་ད་བོད་མི་ཅིག་ཡིན་ན་ཡང་ཡི་གེ་བསླབ་མཁན་གྱི་དགེ་རྒན་ཅིག་ལ་མ་བསྟེན་ན་ད་རང་དགར་གྱི་ཅིག་བོད་མི་ཡིན་ཟེར་ཚད་ཀྱི་བོད་ཀྱི་ཡི་གེ་དེ་ཤེས་ཀྱི་མི་འདུག་ཨ། ད་ཡི་གེ་བཀླགས་པ་ཙམ་ཡིན་ན་ཡང་དགེ་བའི་བཤེས་གཉེན་ཅིག་ལ་ལྟོས་དགོས་ཀྱི་ཡོད་རེད་མ་གཏོགས་དགེ་བའི་བཤེས་གཉེན་ལ་མ་ལྟོས་བཞིན་དུ་ཐ་ན་ཡི་གེ་བཀླགས་པ་ཙམ་ཡང་ཤེས་ཀྱི་མི་འདུག་ཨ། ད་ཡི་གེ་བཀླགས་པ་ཙམ་གྱིས་གལ་སྲིད་ཤེས་ཆ་ཅིག་ཤེས་ན་ཡང་དེ་ནི་ཐར་པའི་ལམ་དེ་ད་མ་ནོར་མ་འཁྲུལ་བ་སྟོན་མཁན་གྱི་དེ་ནི་སྟོན་ཐུབ་མཁན་གྱི་བླ་མ་ཅིག་ལ་བསྟེན་དགོས་ཀྱི་འདུག་མ་གཏོགས་པ་གི་ད་ཡི་གེ་བཀླགས་ཤེས་པ་ཙམ་གྱིས་གི་དེ་ནི་མདོ་སྔགས་ཀྱི་ཐེག་པའི་ལམ་གྱི་རིམ་པ་དེ་ཚོ་ཐམས་ཅད་ཧ་གོ་ཐུབ་ཀྱི་འདུག་དང་མི་འདུག་ དེའི་དོན་དག་དེ་ཤེས་ཀྱི་འདུག་དང་མི་འདུག་ཤེས་ཀྱི་མེད་པ་དེ་ཐག་ཆོད་ཆོད་པ་རེད་བ། དགེ་བའི་བཤེས་གཉེན་ལ་རྩ་ནས་བསྟེན་མི་དགོས་པ། ཡི་གེ་ཀློག་ཤེས་པ་ཙམ་གྱིས་ཀྱི་མདོ་དང་བསྟན་བཅོས་ཀྱི་དོན་དག་ཐམས་ཅད་ཧ་གོ་ཐུབ་མཁན་ཟེར་མི་ཅན་གྱི། ད་དེ་སྔ་འདས་པའི་རིང་ལ་བྱུང་འདུག་ཡོད་ན་ད་སུ་བྱུང་ཡོད་རེད། གང་ཟག་སུ་འདྲ་བོ་ཅིག་བྱུང་ཡོད་རེད། རྒྱ་གར་ནས་བྱུང་ཡོད་རེད་དང་བོད་ནས་བྱུང་ཡོད་རེད་དང་ད་ག་ནས་བྱུང་ཡོད་རེད་ཟེར་ང་ཚོ་ཅིག་མཛུབ་གུ་འདྲ་བོ་ཅིག་བཙུགས་དགོས་ན་ད་མཛུབ་གུ་བཙུགས་ས་རྩ་ནས་རག་གི་མི་འདུག་ཨ། ཡི་གེ་བཀླག་ཤེས་པ་ཙམ་གྱིས་ཀྱང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་འདྲའི་ག་འདྲས་ཡིན་མིན་ཧ་གོ་ཐུབ་ཀྱི་མི་འདུག་ཨ། ད་དེའི་སྟེང་དུ་ད་ག་རེ་དགོས་དགོས་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ཇི་ལྟ་བ་བཞིན་དུ་ཤེས་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་གྱིས་བསྟེན་དགོས་ཀྱི་འདུག་ད་དགེ་བའི་བཤེས་གཉེན་དེ་གིས་དེ་ནི་ད་ལྟ་མདོ་དང་བསྟན་བཅོས་ཀྱི་དོན་དག་ཐམས་ཅད་ལ་ད་འགྲེལ་བཤད་བརྒྱབ་ནས། འོ་ད་ཉན་ཐོས་ཀྱི་ཐར་པ་ཐོབ་བྱེད་ཀྱི་ལམ་དེ་འདི་འདྲས་ཀྱི་དགོས་དགོས་རེད། རང་རྒྱལ་གྱི་ཐར་པ་ཐོབ་བྱེད་ཀྱི་ལམ་དེ་འདི་འདྲས་ཀྱི་རེད། བྱང་ཆུབ་སེམས་དཔའམ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་འདི་འདྲས་རེད། མདོ་གི་ལམ་འདི་འདྲས་རེད། སྔགས་ཀྱི་ལམ་འདི་འདྲས་རེད། དེ་ནང་བཞིན་པ་གི་སྔགས་ཀྱི་དབང་དུ་གཏོང་ན་ཡང་བསྐྱེད་རིམ་གྱི་ཆ་འདི་འདྲས་རེད། རྫོགས་རིམ་གྱི་ཆ་འདི་འདྲས་རེད། རྫོགས་པ་ཆེན་པོ་གི་ཆ་འདི་འདྲས་རེད་ཟེར་ནས། ད་འགྲེལ་བཤད་རྒྱབ་ཟེར་ན་འདྲ། དེའི་ལམ་དེ་སྟོན་མཁན་གྱི་མ་བྱུང་གི་བར་དུ། ད་ང་ཚོས་མདོ་དང་བསྟན་བཅོས་འདྲ་བོ་ག་ཚད་ཀྱི་ཀློག་སྡོད་ག་བྱས་ན་ཡང་དེའི་དོན་དག་དེ་ཧ་གོ་ཐུབ་པ་འདྲ་དང་། སོ་སོ་གི་རྒྱུད་ལ་ངེས་ཤེས་སྐྱེ་རྒྱུ་འདྲ་དང་། དེ་ག་རང་གིས་གོ་ཆོད་ནས་ལམ་ཉམས་སུ་ལེན་ཐུབ་མཁན་དེ་བྱུང་ཐུབ་ཀྱི་མི་འདུག་དེ་བྱས་འོང་དུས་མདོ་རྒྱུད་བསྟན་བཅོས་གང་ན་ཡང་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ཅན་གྱི་ལས་མ་བསྟེན་བཞིན་དུ། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གང་ཡང་ཐོབ་ཐུབ་ཀྱི་ཡོད་མ་རེད། ད་ཅི་སོ་སོས་ཅི་ཐོབ་ཐུབ་སྣང་ཆ་ན་ཡང་དེའང་ནོར་འཁྲུལ་རེད་འདུག་ཡོད་རེད། དེ་ཕྱིར་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་མཁན་མངོན་སུམ་པ། ལམ་མཁན་མངོན་སུམ་རེད་ཟེར་རྒྱུ་རེད། དེ་ཡིན་དུས་ད་ཐར་པའི་གོ་འཕང་གི་དོན་དུ་གཉེར། ཐར་པའི་གོ་འཕང་གི་ཐོབ་དགོས་ཀྱི་འདུག་བསམ་ན། ད་ག་རེ་དགོས་དགོས་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་ག་འདྲ་ཡིན་མིན་དང་པོ་དེ་ཤེས་དགོས་དགོས་རེད། དཔེར་ན་ཉན་ཐོས་ཀྱི་ཐར་པ་ཅིག་ཁྱོད་དོན་དུ་གཉེར་གྱི་ཡོད་ན། ཉན་ཐོས་ཀྱི་ཐར་པ་ཐོབ་བྱེད་ཀྱི་ལམ་ག་རེ་རེད་འདུག་བདེན་བཞི་མི་རྟག་16་ཟེར་ཡ་ཅིག་ནི་ག་འདྲས་བྱས་ནས་ཧ་གོ་དགོས་ཀྱི་འདུག་ག་འདྲས་བྱས་ནས་སྒོམ་དགོས་ཀྱི་འདུག་དེ་ཤེས་པར་བྱེད་དགོས་དགོས་རེད། རང་སངས་རྒྱས་ཀྱི་དེ་ནི་ཐར་པ་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་དགོས་དྲན་ན་ཡང་། རང་སངས་རྒྱས་ཀྱི་ཐེག་པའི་སྐབས་ནས་བསྟན་རྒྱ་ཇོ་གི་ཡང་བདེན་བཞི་མི་རྟག་16་ཟེར་ན་འདྲ། རྟེན་འབྲེལ་12་ལུགས་འབྱུང་དང་ལུགས་ལྡོག་གི་ཆ་དེ་དག་ཐམས་ཅད་ཡག་པོ་ཅིག་ཧ་གོ་དགོས་ཀྱི་འདུག་དེ་ཧ་མ་གོ་ན་རང་རྒྱལ་གྱི་ལམ་དེ་འདྲའི་ཉམས་སུ་ལེན་ཤེས་ཀྱི་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་གི་ལམ་གྱི་ཉམས་སུ་ལེན་དྲན་ན། ད་བྱང་ཆུབ་སེམས་དཔའ་གི་ལམ་ཟེར་རྒྱུ་དེ། ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། བསྡུ་བའི་དངོས་པོ་བཞི་གི་ཉམས་ལེན། ཚད་མེད་བཞི་གི་ཉམས་ལེན་ཟེར་ཡག་གི། ད་བྱང་ཆུབ་སེམས་དཔའ་གི་ཉམས་ལེན་ལ་ཡང་ནང་གསེས་སུ་བ་ཡིན་ན་བསམ་གྱིས་མི་ཁྱབ་པ་ཡོད་དེ་དགོས་ར། དེ་ཐམས་ཅད་ཡག་པོ་ཅིག་ཧ་མ་གོ་ན་བྱང་ཆུབ་སེམས་དཔའ་གི་ལམ་ཉམས་ལེན་བྱེད་དྲན་མ་དྲན་ཅི་གང་ཡོད་མ་རེད། བྱེད་སྟངས་ཤེས་ཀྱི་མི་འདུག་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་ཉམས་སུ་ལེན་དྲན་ན་ཡང་། ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་ལ་ཡང་དེ་ནི་ལྟ་བའི་ཆ་ག་འདྲས་ཡིན་མིན། སྒོམ་པའི་ཆ་ག་འདྲས་ཡིན་མིན། སྤྱོད་པའི་ཆ་ག་འདྲས་ཡིན་མིན། ད་ལྟ་བ་དེ་ལ་ཡང་བསམ་ན་གཏོང་རྒྱུ་ནང་གསེས་སུ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་དེ་རྒྱུད་སྡེ་འོག་མའི་ལྟ་བ་དང་། དེ་ནི་ད་ལྟ་མ་ཧཱ་ཨ་ནུ་ཨ་ཏི་དེ་རྒྱུད་སྡེ་གོང་མའི་ལྟ་བ་དེ་ཚོ་ཡང་འདྲ་གི་ཡོད་མ་རེད། དེ་ཚོ་ག་འདྲས་ཡིན་མིན། སྒོམ་པའི་དབང་དུ་བཏང་ན་མཚན་བཅས་ཀྱི་རྣལ་འབྱོར། མཚན་མེད་ཀྱི་རྣལ་འབྱོར། བསྐྱེད་རིམ་གྱི་ཆ་དང་རྫོགས་རིམ་གྱི་ཆ་དང་རྫོགས་པ་ཆེན་པོ་གི་ཆ་དེ་ཚོ་ཐམས་ཅད་ག་འདྲས་ཡིན་མིན། དེ་འབྲས་བུའི་དབང་དུ་བཏང་བཞག་ན། ད་དཔེར་ན་ད་ལྟ་བྱ་རྒྱུད་དང་སྤྱོད་རྒྱུད་འདི་ཚོ་གི་སྐབས་སུ་ད་རིགས་ལྔ་གི་ད་གོ་འཕང་ཐོབ་པའི་ཚུལ་འདྲ་དང་། ད་འབྲས་བུ་དེ་རིགས་ལྔ་གི་གོ་འཕང་གི་སྒོ་ནས་བསྟན་འགྲོ་གི་ཡོད་རེད། དེ་ནི་མ་ཧཱ་འདྲ་དང་འདི་ཚོ་གི་སྐབས་འདྲ་བོ་ཡིན་ན་ནི་ད་འབྲས་ཆོས་25་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་འབྲས་བུའི་ཆོས་ཀྱི་དབྱེ་བ་ཡིན་ན་ཡང་རྒྱུད་སྡེ་ཚོ་འདྲ་གི་ཡོད་མ་རེད་བ། ད་དེ་ཚོ་ཐམས་ཅད་རེ་རེ་བཞིན་དུ་ཚུལ་གྱིས་ཧ་གོ་དགོས་ཀྱི་འདུག་མ་གཏོགས། ད་ཧ་མ་གོ་བཞིན་དུ་ཅིག་ཡི་གེ་དེ་བཀླག་ཤེས་པ་ཙམ་གྱི་སྒོ་ནས། དེ་འདྲ་བའི་ལམ་དེ་ཉམས་སུ་ལེན་སྣང་འདྲ་བོ་ཅིག་ཆགས་བསྡད་ག་བྱས་ན་ཡང་ལམ་ཇི་ལྟ་བ་ཞིག་ཉམས་སུ་ལེན་པ་ཞིག་ག་དུས་ཡང་འགྲོ་ཐུབ་ཀྱི་མི་འདུག་དེ་འགྲོ་མ་ཐུབ་ན་ཐར་པའི་གོ་འཕང་ཟེར་ན་འདྲ། འབྲས་བུ་དེ་ག་དུས་ཡང་ཐོབ་ཐུབ་ཀྱི་ཡོད་མ་རེད་བ། དེ་ཕྱིར་ད་སོ་སོས་སོ་སོ་ལ་བསམ་བློ་ཡག་པོ་བཏང་ནས་ཡ། ང་དགེ་བའི་བཤེས་གཉེན་གཅིག་མདོ་ཡིན་ན་འདྲ་སྔགས་ཡིན་ན་འདྲ་འགྲེལ་བཤད་རྒྱབ་མཁན་གྱི་དགེ་བའི་བཤེས་གཉེན་རྩ་ནས་བསྟེན་དགོས་ཀྱི་མེད་མཁན། ད་སོ་སོ་རང་གི་ཡི་གེ་དེ་མར་བཀླག་ཤེས་པ་ཙམ་གྱི་སྒོ་ནས་དེ་ནི་མདོ་དང་སྔགས་ཀྱི་ལམ་གྱི་ཆ་ཐམས་ཅད་ཤེས་ཐུབ་ཀྱི་འདུག་དང་མི་འདུག་དང་པོ་དེ་ལ་བསམ་བློ་གཏོང་དང་། དེ་ནི་དགེ་བའི་བཤེས་གཉེན་བསྟེན་དགོས་མི་དགོས་དོ་དུས་ཐག་ཆོད་འོང་དགོས་རེད། དེ་ཡིན་དུས་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་འདྲ་ནི་ ད་སོ་སོ་གི་ངོ་མ་ཐར་པ་དང་ཐམས་ཅད་མཁྱེན་པའི་དེ་ནི་ལམ་མཁན་འདྲ་པོ་དེ་རེད་བསྡད་ཡོད་རེད་གསུངས་རྒྱུ་རེད། དེ་ཡིན་དུས་དེ་འདྲ་བའི་དགེ་བའི་བཤེས་གཉེན་དེ་བསྟེན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་བསྟེན་པའི་སྐབས་དེ་ན་ལ་ཡང་ཅིག་དགེ་བའི་བཤེས་གཉེན་དེ་བསྟེན་ཕྱིན་ཆད། དེ་ནི་གུས་པ་དང་བཅས་པའི་སྒོ་ནས་བསྟེན་རྒྱུ་ཅིག་གསུངས་པ་རེད་མ་གཏོགས་པ་གི་དགེ་བའི་བཤེས་གཉེན་ལས་ཀྱང་ང་ལྷག་གི་ཡོད་བསམ་པའི་ང་རྒྱལ་གྱི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་པ་ཅིག་ཡོང་ཐུབ་ཀྱི་ཡོད་རེད་བསམ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གུས་པའི་སྒོ་ནས་བསྟེན་དགོས་གསུངས་རྒྱུ་རེད། ད་དེ་ཡང་གསུངས་རྒྱུ་རེད། ད་དགེ་བའི་བཤེས་གཉེན་བསྟེན་རྒྱུ་དེ་འདྲ་ཡང་དང་པོ་བརྟག་ཞིབ་ཡག་པོ་བལྟ་དགོས་ཀྱི་རེད། བླ་མ་གྲྭ་པ་ཅིག་ཡིན་ཙམ་གྱིས་དང་བླ་མའི་མིང་ཐོགས་པ་ཙམ་གྱིས་ཁོ་དགེ་བའི་བཤེས་གཉེན་ཆགས་ཀྱི་ཡོད་མ་རེད། དགེ་བའི་བཤེས་གཉེན་དེ་འདྲ་ལ་ཡང་བརྟག་ཞིབ་མང་པོ་ཞིག་བལྟ་དགོས་ཀྱི་ཡོད་གསུངས་པ་རེད། བརྟག་ཞིབ་ལྟ་སྟངས་དེ་འདྲ་ཡང་དང་པོ་སོ་སོ་གི་བསམ་བློ་གཏོང་གི་རེད། དཔེར་ན་ད་ཁྱོད་ཐེག་པ་ཆུང་ངུ་འདྲ་པོ་ཉན་ཐོས་ཀྱི་ཐེག་པ་གི་ལམ་གྱི་ཉམས་སུ་ལེན་དྲན་གྱི་ཡོད་ན། ད་ཉན་ཐོས་ཀྱི་ཐེག་པ་དེ་སྟོན་ཐུབ་མཁན་གྱི་དེ་ནི་དགེ་བའི་བཤེས་གཉེན་ཅིག་བསྟེན་དགོས་ཀྱི་རེད། ད་ཉན་ཐོས་ཀྱི་ཐེག་པ་གི་ལམ་སྟོན་ཐུབ་མཁན་གྱི་དགེ་བའི་བཤེས་གཉེན་དེ་དེ་ནི་ཉན་ཐོས་ཀྱི་སྡེ་སྣོད་དེ་ཚོའི་སྐབས་སུ་བཤད་རྒྱུ་རེད། དེའི་མཚན་ཉིད་དེ་ཚང་གི་འདུག་དང་མི་འདུག་བལྟ་དགོས་ཀྱི་རེད། དེ་བཞིན་དུ་ད་རང་རྒྱལ་གྱི་དགྲ་བཅོམ་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་ན་དེ་ནི་ད་ལྟ་ཡང་ད་ལྟ། ཐེག་དམན་གྱི་སྡེ་སྣོད་ཀྱི་སྐབས་སུ་རང་རྒྱལ་དགྲ་བཅོམ་པ་གི་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཚང་གི་འདུག་དང་མི་འདུག་དེ་བལྟ་སྟེ་དགོས་ཀྱི་རེད། དེ་ནི་བྱང་ཆུབ་སེམས་དཔའ་གི་ལམ་ཉམས་སུ་ལེན་དྲན་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ནས་བསྟན་པའི་དེ་ནི་དགེ་བའི་བཤེས་གཉེན་དེ་མཚན་ཉིད་ཚང་གི་འདུག་དང་མི་འདུག་དེ་བལྟ་ནས་དེའི་མཚན་ཉིད་ཚང་བཞག་རྒྱུ་ཅན་གྱི་བསྟེན་དགོས་ཀྱི་རེད། ད་གསང་སྔགས་ཀྱི་ལམ་ཉམས་སུ་ལེན་དྲན་ན་ནི་གསང་སྔགས་ཀྱི་རྒྱུད་སྡེའི་སྐབས་སུ་བླ་མའི་མཚན་ཉིད་ག་འདྲས་གསུངས་འདུག་དེའི་བླ་མའི་མཚན་ཉིད་དེ་ཚང་གི་འདུག་དང་མི་འདུག་བརྟག་ཞིབ་བལྟ། ཚང་གི་འདུག་ན་དེ་འདྲ་བའི་དེ་ནི་གང་ཟག་དེ་འདྲས་དེ་ནི་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་དང་པོ་བླ་མ་ལ་བརྟག་ཞིབ་ལྟོས་གསུངས་པའི་དོན་དག་རེད། དེ་བཞིན་དུ་སློབ་མས་ཡང་བླ་མ་ལ་བརྟག་ཞིབ་བལྟ་དགོས་ཀྱི་རེད། བླ་མས་ཡང་སློབ་མ་ལ་བརྟག་ཞིབ་བལྟ་ནས་དེ་ནི་རྗེས་སུ་འཛིན་དགོས་ཀྱི་རེད། དེ་བཞིན་དུ། དང་པོ་བརྟག་ཞིབ་ཡག་པོ་བལྟ་དགོས་ཀྱི་ཡོད་གསུངས་ཏེ་དང་པོ་བླ་མ་བརྟག་པ་ཟེར་རྒྱུ་རེད། ད་བརྟག་ཞིབ་བལྟ་རྒྱུ་འདི་ཡང་ཆོས་གང་ཡང་མ་ཞུས་པའི་སྔོན་དུ་བརྟག་ཞིབ་བལྟ་དགོས་རེད། ཆོས་གང་ཡང་མ་ཞུས་པའི་སྔོན་དུ་བརྟག་ཞིབ་བལྟ་ནས་ད་མཚན་ཉིད་དེ་ཚང་གི་མི་འདུག་ན་དེའི་གང་ཟག་དེ། ད་ག་འདྲས་ཀྱི་ཅིག་ཐོབ་གོ་ས་ཆེན་པོ་སྙན་གྲགས་ཆེན་པོ། སོ་སོ་རང་ལ་ཡང་རྒྱུ་རྫས་ལོངས་སྤྱོད་ཀྱི་ཅིག་ག་ཚོད་རྒྱུ་རྫས་ལོངས་སྤྱོད་ཀྱི་སྒོ་ནས་བཀའ་དྲིན་ཆེན་པོ་རེད་འདོད་ཡོད་ན་ཡང་ཆོས་ཕྱོགས་ཀྱི་དེ་ནི་བླ་མ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཚང་གི་ཡོད་མ་རེད། དེ་བྱས་འོང་དུས་ད་ལྟ་ཆོས་ཕྱོགས་ཀྱི་བླ་མ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་མ་ཚང་ན་ད་ག་རེ་མི་དགོས་ག་རེ་ཡིན་ནའང་དེ་དེ་ནི་བླ་མ་བསྟེན་དུ་རུང་གི་ཡོད་མ་རེད། དེ་ཕྱིར་དང་པོ་བླ་མ་བརྟག་ཞིབ་བལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་ནི་བརྟག་ཞིབ་བལྟ་ཚར་བའི་རྗེས་སུ་དེ་ནི་བླ་མ་ལ་བསྟེན་དགོས་ཀྱི་རེད། ད་བླ་མ་དེ་ཡང་ད་མཉེས་པ་གསུམ་གྱི་སྒོ་ནས་དེ་ནི་བསྟེན་དགོས་ཀྱི་ཡོད་ཚུལ་གསུངས་རྒྱུ་རེད། ད་བླ་མ་བསྟེན་ཟེར་གྱི་དེ་གཙོ་བོ་བླ་མ་ཡང་ཐུགས་མཉེས་པར་བྱེད། རང་གི་ངོས་ནས་ཡང་ད་གདམས་ངག་གི་རིམ་པ་ཐམས་ཅད་ཚུར་ཐོབ་ཐུབ་པ་བྱེད་དགོས་རེད། བླ་མ་བསྟེན་བླ་མ་བསྟེན་ཟེར་ནས་བླ་མའི་མཉམ་དུ་སྡོད། སྐད་ཆ་བཤད། ཟ་ན་མཉམ་ཟ། འགྲོ་ན་མཉམ་འགྲོ་བྱེད་སྡོད་རྒྱུ་དེ་གིས་བླ་མ་བསྟེན་པའི་གོ་ཆོད་ཀྱི་ཡོད་མ་རེད། བླ་མ་ལ་གུས་པའི་སྒོ་ནས་བླ་མའི་ཞལ་ནས་ད་གདམས་ངག་གི་རིམ་པ་ག་རེ་ཡིན་ན་ཡང་དེ་ཐོབ་ཐུབ་པ་བྱེད། ཐོས་བསམ་གྱི་ཤེས་རབ་རང་གི་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་རེད། དེ་བླ་མ་བསྟེན་པའི་ད་ཚད་འདྲ་བོ་དེ་འདྲ་ཆགས་འདུག་གི་རེད། དེ་ནས་ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཟེར་འོང་དུས་བླ་མ་གི་ཞལ་ནས་གདམས་ངག་ཐོབ་ཚར་དུས་དེ་བླ་མའི་ཐུགས་ཀྱི་དགོངས་པ་དང་སྐུ་ཡི་སྤྱོད་པ་ག་འདྲ་ཡིན་པ་དེ་ནང་བཞིན་པ་བཞིན་གྱི་ད་སློབ་མ་རང་གི་རྒྱུད་ལ་ཡང་དེ་ནས་དེ་འདྲས་ཀྱི་དེ་ནས་དགོངས་སྤྱོད་དེ་འདྲས་རྒྱུད་ལ་སྐྱེ་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་འདྲས་ཀྱི་ས་བཅད་རྣམ་པ་གསུམ་གྱི་སྒོ་ནས་འདི་ནས་དགེ་བའི་བཤེས་གཉེན་བསྟེན་པའི་དེ་ནི་བསྟེན་ཚུལ་དེ་བསྟན་དགོས་རེད། དེ་བྱས་དུས་ད་འདི་ནི་སྐབས་ནས་བཤད་པ་དང་མཐུན་པར་བྱས་ནས། དེ་དང་པོ་བླ་མ་ལ་ཡང་བརྟག་དཔྱད་བལྟ་རྒྱུ། བར་དུ་བླ་མ་དེ་དེ་ནི་བསྟེན་རྒྱུ། ཐ་མ་བླ་མའི་ཐུགས་ཀྱི་དགོངས་པ་དང་དེ་ནི་སྐུ་ཡི་སྤྱོད་པ་དང་མཚུངས་པར་རང་གིས་ཡང་ཉམས་སུ་ལེན་པ་ད་དེ་འདྲས་ཀྱི་འགྲོ་ཐུབ་པ་དགོས་ཀྱི་ཡོད་གསུངས་པའི་དོན་རེད། དང་པོ་བླ་མ་བརྟག་པ་ནི། སྤྱིར་སོ་སོའི་སྐྱེ་བོ་ནི་གྲོགས་ལ་སོགས་པ་འཕྲལ་རྐྱེན་གྱིས་གཞོལ་སླ་བས་དུས་དང་རྣམ་པ་ཐམས་ཅད་དུ་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ལ་བསྟེན་དགོས་ཏེ་གསུངས་རྒྱུ་རེད། ད་ལྟ་སོ་སོའི་སྐྱེ་བོ་གི་བསམ་བློ་དེ་དེ་ནས་འཕྲལ་གྱི་རྐྱེན་ཆུང་ཆུང་ཅན་གྱི་བསྒྱུར་ཡ་ལས་སླ་གི་ཡོད་རེད། གཅིག་ལོ་སྔ་མའི་སྐབས་སུ་ཆོས་ནོར་ཡོད་བསྡད་མཁན་དེ་འདྲས་ལོ་རྗེས་མའི་སྐབས་སུ་གྲོགས་ཀྱི་རྐྱེན་བྱས་ནས་ཆོས་ནོར་མེད་མཁན་ཡང་ཆགས་འགྲོ་གི་རེད། ཡང་ལོ་སྔ་མའི་སྐབས་སུ་ཆོས་ནོར་མེད་མཁན་ཅན་གྱི་ཡིན་ན་ཡང་ལོ་ཕྱི་མའི་སྐབས་སུ་གྲོགས་ཀྱི་རྐྱེན་བྱས་ནས་ཡང་ཆོས་ནོར་ཡོད་མཁན་ཡང་ཆགས་འགྲོ་གི་རེད། དེ་ཕྱིར་སྤྱིར་བཏང་སོ་སོའི་སྐྱེ་བོ་གི་གནས་སྐབས་ན་བསམ་བློ་ཟེར་ཡ་དེ་འགྱུར་ཡ་ལས་སླ་པོ་རེད་གསུངས་ཡ་རེད། དེ་བྱེད་དུས་སོ་སོའི་སེམས་ལ་སོ་སོ་གི་ཡིད་ཆེས་བྱེད་ཡ་ཁག་པོ་རེད། ག་རེ་ཟེར་ན་འགྱུར་ཡ་དཔེ་ལས་སླ་པོ་རེད་འདི་རེད། ང་ཚོའི་སེམས་ཀྱི་བསམ་ཚུལ་དེ་ནི་འགྱུར་ཡ་ལས་ལས་སླ་པོ་རེད། དཔེར་ན་ང་ཚོས་ངོ་ཤེས་པ་གཅིག་ལ་ཆ་བཞག་ན་ཡང་དེ་རིང་ངོ་ཤེས་པ་ཆགས་མཐུན་པོ་དགའ་པོ་བྱས་ནས་ཡང་སང་ཉིན་འཕྲལ་གྱི་རྐྱེན་ཆུང་ཆུང་གཅིག་གིས་ངོ་ཤེས་པ་དེ་ད་ག་ཟེར་ངོ་ཤེས་པ་ལ་དགའ་པོ་བྱེད་ཡག་གི་བསམ་བློ་དེ་འགྱུར་ནས་ཡང་ཁོང་ཁྲོ་དང་ཞེ་སྡང་སྐྱེ། ཁྱོད་དང་ང་ཟེར་ནས་ད་སྲོག་ལ་མི་འཁྱུད་དགོས་རེད་ཆགས་འོང་རྒྱུ་དེ་འདྲའི་ཡོང་འདུག་གི་འདུག་དེ་ཕྱིར་སོ་སོའི་སྐྱེ་བོ་གི་སེམས་ཟེར་ཡ་དེ་ལ་འགྱུར་ཡ་དཔེ་མ་སྲིད་ལས་སླ་པོ་རེད། དེ་ཡིན་དུས་ངོ་མ་བསམ་ན་གཏོང་ཤོད་དུ་རང་གི་སེམས་ལ་རང་གི་ཡིད་ཆེས་ཙམ་ཐུབ་ཀྱི་ཡོད་མ་རེད། འགྱུར་ཡ་ལས་སླ་ཆེ་ཆེ་ཉིན་གི། དེ་ཡིན་དུས། དེ་ནས་སོ་སོའི་སྐྱེ་བོ་གི་དེ་ནས་ཆོས་པ་དེ་ཚོ་གི་དེ་ནས་ག་དུས་ཡིན་ན་ཡང་དགེ་བའི་བཤེས་གཉེན་བསྟེན་རྒྱུ་དང་ག་དུས་ཡིན་ན་ཡང་དགེ་བའི་གྲོགས་པོ་གཅིག་དང་མཉམ་དུ་འགྲོ་ཐུབ་པ་བྱེད་ཀྱི་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་དགེ་བའི་བཤེས་གཉེན་གྱི་བསྟེན་ཤོག་ནི་དགེ་བའི་བཤེས་གཉེན་གྱི་གདམས་ངག་དེ་ཚོ་ཐམས་ཅད་རིམ་པས་བསྟན་འགྲོ་དུས་ཡང་གཅིག་འཕྲལ་གྱི་རྐྱེན་དེ་ཚོ་གིས་བསྒྱུར་མི་ཐུབ་པ་ཡང་ཡོང་འདུག་ཡོད་རེད། ད་དགེ་བའི་བཤེས་གཉེན་དང་མཉམ་དུ་མ་བསྡད་ན་ཡང་དེ་ནི་དགེ་བའི་གྲོགས་པོ་ཡག་པོ་ཅན་གྱི་མཉམ་དུ་འགྲོ་ཤོག་དང་ད་ཡང་གྲོགས་པོ་གི་མིག་ལྟོས་བྱས་ནས་ག་དུས་ཡིན་ན་ཡང་དེ་སོ་སོ་རང་དགེ་བའི་ལམ་དེ་ལ་གནས་ཐུབ་མཁན་ཅིག་ཡོང་འདུག་གི་རེད། ད་དེ་འདྲ་པོ་མ་ཡིན་པར་གྱི་དགེ་བའི་བཤེས་གཉེན་ཡང་མི་བསྟེན། དགེ་བའི་གྲོགས་པོ་ཡང་མི་བསྟེན་ན། ད་སྡིག་པའི་གྲོགས་པོ་འདྲ་གྱི་འཕྲད་ཁ་བྱེད་ཤོག་དང་ལམ་སང་ད་ལྟ་དེ་དུ་ཆོས་ནོར་འདྲ་པོ་ཡོད་བསྡད་མཁན། ཆོས་ཀྱི་བྱེད་དགོས་བསམ་པའི་བསམ་བློ་ཡོད་བསྡད་ནའང་ལམ་སང་བསམ་བློ་དེ་འགྱུར་འགྲོ་གི་ཡོད་རེད། ད་དེ་ཁོ་རང་འགྱུར་ཡག་དེ་ལས་སླ་པོ་རེད། ཅིག་མི་རེ་རེ་གཉིས་རེ་དེ་འགྱུར་ཡག་ལས་སླ་པོ་རེད་མ་གཏོགས་དེ་མིན་བརྟན་པོ་ཡོད་རེད་ཟེར་ཡག་གི་སྐད་ཆ་ཡང་མ་རེད། སོ་སོའི་སྐྱེ་བོ་གི་ཡིན་ཕྱིན་ཆད་ཁོ་འཕྲལ་གྱི་རྐྱེན་ཆུང་ཆུང་གཅིག་གི་སེམས་ཟེར་ཡག་དེ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་དེ་ནི་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་གཅིག་དང་མཉམ་དུ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་རེད། དཔེར་ན་མ་ལ་ཡ་ཡི་ཙན་དན་གྱི་ནགས་ཁྲོད་དུ་སྡོང་དུམ་ཕལ་པ་ཞིག་ལྷུང་ནས་ལོ་མང་སོང་ན་ཙན་དན་གྱི་དྲི་བཟང་པོ་དེ་ལ་འགོས་ནས་ཤིང་ཕལ་པ་དེ་ལ་ཡང་དྲི་ཞིམ་འབྱུང་བ་དང་འདྲ་བར་ཟེར་རྒྱུ་རེད། ད་མ་ལ་ཡ་ཟེར་ཡ་གི་ཡོད་རེད། རི་བོ་མ་ལ་ཡ་ཟེར་རྒྱུ་དེ་ཙན་དན་གྱི་ནགས་ཚལ་ཡིན་གསུངས་པ་རེད། ད་ཙན་དན་གྱི་ནགས་ཚལ་ཡིན་དུས་དེ་འདྲ་བའི་ཙན་དན་གྱི་ནགས་ཚལ་དེའི་ཁྲོད་དེ་ན་ལས་ད་ཤིང་ཕལ་པ་ཙན་དན་མ་ཡིན་པའི་ཤིང་ཕལ་པ་ཅིག་ལྷུང་སོང་ན་ཡང་། ད་ཁོ་ཙན་དན་གྱི་མ་རེད་བ། ཙན་དན་མེད་ན་ཡང་ཙན་དན་གྱི་ནགས་ཚལ་ནང་ལོགས་ལ་རྒྱུན་རིང་པོ་ཅིག་དེའི་ནང་ལོགས་གནས་འགྲོ་དུས་ད་ཤིང་ཕལ་པ་ལ་ཡང་ཙན་དན་ནང་བཞིན་པ་བྱས་ནས་ཙན་དན་གྱི་དྲི་མ་དེ་འབྱུང་གི་ཡོད་ཟེར་རྒྱུ་རེད། དཔེ་དེ་ནང་བཞིན་པ་ཅན་གྱི་ཡིན་དུས་རེད། སྐྱེས་བུ་དམ་པ་ཡོན་ཏན་དང་ལྡན་པ་ལ་བརྟེན་ནས་བསྡད་ན་དེའི་ཡོན་ཏན་གྱི་དྲི་བཟང་པོ་དེ་རང་ལ་འགོས་འོང་དུས་དེ་ནི་སྤྱོད་ལམ་ཐམས་ཅད་ཡང་སྐྱེས་བུ་དམ་པ་ནང་བཞིན་གྱི་ཆགས་འགྲོ་གི་རེད་ཟེར་རྒྱུ་རེད། ད་དེ་རང་རེད་འདོད་དགོས་ར། དཔེར་ན། གྲོགས་སྡུག་ཅག་ད་རྫུན་རང་བཤད་བསྡད་མཁན་ཅིག་གི་མཉམ་དུ་ཡུན་རིང་པོ་ཅིག་སྡོད་ཤོག་དང་ད་སོ་སོ་རང་ཉིད་རྫུན་བཤད་ཡ་ལས་ངམ་ངམ་ཤུགས་ཤུགས་ཀྱིས་དགའ་འགྲོ་མཁན་ཅིག་ཆགས་འགྲོ་གི་རེད། ཡང་གྲོགས་ངན་པ་རྐུ་མ་རང་རྐུ་སྡོད་མཁན་ཅན་ཅིག་གི་མཉམ་དུ་རྒྱུན་རིང་པོ་ཅིག་སྡོད་ཤོག་དང་རང་ཡང་རྐུ་མ་རྐུ་རྒྱུ་ལ་དགའ་བ་ཆགས་འགྲོ་གི་རེད། ད་དེ་ནང་བཞིན་པ་གི་ཅིག་སྲོག་བཅད་རྒྱུ་ཟེར་ཡ་འདྲ་བོ་འདྲ་དང་མི་དགེ་བ་ལ་སྤྱོད་མཁན་གྱི་གྲོགས་ཀྱི་མཉམ་དུ་འགྲོ་དང་སོ་སོ་ཡང་དེའི་སྤྱོད་པ་ལ་དགའ་མཁན་དེ་ནང་བཞིན་བྱེད་མཁན་ཅིག་ཆགས་འགྲོ་གི་རེད། ཡང་གྲོགས་བཟང་པོ་ད་ད་ལྟ་ཐོས་བསམ་བྱེད་མཁན་སྒྲུབ་པ་ཉམས་ལེན་བྱེད་མཁན་ད་དེ་འདྲའི་ཅིག་གི་མཉམ་དུ་འགྲོ་ཤོག་དང་ནི་རང་ཡང་དེ་འདྲ་བའི་དེ་ནི་ཐོས་བསམ་ལ་དགའ་མཁན་དང་སྒྲུབ་པ་ཉམས་ལེན་ལ་དགའ་མཁན་ཅན་ཅིག་ཆགས་འགྲོ་གི་རེད། དེ་བྱེད་དུས་ག་དུས་ཡིན་ན་ཡང་གྲོགས་ཀྱི་རྐྱེན་གྱིས་ཁ་ལོ་བསྒྱུར་འགྲོ་རྒྱུ་དེ་ད་ང་རང་ཚོ་སོ་སོའི་སྐྱེ་བོ་ཐམས་ཅད་ཀྱི་ཆོས་ཉིད་འདྲ་ཅིག་རེད། དེ་རེད། དེ་ཡིན་དུས་ད་དགེ་བའི་གྲོགས་པོ་དེ་ག་དུས་ཡིན་ན་བསྟེན་ཐུབ་པ་བྱེད་རྒྱུ་དང་དགེ་བའི་བཤེས་གཉེན་དེ་ག་དུས་ཡིན་ན་བསྟེན་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་གྲོགས་ཀྱི་སྟབས་ཀྱི་སྒོ་ནས་དེ་ནི་ཁ་ལོ་བསྒྱུར་འགྲོ་གི་ཡོད་པའི་ཚུལ་དེ་འདི་ནས་མ་གསུང་གི་ཡོད་རེད། ཇི་སྐད་དུ། ཇི་ལྟར་མ་ལ་ཡ་ཡི་ནགས་ཀླུང་དུ། རྣམ་པར་འཁྱམས་པའི་སྡོང་དུམ་ཕལ་པ་དང་། ད་མ་ལ་ཡ་གི་ནགས་ཀླུང་ཟེར་དུས་ཙན་དན་གྱི་ ནགས་ཀླུང་ཟེར་དུས་ཙན་དན་གྱི་ནགས་ཚལ་དེ་ལ་གོ་འགྲོ་རེད། རྣམ་པར་འཁྱམས་ཟེར་དུས་དེའི་ནང་ལ་ལྷུང་སྡོད་རྒྱུ་གི་ད་སྡོང་དུམ་ཕལ་པ་ལ་ཡང་དེ་ནི་ཡལ་འདབ་བརླན་པའི་ཙན་དན་གྱི་དྲི་བསུང་དང་དེའི་ཙན་དན་གྱི་དྲི་དེ་འདྲས་གི་བརླན་འགྲོ་དུས་ད་སྡོང་དུམ་ཕལ་པ་ལ་ཡང་ཙན་དན་གྱི་དྲི་བསུང་དེ་བྲོ་འོང་གི་ཡོད་ཟེར་ཡ་རེད། གང་ལ་བསྟེན་པ་དེའི་རྗེས་སུ་འགྲོ། དེ་ནང་བཞིན་བྱས་ནས་ད་དགེ་བའི་བཤེས་གཉེན་ག་འདྲས་ཀྱིས་བསྟེན། དགེ་བའི་གྲོགས་པོ་ག་འདྲས་ཀྱིས་བསྟེན་ཡོད་ན་དེ་ནང་བཞིན་པ་ཅིག་ཆགས་འགྲོ་གི་རེད་གསུངས་པའི་དོན་དག་རེད། གང་ལ་བསྟེན་པ་དེ་ཡི་རྗེས་སུ་འགྲོ་ཞེས་གསུངས་པ། ཞེས་གསུངས། ད་ལྟ་དུས་སྙིགས་མར་གསང་བའི་རྒྱུད་སྡེ་རིན་པོ་ཆེ་རྣམས་ནས་བཤད་པའི་བླ་མ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པར་ཚང་བ་རྙེད་པར་དཀའ་ཡང་གསུངས་ཡ་རེད། ད་སྤྱིར་བཏང་དུས་སྙིགས་མ་རེད། དེར་དུས་སྙིགས་མ་རེད་འོང་དུས་ད་རྒྱུད་སྡེའི་གསང་སྔགས་ཀྱི་རྒྱུད་སྡེའི་སྐབས་ནས་བཤད་པའི་ད་བླ་མའི་མཚན་ཉིད་དེ་ད་ཆ་ཚང་ཡོད་མཁན་གྱི་འཕྲད་དགོས་ན་ཤིན་ཏུ་ནས་ཀྱང་དཀའ་མོ་རེད་གསུངས་པའི་དོན་དག་རེད། དེ་ནི་སོ་སོ་གཅིག་ངོ་མ་མཚན་ཉིད་ཆ་ཚང་ཅན་གྱི་ཚང་མཁན་གྱི་རྩ་དེ་ག་བྱས་ན་ད་ཕལ་ཆེར་དུས་སྙིགས་མ་འདིའི་སྐབས་སུ་སོ་སོ་ལ་དགེ་བའི་བཤེས་གཉེན་ད་རག་རྒྱུ་ཟེར་ཡ་དེ་ཁག་པོ་རེད་གསུངས་ཡ་རེད། དེ་བཤད་འོང་དུས་ད་མཚན་ཉིད་རྣམས་ཀྱི་ནང་ནས་མང་བ་ཙམ་གྱིས་ཚང་དུ་ཡོད་ན་ད་དེ་དགེ་བའི་བཤེས་གཉེན་སུ་བསྟེན་དགོས་དགོས་རེད། དེ་རེད་མ་གཏོགས་ཆ་ཚང་ཚང་མཁན་ནི་སྙིགས་མའི་དུས་འདི་ནང་ནས་དཀའ་མོ་ཡིན་གསུངས་ཡོད་འདུག་དཀའ་ཡང་གསུངས་ཡ་རེད། གང་ལ་བསྟེན་གཞིའི་བླ་མ་དེ་ཡི་ཡོན་ཏན་འདི་དག་ཚང་བར་ངེས་པར་དགོས་ཏེ་གསུངས་ཡ་རེད། ད་ཅིག་བསྟེན་གཞིའི་བླ་མ་དེ་གི་ཡོན་ཏན་ད་འདི་ཚོ་ཚང་དགོས་སོ། ད་ལྟ་རྒྱུད་སྡེའི་སྐབས་ནས་བཤད་པའི་དེ་ནས་མཚན་ཉིད་མང་པོ་ཅིག་གསུངས་པ་རེད། དེའི་མཚན་ཉིད་མང་པོ་ཐམས་ཅད་ཚང་ཐུབ་མཁན་དེ་དཀའ་མོ་རེད་དེ། ད་བླ་མ་དེ་གི་ཡོན་ཏན་འདི་དག་ཚང་དགོས་ཀྱི་ཟེར། མ་འོག་ནས་བསྟན་པའི་ཡོན་ཏན་འདི་ཚོ་ཐམས་ཅད་ཚང་ཐུབ་དགོས་ཀྱི་རེད་གསུངས་ཡ་རེད། ཚང་བ་ངེས་པར་དགོས་ཏེ། ཕྱི་སོ་ཐར་ནང་བྱང་སེམས་གསང་བ་གསང་སྔགས་ཀྱི་སྡོམ་པ་གསུམ་གྱི་གནང་བཀག་གི་གནས་ལ་འགལ་བ་མ་སོང་བའི་རྒྱུད་གཙང་མ་ཟེར་ཡ་རེད། ད་དཔེར་ན་ཅིག་ཐེག་པ་དམན་པ་གི་ལམ་གྱི་ཉམས་ལེན་བྱེད་དྲན་ན་ནི་ད་དེའི་དགེ་བའི་བཤེས་གཉེན་དེ་འདྲའང་རབ་བྱུང་མཚན་ཉིད་པ་ཅན་ཅིག་དགོས་ཀྱི་རེད། དཔེར་ན་ཐེག་པ་དམན་པའི་ལམ་གྱི་འཇུག་སྒོ་སོ་སོ་ཐར་པ་གི་སྡོམ་པ་རིགས་བདུན་པོ་གང་རུང་གི་ཆ་དེ་བཞག་འགྲོ་གི་རེད། དེ་བྱེད་དུས་སོ་ཐར་རིགས་བདུན་པོ་གང་རུང་ཞུ་ས་གི་དགེ་བའི་བཤེས་གཉེན་དེ་འདྲ་ཡང་རབ་ཏུ་བྱུང་བའི་དེ་ནི་དགེ་བའི་བཤེས་གཉེན་ཅན་ཅིག་དགོས་ཀྱི་རེད། དེ་ནས་ཡང་ད་ལྟ་འདི་ཐེག་པ་དམན་པ་གི་ལམ་ཉམས་སུ་ལེན་པར་བྱེད་པ་ལ་ད་དགེ་བའི་བཤེས་གཉེན་སྔགས་པ་ཅིག་བསྟེན་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲའི་སྐད་ཆ་ཡོད་མ་རེད། ཁོ་སོ་སོ་ཐར་པའི་སྡོམ་པ་དང་ལྡན་མཁན་ཅན་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་དེ་ནི་ལམ་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་དེ་ན་ད་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་དགོས་རེད། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུ་ས་གི་བླ་མ་དེ་ད་རབ་བྱུང་གི་ཆའང་ཡོད་ཆོག་གི་ཡོད་རེད། བྱང་ཆུབ་སེམས་དཔའ་རབ་བྱུང་གི་ཆ་དེ་འདྲ་དང་། ཡང་བྱང་ཆུབ་སེམས་དཔའ་ལ་ཡང་ཁྱིམ་པ་གི་རྟེན་ཅན་ཡང་ཡོད་བསྡད་ཡོད་རེད། དེ་ཡིན་དུས་ཁྱིམ་པ་ཕོ་མོ་དེ་ཚོ་ཡང་བྱང་ཆུབ་སེམས་དཔའ་གི་སྡོམ་པ་དང་ལྡན་མཁན་ཡོད་བསྡད་ཡོད་རེད། དེ་ཕྱིར་བྱང་ཆུབ་སེམས་དཔའི་ལམ་གྱི་ཉམས་སུ་ལེན་དྲན་ན་མཐའ་གཅིག་ཏུ་རབ་བྱུང་ཡིན་དགོས་པའི་ངེས་པ་ཡོད་མ་རེད། དེ་ནས་བླ་མ་དེ་སྔགས་པ་གི་བླ་མ་ཁྱིམ་པའི་རྟེན་ཅན་ཡང་བསྟེན་ལོག་གི་ཡོད་རེད། རབ་བྱུང་གི་རྟེན་ཅན་ཡང་བསྟེན་ལོག་འདུག་གི་ཡོད་རེད། དེ་ནས་གསང་བ་གསང་སྔགས་ཟེར་གྱི་རེད། ད་གསང་སྔགས་ཀྱི་གདམས་པ་ལམ་གྱི་ཉམས་སུ་ལེན་དྲན་ན་ནི། དེ་ནི་གསང་སྔགས་ཀྱི་གདམས་པ་དང་ལྡན་མཁན་གྱི་བླ་མ་ཅིག་བསྟེན་དགོས་དགོས་ར། གསང་སྔགས་ཀྱི་གདམས་པ་དང་ལྡན་མཁན་གྱི་བླ་མ་དེ་ད་རབ་བྱུང་གི་ཆའང་ཡོད་ཆོག་གི་རེད། རབ་བྱུང་ཡིན་མཁན་གསང་སྔགས་ཀྱི་གདམས་པ་དང་ལྡན་མཁན་ཡང་ཡོད་ཆོག་རེད། ཡང་རབ་བྱུང་མ་ཡིན་མཁན་གྱི་ཁྱིམ་པའི་རྟེན་ཅན་ཡིན་ན་ཡང་གསང་སྔགས་ཀྱི་གདམས་པ་ལྡན་མཁན་ཡང་བཞག་ཆོག་གི་རེད། དེ་བྱས་ཡོང་དུས། ད་ཅི། ད་ལྟ་ཐེག་པ་དམན་པ་གི་ལམ་གྱི་ཉམས་ལེན་བྱེད་དྲན་ན་ནི་ད་དེའི་བླ་མ་དེ་ངེས་པར་དུ་ཡང་ད་ད་ལྟ་སོ་སོ་ཐར་པའི་གདམས་པ་དང་ལྡན་པ། ད་གཙོ་བོ་དགེ་སློང་གི་རྟེན་ཅན་ད་དེ་འདྲའི་ཅན་གྱི་དགོས་དགོས་རེད། དེ་རེད་མ་གཏོགས་པ་གི་དེ་ནི་བྱང་ཆུབ་སེམས་དཔའ་གི་ལམ་ཟེར་ཡ་འདྲ་དང་གསང་སྔགས་ཀྱི་ལམ་ཉམས་སུ་ལེན་པར་བྱེད་པ་ལ་ནི་དེ་སྟོན་མཁན་གྱི་བླ་མ་དེ་མཐའ་གཅིག་ཏུ་རབ་བྱུང་ཡིན་དགོས་པའི་ངེས་པ་ཡོད་མ་རེད། ཁྱིམ་པའི་རྟེན་ཅན་ཡང་ཡིན་ཆོག་གི་རེད། རབ་བྱུང་གི་རྟེན་ཅན་ཡང་ཡིན་ཆོག་གི་རེད། དེ་བྱེད་དུས་ད་གང་ལྟར་ཡང་དེ་ནས་ཐེག་པ་ཆེ་ཆུང་གི་ལམ་དེ་འདྲའི་གི་གདམས་པ་དེ་ད་སོ་ཐར་བྱང་སེམས་གསང་སྔགས་གསུམ་པོ་གང་རུང་ལ་འདུ་འདུག་ཡོད་དུས་ད་གདམས་པ་གསུམ་གྱི་གནང་བཀག་གི་གནས་དང་འགལ་བ་མ་སོང་མཁན། དཔེར་ན་སོ་སོ་ཐར་པའི་གདམས་པ་དེ་ཞུ་ཚར་ན་ཡང་ཕམ་པ་བཞི་པོ་གང་རུང་བྱུང་ནས་གདམས་པ་ཉམས་བཞག་རྒྱུ་མ་ཡིན་མཁན། བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་དང་ལྡན་ན་ཡང་ཡང་རྩ་བའི་ལྟུང་བ་འདི་འདྲ་བྱུང་ནས་གདམས་པ་ལས་ཉམས་བཞག་རྒྱུ་མ་ཡིན་མཁན། དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་གསང་སྔགས་ཀྱི་གདམས་པ་དང་ལྡན་ན་ཡང་ཡང་དམ་ཚིག་དང་འགལ་བའི་ཉེས་པས། དེ་ནས་ཡང་གསང་སྔགས་ཀྱི་གདམས་པ་ཉམས་བཞག་རྒྱུ་འདྲ་བོ་དེ་ཚོ་ཡང་བླ་མ་བསྟེན་ལོག་གི་མེད་གསུངས་པའི་དོན་དག་རེད། མ་གསུངས་པའི་གི་སྒོ་ནས་རྒྱུད་གཙང་བ་ཅན་གྱི་དགོས་གསུངས་བཞག་རེད། ད་བླ་མ་ཁོ་རང་གི་ངོས་ནས་ཡང་ད་ད་ལྟ་གདམས་པ་གསུམ་པོ་གང་རུང་དང་ལྡན་པ་ཅན་གྱི་དགོས་ཀྱི་རེད། གདམས་པ་གསུམ་པོ་གང་རུང་དང་ལྡན་པ་ཅན་གྱི། ད་དེ་ཡང་དེ་ནས་གཙོ་བོ་དེ་ནས་ད་ད་ལྟ་གདམས་པ་ཉམས་བཞེས་ཀྱི་ལྟུང་བས་མ་གོས་པ་ཅན་གྱི་གོ་དགོས་ཡོད་ས་རེད། དེ་ནས་མདོ་རྒྱུད་བསྟན་བཅོས་ཀྱི་གཞུང་ལ་མ་རྨོངས་པའི་ཐོས་པ་ཆེན་པོ་དང་། ད་བླ་མ་དེའང་ཐོས་པ་ཆེན་པོ་ཅིག་དགོས་དགོས་རེད། བླ་མ་གདམས་པ་བཀའ་གདམས་པ་གཙང་མ་ཅན་གྱི་ཆོས་ལ་ཐོས་བསམ་འདྲ་བོ་གང་ཡང་བྱེད་མ་མྱོང་གི་ཅན་གྱི་དེ་བླ་མ་བསྟེན་ལོག་གི་ཡོད་རེད་པས་ཟེར་ན་དེ་བསྟེན་ལོག་གི་ཡོད་མ་རེད་བ། བླ་མ་བསྟེན་པར་བྱེད་པ་ལ་ནི་ཆོས་ཞུ་དགོས་རེད། བླ་མས་ཆོས་ལ་ཐོས་བསམ་རྩ་ནས་བྱེད་མ་མྱོང་ན་ད་སློབ་མ་ལ་ག་རེ་བཤད་དགོས་དགོས་རེད། བཤད་ཡ་ཅི་གང་ཡོད་མ་རེད་བ། དེ་བྱེད་དུས་ད་བླ་མའི་ངོས་ནས་འོ་གདམས་པ་དང་ལྡན་པར་ཙམ་མ་ཟད། དེ་ནི་མདོ་ཡིན་ན་འདྲ། རྒྱུད་སྡེ་ཡིན་ན་འདྲ། བསྟན་བཅོས་ཡིན་ན་འདྲ། དེའི་གཞུང་དེ་ལ་མ་རྨོངས་པའི་སྒོ་ནས་ཐོས་པ་ཆེན་པོ་ཅིག་དགོས་དགོས་རེད། ད་དཔེར་ན། དེ་ནས་ཐེག་པ་དམན་པའི་ལམ་ཉམས་ལེན་བྱེད། དེའི་ལམ་སྟོན་མཁན་གྱི་བླ་མ་དེ་ལ། དེ་ནས་ཐེག་པ་ཆེན་པོ་གི་སྡེ་སྣོད་ཀྱི་ཆ་དང་གསང་སྔགས་ཀྱི་རྒྱུད་སྡེ་ལ་མཁས་པ་དགོས་ཟེར་བའི་སྐད་ཆ་མ་རེད། ཐེག་པ་དམན་པའི་གི་ལམ་གྱི་སྡེ་སྣོད་ལ་མཁས་པ་ཅིག་དགོས་དགོས་རེད། ཡང་བྱང་ཆུབ་སེམས་དཔའི་ལམ་གྱི་ཉམས་སུ་ལེན་དྲན་ན་དེ་སྟོན་མཁན་གྱི་བླ་མ་དེ་ལ་ད་བྱང་ཆུབ་སེམས་དཔའི་སྡེ་སྣོད་དང་ལ་མཁས་པ་ཅིག་དགོས་དགོས་རེད། དེ་རེད་མ་གཏོགས་ཡང་གསང་སྔགས་ཀྱི་རྒྱུད་སྡེ་ལ་མཁས་པ་དགོས་ཟེར་བའི་སྐད་ཆ་མ་རེད། ད་གསང་སྔགས་ཀྱི་ཆོས་ཀྱི་ཉམས་ལེན་བྱེད་དྲན་ན་ནི་གསང་སྔགས་ཀྱི་རྒྱུད་སྡེའི་གནས་ལ་མཁས་པ་ཅིག་དེ་བསྟེན་དགོས་ཀྱི་རེད་མ་གཏོགས། རྒྱུད་སྡེ་གི་གནས་གང་ཡང་མ་ཤེས་མཁན་གྱི་བླ་མ་ཅིག་གསང་སྔགས་ཀྱི་ལམ་སྟོན་མཁན་གྱི་བླ་མ་ལ་ཡང་ལོག་གི་ཡོད་མ་རེད། དེ་ཡིན་དུས་མདོ་རྒྱུད་བསྟན་བཅོས་ཀྱི་གཞུང་ལ་མ་རྨོངས་པའི་ཐོས་པ་ཆེ་བ་ཟེར་རྒྱུ་རེད། ད་བླ་མ་ལ་ཡང་མཁས་པའི་ཡོན་ཏན་ཡོད་དགོས་རེད། ད་མཁས་པའི་ཡོན་ཏན་མེད་ན། དེ་ནི་སློབ་མ་རྗེས་སུ་འཛིན་དགོས་ཟེར་ན་ཁག་པོ་རེད། དེ་རེད། བྱས་ཙང་བླ་མ་རྟོགས་པ་མཐོན་པོ་ཅན་གྱི་ཡིན་འདོད་ན་ཡང་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་སློབ་མ་ལ་འཕོ་ཟེར་མཁན་ཡང་ད་མི་སྲིད་པ་འདྲ་པོ་དེ་འདྲའི་ད་མ་རེད་དེ། ད་དེ་ཡང་ཤིན་ཏུ་ཁག་པོ་རེད། དེ་རེད། བླ་མའི་ངོས་ནས་ཡང་ཁོ་རང་རྟོགས་པ་མཐོན་པོ་ཅན་གྱི་ཡོད་དགོས་དགོས་ལ། སློབ་མའི་ངོས་ནས་ཡང་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཅན་གྱི་ཡོད་དགོས་དགོས་རེད། ད་དེ་གཉིས་ནང་འཛོམས་ཟེར་ཡ་དེ་འདྲའི་ད་དཀའ་མོ་རེད་འདོད་དགོས་རེད། དེ་ཡིན་དུས་ད་དེ་བས་ད་རྟོགས་པ་འཕོ་ཡ་འདྲ་བོ་དེ་འདྲའི་བྱུང་མ་ཐུབ་ན་ཡང་ད་ཐོས་བསམ་གྱི་གྱིས་ཞོར་དུ་དེ་ཆོས་ཀྱི་དོན་དག་ག་ལ་གང་འཚམ་གྱི་གོ་ཚད་བཟོ་གི་འདུག་ཨ། ད་བླ་མའི་དེ་ནི་ཐོས་བསམ་ལ་ལྟོས་མི་དགོས་པ་གི་བླ་མའི་རྟོགས་པ་སློབ་མ་ལ་འཕོ་སོང་ན་ཡང་ཆོས་ཀྱི་གནས་ལུགས་དེ་འདྲའི་ད་ཧ་གོ་བ་ཙམ་མ་ཟད་ཉམས་མྱོང་ཅིག་སྐྱེ་འགྲོ་གི་ཡོད་སློབ་མ་ལ། ཉམས་མྱོང་སྐྱེ་གི་ཡོད་རེད། ཆོས་ཀྱི་གནས་ལུགས་ཀྱི་དོན་ལ་མཁས་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་རེད་མ་གཏོགས་བླ་མའི་རྟོགས་པ་སློབ་མ་ལ་འཕོ་ཚར་རྒྱུ་ཡིན་ཟེར་སློབ་མ་ཡང་ཅི་གང་མི་ཤེས་མཁན་སྔ་མ་ནང་བཞིན་པ་ཅན་གྱི་ཡིན་འདུག་ན་དེའི་རྟོགས་པ་འཕོ་དང་མ་འཕོ་ཅི་ལས་ཀ་ཅི་མི་འདུག་ཨ། དེ་བཞིན་སྔོན་གྱི་དུས་སུ་ཡང་རིག་འཛིན་འཇིགས་མེད་གླིང་པ་ལ་ཀུན་མཁྱེན་ཆེན་པོའི་དགོངས་པ་འཕོ་འོང་དུས་ད་འཇིགས་མེད་གླིང་པས་ཐོས་བསམ་རྒྱ་ཆེན་པོ་བྱེད་མི་དགོས་པའི་གི་སྒོ་ནས་དེ་ནི་མདོ་དང་རྒྱུད་སྡེ་གི་དོན་མཐའ་དག་ཐུགས་སུ་ཆུད་ཐུབ་མཁན་མཁས་པ་ཆེན་པོ་ཅིག་ཆགས་ཟེར་བ། དེ་འདྲ་བོ་གི་ད་བླ་མའི་རྟོགས་པ་སློབ་མ་ལ་འཕོ་ན་སློབ་མའི་རྒྱུད་ལས་སྤངས་རྟོགས་ཀྱི་ཡོན་ཏན་ཟེར་ན་འདྲ་མཁས་གྲུབ་ཀྱི་ཡོན་ཏན་ཡོད་དགོས་དགོས་ར། དེ་སློབ་མ་ལ་ད་བླ་མའི་རྟོགས་པ་འཕོ་ཟེར་ཆོག་གི་རེད། དེ་རེད་མ་གཏོགས་བླ་མའི་རྟོགས་པ་འཕོ་འོང་དུས་ཅིག་མཁས་པའི་ཡོན་ཏན་འདྲ་བོ་གང་ཡང་མེད་མཁན་ཅིག་གྲུབ་པའི་ཉམས་རྟོགས་འདྲ་བོ་ཅིག་འཕོ་འོང་རྒྱུ་འདྲ་བོ་དེ་གཉིས་ཁ་འདྲ་ཅིག་བྲལ་ནས་ཅིག་འཕོ་འོང་རྒྱུ་འདྲ་བོ་ཡོད་སྣང་ཆགས་ན་དེ་འཕོ་འོང་རྒྱུ་ཅི་གང་ཡོད་མ་རེད། འཕོ་འོང་རྒྱུ་ཟེར་ཡག་གི་དེ་འདྲའི་གི་དེ་གཉིས་མཁས་པ་ལ་རྩ་ནས་མི་དགོས་མཁན་དེ་ནི་གཅིག་གྲུབ་པ་ཐོབ་རྒྱག་རྒྱུ་འདྲ་བོ། མཁས་པ་དང་གྲུབ་པ་གཉིས་ཁ་བྲལ་རྒྱག་རྒྱུ་འདྲ་བོ་དེ་འདྲའི་གི་སློབ་མ་ལ་འཕོ་ཟེར་ཡག་གི་ད་ལོ་རྒྱུས་རྩ་ནས་ཡོད་མ་རེད་བ། དེ་བྱས་ཏེ་ད་རབ་བྱུང་ན་ཅི་བླ་མའི་རྟོགས་པ་འཕོ་འདོད་ཡོད་ན་ཡང་ཁོ་རང་མཁས་གྲུབ་ཀྱི་ཡོན་ཏན་དེ་སློབ་མའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ད་དེ་འདྲ་བོ་གི་ཅིག་བླ་མའི་རྟོགས་པ་འཕོ་རྒྱག་རྒྱུ་འདྲ་བོ་དེ་འདྲའི་བྱུང་མེད་ན་ཡང་སོ་སོའི་བླ་མ་ལ་མཉེས་པ་གསུམ་གྱི་སྒོ་ནས་བསྟེན། བླ་མའི་ཞལ་ནས་གདམས་ངག་དེ་ཚོ་ཡང་ཞུ། གདམས་ངག་གི་དོན་དག་ཐམས་ཅད་ལ་བསམ་བློ་ཡག་པོ་བཏང་དུས་ངོ་མ་ཅིག་ཆོས་ཀྱི་དོན་དག་དེ་འདི་འདྲ་རེད་འདུག་ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བཏང་བཞག་ན་ལྟ་བ་དག་མཉམ་བདེན་པ་དབྱེར་མེད་ཟེར་རྒྱུ་དེ་ངོ་མ་འདི་འདྲ་བོ་ཅིག་ལ་ཟེར་གི་ཡོད་ས་རེད་བསམ་སོང་འདྲ་བོ་འདྲ་དང་། སྒོམ་པ་བསྐྱེད་རྫོགས་ཟུང་འཇུག་ཟེར་རྒྱུ་དེ་འདི་འདྲའི་ཕྱིན་ཅི་ལ་བཞག་གི་ཡོད་ས་རེད་བསམ་བསམ་བྱས་ནས་ད་རང་གི་རྒྱུད་ལ་ཡང་དེ་ནི་ཁོ་ཐག་གི་ནང་ནས་ཆོད་སྡོད་མཁན་འདི་དང་འདི་ལྟ་བུ་རེད་འདུག་བསམ་པའི་ངེས་ཤེས་ཀྱི་སྐྱེ་ཚེ་བཟོ་གི་འདུག་ དེ་བཟོ་རྒྱུ་དེ་འདྲ་འོང་ཀྱི་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་མང་པོ་ཟེར་ནས་ཀྱི་ཐོས་བསམ་ལ་རྩ་ནས་ལྟོས་མི་དགོས་པའི་སྒོ་ནས་འཕོ་རྒྱག་རྒྱུ་འདྲ་བོ་དུ་ཅི་མ་རེད་དེ། ད་བླ་མའི་བྱིན་རླབས་ཟེར་ནའང་དེ་ག་རང་རེད་དེ་ར། སོ་སོ་གི་རྒྱུད་ལས་དེ་ནས་ལུང་རྟོགས་ཀྱི་ཡོན་ཏན་ཟེར་ན་འདྲ་མཁས་གྲུབ་ཀྱི་ཡོན་ཏན་རྒྱུད་ལས་སྐྱེ་འོང་རྒྱུ་དེ་བླ་མའི་བྱིན་རླབས་རེད་དེ་ག་རེད། དེ་བྱས་འོང་དུས་ཡང་ན་སངས་རྒྱས་དངོས་མཐོང་གི་དད་པ་མོས་གུས་ཆེན་པོ་ཡོད། བླ་མ་ཡང་རྟོགས་པ་མཐོན་པོ་ཅན་གྱི་ཡིན་ན་ནི་ཐོས་བསམ་ལ་ལྟོས་མི་དགོས་པའི་སྒོ་ནས་བླ་མའི་མཁས་གྲུབ་ཀྱི་ཡོན་ཏན་ཐམས་ཅད་སློབ་མ་ལ་བཙན་ཐབས་སུ་འཕོ། སློབ་མ་ཡང་ཁོ་རང་དེ་མ་ཐག་ཏུ་མཁས་གྲུབ་ཀྱི་ཡོན་ཏན་གཉིས་དང་ལྡན་པ་གྱུར་འགྲོ་མཁན་ཡང་ཡོང་གི་ཡོད་རེད། ད་དེ་འདྲས་མ་ཡིན་ན་ནི་ཐོས་བསམ་བྱས་ན་དེ་མཁས་པའི་ཡོན་ཏན་དེ་འཕོ་གི་ཡོད་རེད། ཉམས་ལེན་གྱིས་དང་གྲུབ་པའི་ཉམས་རྟོགས་ཀྱི་ཆ་དེ་རིམ་པ་བཞིན་དུ་འཕོ་ནས་དེ་ནི་སློབ་མ་ཡང་མཁས་གྲུབ་གཉིས་ལྡན་གྱི་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདྲའི་བྱེད་པར་བྱེད་པ་ལ་བླ་མ་ལ་ཡང་དེ་ནི་མཁས་པའི་ཡོན་ཏན་གྱི་དགོས་ཀྱི་ཡོད་རེད་མ་གཏོགས་བླ་མ་ལ་མཁས་པའི་ཡོན་ཏན་མེད་ཚར་དགོས་ཏེ་བླ་མས་དེ་ནི་མདོ་བཤད་དགོས་ནའང་བཤད་ཤེས་ཡ་ཡོད་མ་རེད། སྔགས་བཤད་དགོས་ནའང་བཤད་ཤེས་ཡ་ཡོད་མ་རེད། བླ་མས་འགྲེལ་བཤད་རྒྱག་མ་ཤེས་ན་སློབ་མས་ཤེས་ཟེར་ཡ་དེ་ག་དུས་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཐོས་པ་ཆེན་པོ་ཅན་གྱི་དགོས་ཀྱི་ཡོད་གསུངས་ཡ་རེད། ཡང་ཐོས་པ་ཆེན་པོ་ཡོད་པ་ཙམ་གྱིས་ཀྱིས་ཕན་གྱི་ཡོད་མ་རེད། མཐའ་ཡས་པའི་སེམས་ཅན་རྣམས་ལ་བུ་གཅིག་པ་ལྟར་བརྩེ་བའི་སྙིང་རྗེ་གི་རྒྱུད་བརླན་པ། བླ་མ་གི་ཐུགས་རྒྱུད་ནང་སྙིང་རྗེ་ཅིག་ཡོད་དགོས་ཀྱི་རེད་གསུངས་ཡ་རེད། ད་མཐའ་ཡས་པའི་སེམས་ཅན་རྣམས་ད་སྡུག་བསྔལ་རྒྱུ་འབྲས་གཉིས་དང་ཕར་བྲལ་འདོད་ཀྱི་དེ་ནི་བརྩེ་བའི་སྙིང་རྗེ་ཆེན་པོ་ཅན་ཅིག་ཡོད་དགོས་རེད། བླ་མ་ལ་སྙིང་རྗེ་ཡོད་ན། ཨེ་ནི་སློབ་མ་ཐམས་ཅད་རྗེས་སུ་འཛིན། སློབ་མ་ལ་གདམས་ངག་ཡང་བསྟན། ད་དེ་འདྲས་ཡོང་འདུག་གི་རེད། ད་བླ་མ་ལ་སྙིང་རྗེ་མེད་དེ་ག་བྱས་ན་སློབ་མ་རྗེས་སུ་འཛིན་རོགས་བྱེད་གི་ཡོད་མ་རེད་བ། བརྩེ་བས་རྗེས་སུ་བཟུང་དགོས་གི་རེད་བ། དེ་ཡིན་དུས་བླ་མའི་ཐུགས་རྒྱུད་ན་ཡང་དེ་ནི་བརྩེ་བའི་སྙིང་རྗེ་གི་རྒྱུད་བརླན་པ་ཅན་གྱི་དགོས་ཀྱི་ཡོད་གསུངས་ཡ་རེད། དེ་ནི་ཕྱི་སྡེ་སྣོད་གསུམ་དང་ནང་གསང་སྔགས་ཀྱི་རྒྱུད་སྡེ་བཞིའི་ཆོ་ག་ལ་མཁས་པ་དང་། ཆོ་ག་ཟེར་འོང་དུས་ད་སྒྲུབ་ཐབས་ཟེར་ཡ་རེད། སྒྲུབ་ཐབས་འམ་ལག་ལེན་ཟེར་ཡ་འདི་ཅིག་གོ་དགོས་རེད། ད་སྡེ་སྣོད་གསུམ་གྱི་དེ་ནི་ཆོ་གའང་ལག་ལེན་ལའང་མཁས་བསྡད་རྒྱུ། ནང་གསང་སྔགས་རྒྱུད་སྡེ་བཞི་གི་ཆོ་གའང་ལག་ལེན་གྱི་ལའང་མཁས་བསྡད་རྒྱུ། ད་དེ་འདྲའི་ཅན་གྱི་དགོས་གསུངས་ཡ་རེད། གཙོ་བོ་ལག་ལེན་འམ། ད་ད་ལྟ་སྒྲུབ་ཐབས་ཀྱི་ཆ་དེ་ལ་མཁས་པ་ཅིག་དགོས་དགོས་རེད། དོན་ཉམས་སུ་བླངས་པ་ལ་བརྟེན་ནས་རང་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་མངོན་དུ་གྱུར་པ་ཟེར་གྱི་རེད། ད་བླ་མ་རང་གིས་ཡང་ཆོས་ཉམས་སུ་ལེན། ཉམས་སུ་ལེན་ནས་བླ་མའི་རྒྱུད་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་ཅིག་ཡོད་དགོས་དགོས་རེད། ད་ཡོན་ཏན་ཁྱད་པར་ཅན་ཟེར་འོང་དུས་གཅིག་སངས་རྒྱས་ཀྱི་ཡོན་ཏན་འདྲ་དང་འཕགས་པ་བྱང་ཆུབ་སེམས་དཔའ་ཚོ་གི་ཡོན་ཏན་འདྲ་བོ་དེ་འདྲའི་དུ་སྐྱེ་མ་ཐུབ་ན་ཡང་ད་སློབ་མ་ལས་དྲག་པའི་ཡོན་ཏན་ཅིག་དགོས་དགོས་རེད། སློབ་མ་གི་སྤངས་རྟོགས་དེ་ལས་བླ་མ་དེ་ལྷག་པ་ཅིག་དགོས་དགོས་ར་མ་གཏོགས་པ་གི་དེ་བླ་མ་ཞེས་པའི་ཅིག་གོ་ཆོད་གི་ཡོད་མ་རེད། སློབ་མ་གི་བླ་མ་དེ་ཆགས་གི་ཡོད་མ་རེད། དེ་བྱེད་དུས་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་མངོན་དུ་གྱུར་པ་ཟེར་རྒྱུ་རེད། དེ་ནི་བླ་མ་དེ་གིས་ད་སློབ་མ་དེ་རྗེས་སུ་འཛིན་པའི་སྐབས་སུ་ཡང་བསྡུ་བ་རྣམ་པ་བཞིའི་སྒོ་ནས་སློབ་མ་དེ་རྗེས་སུ་འཛིན་དགོས་ཀྱི་ཡོད་གསུང་བ་རེད། དེ་བྱས་ཡོང་དུས་བླ་མས་སློབ་མ་རྗེས་སུ་འཛིན་པར་བྱེད་པ་ལ་ད་བླ་མ་གཅིག་འབྱོར་པ་ཅན་ཅིག་ཡིན་ན་དེ་སློབ་མ་ལ་རྒྱུ་རྫས་ལོངས་སྤྱོད་ཡང་སྦྱིན་དགོས་དགོས་རེད། རྒྱུ་རྫས་ལོངས་སྤྱོད་སྦྱིན་རྒྱུ་དེ་འདྲ་ཡང་སློབ་མ་དེ་རྗེས་སུ་འཛིན་པའི་ཐབས་མཁས་རེད་འདོད་དགོས་རེད། ཡང་བླ་མ་ལ་གཅིག་དེ་འདྲའི་གི་འབྱོར་པ་ཆེན་པོ་མེད་འདུག་ན་ཡང་ད་སློབ་མ་རྗེས་སུ་འཛིན་པའི་ཆེད་དུ་སློབ་མ་གི་ངོ་ལ་གཏམ་སྙན་པོ་དེ་འདྲ་སྨྲ་དགོས་དགོས་རེད། གཏམ་སྙན་པོ་དེ་འདྲ་སྨྲ་ན་ཡང་སློབ་མ་དེ་རྗེས་སུ་འཛིན་པའི་དེ་ནི་ཐབས་རེད་འདོད་དགོས་རེད། ད་སྤྱིར་བཏང་འཇིག་རྟེན་གྱི་དབང་དུ་བཏང་བཞག་ན་ཡང་རྒྱུ་རྫས་ལོངས་སྤྱོད་སྤྲད་མཁན་དེ་ལ་སུ་ཡིན་ནའང་དགའ་པོ་བྱེད་དགོས་རེད། གཏམ་སྙན་པོ་བཤད་མཁན་དེ་ལ་སུ་ཡིན་ནའང་དགའ་པོ་བྱེད་དགོས་རེད། མི་སུ་ཡིན་ན་ཡང་དེ་ནས་རྒྱུ་རྫས་ལོངས་སྤྱོད་སྤྲད་མཁན་དང་གཏམ་སྙན་པོ་སྨྲ་མཁན་དེ་གི་རྗེས་སུ་འགྲོ་བཞག་དགོས་རེད། དེ་ཡིན་དུས་བླ་མས་སློབ་མ་རྗེས་སུ་འཛིན་པར་བྱེད་པ་ལ་ཡང་དང་པོ་སློབ་མ་དེ་རང་གི་ཚུར་དབང་དུ་བསྡུ་བར་བྱ་བའི་ཆེད་དུ་དེ་ནི་སྦྱིན་པ་འདྲ་པོ་གཏོང་རྒྱུ་ཡོད་ན་སྦྱིན་པ་གཏོང་། གཏམ་སྙན་པོ་སྨྲ། དེ་འདྲའི་བྱས་ནས་སློབ་མ་དེ་ད་འགུག་དགོས་དགོས་རེད། སློབ་མ་དེ་གི་སེམས་ལ་དགའ་བ་སྐྱེ་དགོས་དགོས་རེད། དེ་འདྲའི་སྐྱེ་རྒྱག་རྒྱུ་གི་སློབ་མ་དེ་དེ་ནི་ཚུར་རང་གི་རྒྱུད་ལ་དེ་ནི་ད་ག་ཟེར་དགོས། རང་གི་འཁོར་དུ་དེ་ནི་བསྡུ་དགོས་ཀྱི་ཡོད་རེད། དེ་ནི་དེ་འཁོར་དུ་བསྡུ་ཚར་དུས་དེ་སློབ་མ་ལ་ད་ཆོས་བཤད་དགོས་ཀྱི་ཡོད་རེད། ད་ཁོ་རང་སློབ་མ་གི་ཁ་དབང་དང་མཐུན་པའི་ཆོས་དེ་བཤད། ཆོས་དེ་བཤད་ཚར་དུས་ད་སློབ་མ་ལ་ཆོས་ཀྱི་དོན་དེ་འདྲ་ད་ཉམས་སུ་ལེན་བཅུག་དགོས་ཀྱི་ཡོད་རེད། ཆོས་ག་འདྲའི་བཤད་པ་དེ་དང་ མཐུན་པར་ཅན་གྱི་ད་སློབ་མ་ལ་ཉམས་སུ་ལེན་བཅུག་དགོས་རེད། དེ་ནི་ད་ལྟ་དོན་སྤྱོད་པ་ཟེར་དགོས་རེད། ད་སློབ་མ་ལ་ཆོས་ཀྱི་དོན་དག་ཉམས་སུ་ལེན་བཅུག་པ་ནང་བཞིན་དུ་ད་བླ་མ་རང་གི་ངོས་ནས་ཡང་ཆོས་དེ་གི་ཉམས་ལེན་བྱེད་དགོས་དགོས་རེད། རང་གི་ངོས་ནས་ཉམས་ལེན་བྱེད་དགོས་རེད་མ་གཏོགས་རང་གི་ཉམས་ལེན་རྩ་ནས་མ་བྱེད་བཞིན་དུ་ད་སློབ་མ་ལ་ཆོས་བསྟན་པ་དང་སློབ་མ་ལ་ཉམས་ལེན་བྱེད་བཅུག་ཟེར་ཡ་འདྲ་པོ་དེ་ཡོང་གི་ཡོད་མ་རེད། དེ་བྱས་ཏེ་སློབ་མའི་མིག་ལྟོས་འདྲ་པོ་འདྲ་བྱས་ནས་བླ་མ་རང་གིས་ཡང་དེ་དེའི་ཉམས་ལེན་ལ་བརྩོན་འདུག་མཁན་ཅན་ཅིག་དགོས་དགོས་རེད། ད་དེ་ལ་བསྡུ་བའི་དངོས་པོ་བཞི་ཟེར་དགོས་རེད། ད་བསྡུ་བའི་དངོས་པོ་བཞི་གིས་དེ་ནི་སྐལ་བཟང་གི་སློབ་མ་དེ་དེ་བླ་མ་རང་གི་འཁོར་དུ་བསྡུ་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས། བསྡུ་བ་རྣམ་པ་བཞིའི་སྒོ་ནས་སློབ་མ་དེ་རྗེས་སུ་འཛིན་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཞེས་དགོས་ཏེ། དམ་པའི་ཆོས་ཚུལ་མཐའ་དག་རྫོགས་པ། ད་དེ་ཚོ་གི་དོན་དག་མགོ་ལ་ཡང་བཤད་ཚར་རེད། ད་འདི་ནས་མ་འཇིགས་མེད་གླིང་པ་གི་ལུང་དེ་དྲངས་རྒྱུ་རེད། དོན་དག་གང་དུ་རེ་རེ་བཞིན་དུ་བྱས་ནས་འགྲེལ་བཤད་གནང་ཚར་སོང་། དམ་པའི་ཆོས་ཚུལ་མཐའ་དག་རྫོགས་པ་ནི། སྙིགས་མའི་དུས་ཞེས་རྙེད་པར་དཀའ་ན་ཡང་ཟེར་འོང་དུས་ད། བླ་མའི་མཚན་ཉིད་ཐམས་ཅད་ཚང་མཁན་དེ་ནི་དུས་སྙིགས་མ་གི་སྐབས་འདི་ན་ལ་རྙེད་དཀའ་མོ་རེད་གསུངས་རྒྱུ་རེད། ད་མཚན་ཉིད་ཐམས་ཅད་ཚང་མཁན་གྱི་བླ་མ་གཅིག་ཡོད་ན་ངས་བསྟེན་གྱི་ཡིན། དེ་མེད་ན་བླ་མ་བསྟེན་གྱི་མིན་བསམ་འདུག་ག་བྱེད་ཞོར་དུ་དེ་ནི་ཕལ་ཆེར་ཁྱོའི་མི་ཚེ་འདིར་བླ་མ་གཅིག་རག་གི་མ་རེད་གསུངས་པའི་སྐད་ཆ་རེད། དེ་ཡིན་དུས་མཚན་ཉིད་ཐམས་ཅད་ཚང་མཁན་དེ་དུས་སྙིགས་མ་འདི་ལ་དཀའ་ན་ཡང་ཟེར་རྒྱུ་རེད། སྡོམ་གསུམ་གནང་བཀག་གཙང་མའི་ས་གཞི་ལ་ཟེར། སྡོམ་པ་གསུམ་གྱི་གནང་བཀག་གི་མཚམས་དེ་ལ་ཉེས་པས་མ་གོས་པ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། ཐོས་པ་དང་སྙིང་རྗེ་ཆེན་པོ་དང་ཐོས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གི་ཐུགས་རྒྱུད་བརླན་པ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། སྡེ་སྣོད་དང་སྔགས་རྒྱུད་རྒྱ་མཚོ་གི་ཆོ་ག་ཟེར་འོང་དུས་ད་ཆོ་ག་ཟེར་གྱི་དེ་སྒྲུབ་ཐབས་ལའང་གོ་གི་ཡོད་རེད། ལག་ལེན་ལའང་གོ་གི་ཡོད་རེད། ད་དེ་འདྲའི་གི་དེ་ནི་ཆོ་ག་ལག་ལེན་ལ་མཁས་པ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། སྤངས་རྟོགས་ཡེ་ཤེས་དྲི་མེད་འབྲས་བུའི་ཤུགས་སུ། ད་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་ཟེར་ན་འདྲ། སྤངས་རྟོགས་ཀྱི་ཡེ་ཤེས་དྲི་མ་མེད་པ་དེ་ལ་འབྲས་བུ་ཟེར་གྱི་རེད། ད་སྤངས་རྟོགས་ཀྱི་ཡོན་ཏན་གྱི་ཕྱུག་པ་ཅན་གྱི་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། བསྡུ་དངོས་བཞི་ཡི་མེ་ཏོག་རྣམ་བཀྲ་བ་ཟེར། བསྡུ་བ་རྣམ་པ་བཞི་གི་མེ་ཏོག་དེ་རྣམ་པར་བཀྲ་ནས་དེ་ནི་སྐལ་བཟང་སློབ་མའི་བུང་བ་དེ་ཚུར་དེ་ནི་དབང་དུ་བསྡུ་དགོས་ཀྱི་ཡོད། སློབ་མ་དེ་དེ་ནི་རྒྱུད་ལས་ག་ཟེར་དབང་དུ་ཚུར་བསྡུ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དཔེར་ན་མེ་ཏོག་དེ་རྣམ་པར་བཀྲ་འོང་དུས་འབུ་བུང་བ་དེ་རང་བཞིན་གྱིས་དེ་ནི་འདུ་འོང་གི་ཡོད་རེད། དེ་ནང་བཞིན་བྱས་ནས་བསྡུ་བ་བཞི་དེ་ནི་མེ་ཏོག་རྣམ་པར་བཀྲ་བ་གི་གཟུགས་སུ་བཀོད་ནས་དེ་ནི་སྐལ་བ་བཟང་པོའི་སློབ་མ་དེ་འབུ་བུང་བ་གི་གཟུགས་སུ་བཀོད་ནས་དེ་ནི་དེ་འདྲ་བའི་སྐལ་བཟང་གི་སློབ་མ་དེ་དེ་ནི་བླ་མའི་འཁོར་དུ་དེ་ནི་ཚུར་བསྡུ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་བྱས་འོང་དུས་ད་སྤྱིར་བཏང་བླ་མ་ཚོ་གིས་སློབ་མ་ཚོ་རྗེས་སུ་འཛིན་པའི་ཐབས་མཁས་ལ་བརྟེན་ནས་ད་སྦྱིན་པ་གཏོང་རྒྱུ། རྒྱུ་རྫས་ལོངས་སྤྱོད་ཀྱི་གསོལ་རས་གནང་རྒྱུ། གཏམ་སྙན་པོ་སྨྲ་རྒྱུ། ད་དེ་འདྲའི་ཡོད་སྡོད་ཡོད་རེད། ཡང་དེ་འདྲའི་ཡོད་སྡོད་མཁན་དེ་ལ་ཡང་ཅིག་སློབ་མའི་མཐོང་ཚུལ་ལ་ཨོ་འདི་བླ་མ་འདི་གི་ཅིག་སྲིད་ཇུས་འདྲ་པོ་རེད་འདུག་ཟེར་འདྲ་དང་མི་ཐབས་འདྲ་པོ་རེད་འདུག་བསམ་བསམ་འདྲ་པོ་དེ་འདྲའི་གི་བསམ་བློ་འཁོར་མཁན་ཡང་ཡོང་འདུག་ཡོད་རེད་བ། དེ་ད་སློབ་མ་རྗེས་སུ་འཛིན་པའི་ཐབས་དེ་ལ་ཡང་གཙོ་བོ་གཅིག་རྗེས་སུ་འཛིན་པའི་ཐབས་ཀྱི་རིགས་མི་འདྲ་བ་སྣ་ཚོགས་པ་ཅན་གྱི་ཡིན་འདུག་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་ཆ་བཞག་ན་ནི། དེ་ནི་བླ་མ་ལྷོ་བྲག་མར་པ་ལོ་ཙཱ་བ་ལ་སངས་རྒྱས་དངོས་མཐོང་གི་དད་པ་ད་ཕྱིར་མི་ལྡོག་པ་བརྟན་པོ་དེ་འདྲ་ཅན་གྱི་ཡོད་སྡོད་དུས། ད་མར་པ་ལོ་ཙཱ་གི་གཏམ་སྙན་པོ་ཅིག་སྨྲ་ན་ཡང་འདྲ། དེ་བཞིན་དུ་ཚར་བཅད་པའི་གི་ཚིག་དེ་འདྲས་སྨྲ་ན་ཡང་འདྲ། དེ་མི་ལ་རས་པའི་ཐུགས་རྒྱུད་ལ་འགྱུར་བ་གཏན་ནས་ཡོང་གི་ཡོད་མ་རེད་བ། ད་དེ་ཡི་འདྲ་པོ་ཡིན་ན་ནི་གནས་ཚུལ་ཁ་ཁ་རེད་མ་གཏོགས་རང་དགར་གྱི་ད་སློབ་མ་དེ་ཚོ་ཅིག་གཏམ་སྙན་པོ་སྨྲ་ན་དགའ་གི་ཡོད་རེད། རྒྱུ་རྫས་ལོངས་སྤྱོད་ཀྱི་དེ་ནི་གསོལ་རས་འདྲ་པོ་གནང་ན་དགའ་གི་ཡོད་རེད། དང་པོ་ནས་དེ་ནི་ཅིག་ཚར་བཅད་པའི་ཚིག་འདྲ་པོ་འདྲ་དང་ཚིག་རྩུབ་མོ་དེ་འདྲས་སྨྲ་ཤོར་དུས་དེ་ནི་མང་ཆེ་བླ་མ་གི་ཕྱོགས་ཙམ་ལ་ཡང་འཁོར་གི་ཡོད་མ་རེད་བ། དེ་བྱེད་དུས་ཕྱོགས་གཅིག་བྱས་འོང་དུས། དེ་བླ་མས་སློབ་མ་རྗེས་སུ་འཛིན་པའི་ཐབས་མཁས་ཀྱི་ཆ་དེ་འདྲའི་འོང་། ད་ནི་འདི་འདྲ་བའི་བསྡུ་བ་རྣམ་པ་བཞི་གི་སྒོ་ནས་ད་སློབ་མ་འཛིན་དགོས་ཚུལ་གྱི་གསུང་རྒྱུ་རེད་བ། དེ་ཕྱིར་ཁོ་རང་ཆོས་དང་མཐུན་པ་ཅན་གྱི་རེད་འདུག་ཡོད་རེད། ཞེས་གསུངས། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་མན་ངག་གི་ཟབ་གནད་སྟོན་པའི་བླ་མ་ནི། རྒྱུད་སྡེ་རིན་པོ་ཆེ་ནས་བཤད་པའི་སྨིན་བྱེད་དབང་གི་ཆུ་བོ་ཟམ་མ་ཆད་པའི་རྒྱུད་སྨིན་པ་ཟེར་རྒྱུ་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་བླ་མ་གིས་བསྟེན་པར་བྱེད་པ་ལ་ད་བླ་མ་གི་ཐུགས་རྒྱུད་ན་ཡང་དེ་ནས་གསང་སྔགས་ཟབ་མོའི་དབང་གི་ཆུ་བོ། ད་ཆུ་བོ་ཟམ་མ་ཆད་པ་ཟེར་བར་མ་ཆད་པ། ད་གསང་སྔགས་ཟབ་མོའི་དབང་གི་ཆུ་བོ་གི་རྒྱུད་སྨིན་རྒྱུ་ཞིག་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་རྒྱུད་སྨིན་ཟེར་བ་འདི་ད་དབང་ཁོ་རང་སྨིན་བྱེད་རེད་དེ་ར། རྒྱུད་སྨིན་བྱེད་རེད་དེ་རེད། དེ་བྱས་ཏེ་ད་གསང་སྔགས་སྟོན་པའི་བླ་མ་དེ་ལ། ད་བླ་མ་གི་རྒྱུད་ན་ཡང་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་སོ་སོའི་དབང་གི་ཆ་དེ་འདྲ་ཡང་ཡོད་དགོས་ཀྱི་རེད། དབང་དང་ཡང་ལྡན་དགོས་ཀྱི་རེད། དང་པོ་བླ་མ་ལ་ཡང་དེ་ནི་རྒྱུད་སྡེ་སོ་སོའི་སྐབས་ནས་བསྟན་པའི་དབང་དང་ལྡན་པ་ཅན་གྱི་དགོས་ཀྱི་རེད། སྨིན་པ། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་གདམས་པའི་གནད་ལ་འགལ་བ་མེད་པ་ཟེར་གྱི་རེད། ད་བླ་མ་གི་རྒྱུད་ལ་ཡང་དབང་དེ་ཐོབ་དགོས་ཀྱི་འདུག་ཨ། དབང་མ་ཐོབ་བཞིན་དུ་གསང་སྔགས་ཀྱི་ལམ་གྱིས་དེ་ནི་སློབ་མ་རྗེས་སུ་འཛིན་ལོག་གི་ཡོད་མ་རེད། ད་བླ་མ་ལ་དབང་ཐོབ་པ་གིས་ཕན་གྱི་ཡོད་མ་རེད། ཡང་བླ་མ་གི་རྒྱུད་ལ་ཡང་དམ་ཚིག་དང་མི་འགལ་བ་ཅན་གྱི་དགོས་ཀྱི་ཡོད་རེད། དེ་ཡིན་དུས་དབང་གི་སྐབས་སུ་དེ་ནི་དམ་ཚིག་དང་གདམས་པ་དེ་ཐོབ་བསྡད་ཡོད་རེད། དམ་ཚིག་དང་གདམས་པ་ལ་མ་འགལ་བ་ཅན་གྱི་དགོས་ཀྱི་ཡོད་རེད། ད་བླ་མས་ཡང་དམ་ཚིག་དང་འགལ། གདམས་པ་དང་འགལ་བསྡད་ན་ད་བླ་མ་དམ་ཉམས་དང་དམ་ཉམས་ཆགས་བསྡད་ར། ད་བླ་མ་དམ་ཉམས་དང་དམ་ཉམས་ཅན་གཅིག་གིས་དེ་སློབ་མ་ཡང་དག་པའི་ལམ་སུ་ཁྲིད་དགོས་ཟེར་ན་ཡང་ཁྲིད་པའི་ནུས་པ་ཅི་གང་ཡོད་མ་རེད་བ། ལྷག་པར་དུའང་ཉམས་གྲིབ་ཟེར་རྒྱུ་དེ་ཚོ་གོས་རྒྱུ་ཡོད་གསུངས་རྒྱུ་རེད། དེ་བྱས་འོང་དུས་བླ་མའི་ངོས་ནས་ཡང་གདམས་པ་དང་དམ་ཚིག་གཙང་མ་ཅན་གྱི་དགོས་ཀྱི་རེད། དེ་ནི་ཉོན་མོངས་དང་རྣམ་རྟོག་ཆུང་བའི་རྒྱུད་ཞི་ཞིང་དུལ་བ་ཅན་གྱི་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་བླ་མས་ཡང་དེ་ནི་ཆོས་ཀྱི་ཉམས་ལེན་བྱེད་འོང་དུས་དེ་ནི་ཉོན་མོངས་ཀྱི་ཆ་ཐམས་ཅད་རྩ་བ་ནས་ད་སྤོང་ཐུབ་པ་ཅན་གྱི་བྱུང་དུ་མེད་ན་ཡང་ད་རང་དགར་མི་སླེབས་ཀྱང་དེ་ནི་ཉོན་མོངས་ཡིན་ན་ཡང་ཕར་ཞི་སྡོད་རྒྱུ། རྣམ་རྟོག་ཡིན་ན་ཡང་ཉུང་སྡོད་རྒྱུ། དེ་ནི་ཉོན་མོངས་དང་རྣམ་རྟོག་དེ་ཉུང་འོང་དུས། དེ་གང་ཟག་ཁོ་རང་གི་རྒྱུད་དེ་རང་བཞིན་གྱིས་ཞི་ཞིང་དུལ་བ་ཅན་གྱི་ཆགས་འགྲོ་གི་ཡོད་རེད། ད་ང་ཚོའི་ཅིག་གང་ཟག་གི་རྒྱུད་དེ་འདྲས་ད་ད་ལྟ་སྤྱོད་པ་རྩིང་པོ་ཟེར་རྒྱུ་དེ་འདྲས་ཡང་ཉོན་མོངས་དང་རྣམ་རྟོག་དེ་རགས་པའི་སྟབས་ཀྱི་སྒོ་ནས་ཨ་ནི་སྤྱོད་པ་ཡིན་ན་ཡང་རྩིང་པོ་ཆགས་འགྲོ་གི་ཡོད་རེད། དེ་ཕྱིར་རྒྱུད་ཞི་ཞིང་དུལ་བ་ཟེར་རྒྱུ་རེད། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གཞི་ལམ་འབྲས་བུའི་རྒྱུད་དོན་ཐམས་ཅད་ཁོང་དུ་ཆུད་པ་ཟེར་གྱི་རེད། ད་གསང་སྔགས་ཀྱི་དེ་ནས་སྟོན་མཁན་གྱི་བླ་མ་ཅིག་བསྟེན་བསྡད་ན་ད་གསང་སྔགས་ཀྱི་རྒྱུད་སྡེའི་གནས་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད་གསུངས་རྒྱུ་རེད། ལྷག་པར་དུ་ཡང་ད་རྫོགས་པ་ཆེན་པོ་གི་དེ་ནས་ལམ་སྟོན་མཁན་གྱི་བླ་མ་ཡིན་ན་ད་རྫོགས་པ་ཆེན་པོ་གི་རྒྱུད་སྡེའི་སྐབས་ནས་བཤད་པའི་གཞི་རྫོགས་པ་ཆེན་པོ། ལམ་རྫོགས་པ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ་སྟེ་གཞི་ལམ་འབྲས་གསུམ་གྱི་དོན་ཁོང་དུ་ཆུད་ཐུབ་མཁན་གྱི་ད་མཁས་པ་ཅིག་དགོས་ཀྱི་རེད། དེ་འདྲའི་ཅན་གྱི་མེད་ན་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་སྒོ་ནས་སློབ་མ་རྗེས་སུ་འཛིན་དགོས་ནའང་འཛིན་ཐུབ་ཀྱི་མེད་གསུངས་པའི་དོན་དག་རེད། དེ་ཕྱིར་ད་རྒྱུད་སྡེ་གི་གནས་ལ་ཡང་མཁས་པ་ཅིག་དགོས་ཀྱི་རེད། ཡི་དམ་ལྷ་ཡི་ཞལ་མཐོང་བ་ལ་སོགས་བསྙེན་སྒྲུབ་ཀྱི་རྟགས་རྫོགས་པ་ཟེར་རྒྱུ་རེད། ད་བླ་མས་ཡང་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད། ཉམས་ལེན་བྱེད་འོང་དུས་ད་ཉམས་ལེན་དེ་འདྲ་གི་ད་རྟགས་རབ་དེ་ཡི་དམ་གྱི་ལྷ་གི་དངོས་སུ་ཞལ་མཇལ་འོང་རྒྱུ་འདྲ་པོ་དེ་འདྲའི་ཡོད་དེ་རེད། ད་དངོས་སུ་ཞལ་མཇལ་བ་འདྲ་པོ་དེ་འདྲའི་བྱུང་མེད་ན་ཡང་ད་བསྙེན་སྒྲུབ་ཀྱི་སྐབས་སུ་སྐྱེས་པའི་ད་རྟགས་དེ་ཚོ་ཡང་ཐོན་རྒྱག་རྒྱུ་དེ་འདྲའི་ཅན་གྱི་དགོས་ཀྱི་ཡོད་གསུངས་ནས་རྟགས་རྫོགས་པ། གནས་ལུགས་ཀྱི་དོན་མངོན་དུ་གྱུར་ནས་རྟོགས་པས་བདག་རྒྱུད་གྲོལ་བ་ཟེར། ད་ཉམས་ལེན། ད་གནས་ལུགས་ཟེར་ན་འདྲ་ཉམས་ལེན། ད་རྫོགས་པ་ཆེན་པོ་གི་དབང་དུ་བཏང་ན་ད་ཀ་དག་ཁྲེགས་ཆོད་ཀྱི་ཉམས་ལེན་འདྲ་དང་ལྷུན་གྲུབ་ཐོད་རྒལ་གྱི་ཉམས་ལེན་དེ་ཚོ་བྱེད། ཉམས་ལེན་བྱེད་རྒྱག་རྒྱུ་དེའི་སྟབས་ཀྱི་སྒོ་ནས་དེ་བླ་མ་རང་གི་རྒྱུད་དེ་འདྲའང་གྲོལ་རྒྱག་རྒྱུ། ཡང་ཐུགས་སྙིང་རྗེ་ཆེན་པོས་གང་འོང་དུས་གཞན་དོན་ཡང་འབའ་ཞིག་གཉེར་བ། ག་དུས་ཡིན་ན་ཡང་སེམས་ཅན་གཞན་གྱི་དོན་དག་དག་ལ་བརྩོན་འགྲུས་བརྩམས་འདུག་རྒྱུ། ད་དེ་འདྲ་ཅིག་དགོས་ཀྱི་ཡོད་གསུངས་རྒྱུ་རེད། གཞན་དོན་གཉེར་བ། དེ་ནི་འཇིག་རྟེན་ཚེ་འདིའི་ཞེན་པ་སྤངས་པའི་བྱ་བ་ཉུང་བ་ཟེར་ཡ་རེད། ད་བླ་མ་ལ་བླ་མ་དེ་ལ་ཡང་ད་བྱ་བ་ག་ཚོད་ཡིན་ན་ཉུང་བ་ཅིག་དགོས་ཀྱི་ཡོད་རེད། བྱ་བ་ཉུང་ཟེར་རྒྱུ་དེ་ཡང་ཆོས་ཕྱོགས་ཀྱི་བྱ་བ་ཉུང་འདོད་མཁན་སྐད་ཆ་ཅིག་མ་རེད། འཇིག་རྟེན་གྱི་བྱ་བ་དེ་ཉུང་དགོས་ཀྱི་ཡོད་རེད། ད་བླ་མ་ཁ་ཤས་ཀྱིས་ཅིག་ཚོང་རྒྱབ་ཡ་ཟེར་ཡ་འདྲ་དང་སོ་ནམ་བྱེད་ཡ་ཟེར་ཡ་འདྲ་བོ་འདྲ་དང་ད་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་མང་པོ་ཡོད་བསྡད་མཁན་ཅན་ཅིག་ཡིན་ན་དེའི་བླ་མ་དེ། དེ་ཚེ་འདི་གི་ཞེན་པ་དེ་བྲལ་ཐུབ་ཀྱིན་ཡོད་མ་རེད། ཚེ་འདི་བློས་གཏོང་ཀྱིན་ཡོད་མ་རེད། དེ་མེད་དུས་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་མང་པོ་ཅན་ཅིག་གི་བྲེལ་བ་ལངས་འགྲོ་གི་ཡོད་རེད། ཡང་བླ་མ་དེ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་མ་ཡིན་པ་གི་ད་ཐོས་པའི་བྱ་བ་བསམ་པའི་བྱ་བ་སྒོམ་པའི་བྱ་བ་ཟེར་ཡ་འདྲ་དང་། དེ་བཞིན་དུ་སྤང་བ་བསམ་གཏན་གྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་གསུངས་དུས། ད་བྱ་བ་ལས་ཀྱི་འཁོར་ལོའི་གི་སྐབས་སུ་དེ་ནི་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་ཟེར་ཡ་འདྲ་པོ་གི་ད་ཅིག་ དགེ་བའི་བྱ་བ་གི་རིགས་མང་པོ་ཅན་གྱི་གསུངས་དེ་ར། དེ་ཚོའི་སྒོ་ནས་བྲེལ་བ་ལངས་དགོས་དགོས་རེད། དེ་ཚོའི་སྒོ་ནས་དུས་འདའ་ཐུབ་པ་ཅན་གྱི་དགོས་དགོས་རེད། དེ་ལས་དེ་ནས་བྱ་བ་མང་པོ་ཟེར་འདིའི་སྐྱོན་གྱི་ཆ་དེ་དེ་ལས་གསུང་གི་ཡོད་མ་རེད། འཇིག་རྟེན་ཚེ་འདི་གི་ཞེན་པ་དེ་བྲལ་མ་ཐུབ་ནས་ཚེ་འདི་སྣང་གི་དབང་དུ་བྱས་ཏེ། ད་སྡོད་ས་ཡིན་ན་ཡང་ཡག་རུ་བཟོ་རྒྱུ་འདྲ་བོ། ཟ་རྒྱུ་ཡིན་ན་ཡང་ཞིམ་རུ་བཟོ་རྒྱུ། ད་སྐད་གྲགས་ཡིན་ན་ཡང་ཆེ་རུ་འགྲོ་ཨེ་ཐུབ་བལྟ་རྒྱུ། ད་འཇིག་རྟེན་ཚེ་འདི་གི་བྱ་བཞག་མང་པོ་ཅིག་གི་བྲེལ་བ་ལངས་འགྲོ་མཁན་དེ། དེ་བླ་མའི་མཚན་ཉིད་དེ་ནི་ད་མ་ཚང་འགྲོ་གི་ཡོད་རེད། དེ་འདི་བྱ་བ་ཉུང་བའི་མཚན་ཉིད་དེ་མ་ཚང་འགྲོ་རེད་མ་གཏོགས། ཆོས་ཕྱོགས་ཀྱི་བྱ་བ་ཉུང་ནས་ག་དུས་ཡིན་ན་ཡང་དེ་ནི་ཉལ་བསྡད་མཁན་གྱི་དགོས་ཟེར་བའི་སྐད་ཆ་མ་རེད། དེ་ཕྱིར་སྤོང་བ་བསམ་གཏན་ཟེར་དུས་ད་ཏིང་ངེ་འཛིན་སྒོམ་བརྒྱབ་ནས་ཡང་བྲེལ་བ་ལངས་འདུག་མཁན། ཀློག་པ་ཐོས་བསམ་ཟེར་ཡོང་དུས་ག་དུས་ཡིན་ནའང་ཐོས་བསམ་གྱི་སྒོ་ནས་བྲེལ་བ་ལངས་ཐུབ་མཁན། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡོང་དུས་ག་དུས་ཡིན་ནའང་ཅིག་སྐུ་གསུང་ཐུགས་རྟེན་ཟེར་ཡག་གི་ད་ཅིག་དེ་འདྲའི་གི་དེ་ནས་བྱ་བ་ལ་བརྩོན་འདུག་མཁན་དེ་ཚོ། དེ་ནི་འདིའི་སྐབས་ཀྱི་སྐྱོན་གྱི་ཆ་བྱ་བ་ཉུང་དགོས་ཟེར་གྱི་དེ་འདྲའི་ཅན་གྱི་ལ་གོ་གི་ཡོད་མ་རེད། དེ་ཡིན་དུས་ཚེ་འདི་སྣང་གི་ཞེན་པ་དང་བྲལ་ནས། ད་བྲལ་ནས་ཨེ་ནི་ད་ལྟ་ཆོས་ཕྱོགས་ཀྱི་བྱ་བ་བྱེད་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པའི་དོན་ཡིན་ས་རེད། ཞེན་པ་སྤངས་པའི་བྱ་བ་ཉུང་ཞིང་གསུངས་རེད། དེ་ནས་ཕྱི་མ་དང་དུ་ལེན་པའི་ནན་ཏན་ཆོས་ལ་སེམས་པ་ཟེར། ད་བླ་མ་ཡིན་ན་ཡང་ག་དུས་ཡིན་ན་ཚེ་ཕྱི་མ་དེ་རང་བསམ་ན་གཟིགས་གཏོང་འདུག་གི་ར། ཚེ་འདི་སྣང་ལ་ད་བསམ་བློ་གཏོང་གི་ཡོད་མ་རེད། ཚེ་ཕྱི་མ་དང་དུ་ལེན། ཚེ་ཕྱི་མ་ལ་བསམ་བློ་གཏོང་ན་ག་རེ་དགོས་དགོས་ཟེར་ན། ད་ཆོས་ལ་བསམ་བློ་གཏོང་རྒྱུ་རེད་མ་གཏོགས་གཞན་ང་ཚོ་ཚེ་ཕྱི་མ་ལ་བསམ་བློ་གཏོང་ཡག་གི་ཐབས་ཤེས་གཞན་དག་ཅི་གང་ཡོད་མ་རེད། དེ་འདི་ཕྱི་མ་དང་དུ་ལེན་པའི་ནན་ཏན་ཆོས་ལ་རང་བསམ་བློ་གཏོང་འདུག་མཁན། འཁོར་བ་སྡུག་བསྔལ་དུ་མཐོང་བས་ཐུགས་སྐྱོ་ཞིང་ཟེར། འཁོར་བའི་གནས་རིགས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་མཐོང་འོང་དུས། ད་ག་དུས་ཡིན་ནའང་འཁོར་བའི་གནས་རིགས་དེ་ལས་ཐུགས་སྐྱོ་ལྷང་ལྷང་བྱས་ནས་བཞུགས་སྡོད་མཁན་གྱི་དགོས་དགོས་མ་གཏོགས། བླ་མ་དེ་ནས་གླུ་ལེན་ས་ལ་འགྲོ་སྡོད་མཁན། ཞབས་བྲོ་འཁྲབ་ས་ལ་འགྲོ་སྡོད་མཁན། འཇིག་རྟེན་འཁོར་བའི་བྱ་བཞག་ཐམས་ཅད་ལ་དགའ་བཞིན་སྤྲོ་བཞིན་ངང་ལ་འཇུག་འདུག་མཁན་དེ། ད་འདིའི་སྐབས་ནས་བསྟན་པའི་མཚན་ཉིད་དེ་ཚང་གི་ཡོད་མ་རེད། འཇིག་རྟེན་འཁོར་བའི་བྱ་བཞག་གང་མཐོང་ན་ཡང་། ད་སྐྱུག་ནད་ཀྱི་བཙོ་ཟན་མཐོང་མཐོང་བྱས་ནས་ག་དུས་ཡིན་ན་ཐུགས་སྐྱོ་ལྷུང་ངེ་བཞུགས་ཐུབ་མཁན་ཅིག་དགོས་ཀྱི་ཡོད་གསུངས་པའི་སྐད་ཆ་རེད། འཁོར་བ་སྡུག་བསྔལ་དུ་མཐོང་བས་ཐུགས་སྐྱོ་ཤས་ཆེ་ཞིང་། རང་ལ་ཡང་དེ་འདྲའི་གི་འཁོར་བ་ལ་སྐྱོ་ཤས་ཡོད་དེ་རེད། ད་གདུལ་བྱ་སློབ་མ་གཞན་དག་ལའང་དེ་འདྲའི་གི་དེ་ནི་འཁོར་བ་ལ་སྐྱོ་བ་སྐྱེ་བྱེད་ཀྱི་ཆེད་དུ་སྐུལ་མ་རྒྱག་ཐུབ་ལྟ་དགོས་རེད་མ་གཏོགས། འཁོར་བ་གི་གནས་འདི་ལས་སྤྲོ་བ་སྐྱེ་བྱེད་ཀྱི་སྐུལ་མ་རྒྱག་རྒྱུ་ཡོད་མ་རེད་གསུངས་དོན་དག་རེད། དེ་དུས་གཞན་ཡང་དེ་ལ་བསྐུལ་བ། གང་ལ་གང་འདུལ་གྱི་སྒོ་ནས་སློབ་མ་རྗེས་སུ་འཛིན་པའི་ཐབས་ལ་མཁས་པ་དེ། ད་སློབ་མ་རྗེས་སུ་འཛིན་ཚུལ་ལ་ད་ཐབས་ཀྱི་རིམ་པ་མང་པོ་ཡོད་བསྡད་ཡོད་རེད། ད་གིན་བཤད་པ་ནང་བཞིན་ད་སློབ་མ་ཁ་ཤས་ལ་ནི་རྒྱུ་རྫས་ལོངས་སྤྱོད་དེ་འདྲས་སྤྲད་ནས་དེ་ནི་རྗེས་སུ་འཛིན་དགོས་མཁན་ཡང་ཡོད་རེད། ཡང་སློབ་མ་ཁ་ཤས་ལ་ནི་བསྟོད་པ་རྒྱག་གཏམ་སྙན་པོ་བཤད་ནས་དེ་ནི་རྗེས་སུ་འཛིན་དགོས་མཁན་ཡང་ཡོད་རེད། ཡང་སློབ་མ་ཁ་ཤས་ལ་ནི་ཅིག་བཀའ་བཀྱོན་གནང་རྒྱུ་འདྲ་བོ་འདྲ་དང་ཆག་འཇུག་གནང་རྒྱུ་འདྲ་བོ་དེ་འདྲའི་གི་དེ་ནི་དྲག་པོའི་སྒོ་ནས་ཚར་བཅད་པའི་རྗེས་སུ་འཛིན་དགོས་རྒྱུ་ཡང་ཡོད་སྡོད་དགོས་རེད། ད་སློབ་མ་རྗེས་སུ་འཛིན་པའི་ཐབས་དེ་ལ་ཐབས་ཀྱི་རིམ་པ་མང་པོ་ཅན་གྱི་རེད་མ་གཏོགས་པ་གི་དེ་ནི་ཐབས་ཀྱི་ཁེ་རུ་ཁོ་ནས་སློབ་མ་རྗེས་སུ་འཛིན་ཟེར་ནའང་འཛིན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་དེ་ནི་ཐབས་མཁས་ལ་མཁས་པ་ཟེར་རྒྱུ་རེད། དེ་ནི་བླ་མའི་བཀའ་བཞིན་སྒྲུབ་པའི་བརྒྱུད་པའི་བྱིན་རླབས་དང་ལྡན་པ་ཟེར་གྱི་རེད། ད་བླ་མ་ཁོ་རང་ལ་ཡང་བླ་མ་ཅིག་ཡོད་རེད་བ། བླ་མ་ཁོ་རང་ལ་ཡང་བླ་མ་ཅིག་ཡོད་དུས། དེའི་ཁོ་རང་གི་བླ་མ་ལ་བླ་མས་ཡང་བཀའ་ག་རེ་གནང་པ་དེ་ལག་ལེན་བསྟར་དགོས་ཀྱི་ཡོད་རེད། མ་གཏོགས་པ་གི་སློབ་མ་ལ་ཆོས་བཤད་འོང་དུས་བླ་མའི་བཀའ་བཞིན་སྒྲུབ་དགོས་ཀྱི་རེད་ཟེར་མ་ཆོས་བཤད། རང་གི་བླ་མའི་བཀའ་ཐམས་ཅད་ཁྱད་དུ་བསད་བསྡད་ན་དེ་བླ་མའི་མཚན་ཉིད་དུ་ཚང་གི་ཡོད་མ་རེད། དེ་ནི་བླ་མ་རང་གི་ཡང་དེ་ནི་རང་གི་བླ་མའི་བཀའ་ཐམས་ཅད་ཚུར་སྒྲུབ་དགོས་ཀྱི་རེད། བཀའ་བཞིན་སྒྲུབ་འོང་དུས། དེ་ནི་རང་གི་བླ་མའི་དེ་ནི་ཐུགས་རྒྱུད་ཀྱི་བྱིན་རླབས་དེ་དེ་ནི་རང་ལ་ཕོག་གི་ཡོད་རེད། ད་རང་ལ་ཕོག་པ་ནང་བཞིན་རང་གི་སློབ་མས་ཡང་དེ་རང་གི་བཀའ་ཐམས་ཅད་ཚུལ་བཞིན་དུ་དེ་ནི་ད་ལྟ་ལག་ལེན་བསྟར་ན་བཀའ་བཞིན་སྒྲུབ་ན། དེ་ནི་རང་གི་ཐུགས་རྒྱུད་ཀྱི་བྱིན་རླབས་དེ་ནི་ཡང་སློབ་མ་ལ་ཕར་ཡང་འཕོ་འགྲོ་གི་ཡོད་རེད། དེ་བྱེད་དུས་གཙོ་བོ་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་འཕོ་མི་འཕོ་ཟེར་རྒྱུ་དེ་བླ་མའི་བཀའ་བཞིན་དུ་སྒྲུབ་མི་སྒྲུབ་ལ་རག་ལས་བསྡད་ཀྱི་ཡོད་རེད། བླ་མའི་བཀའ་བཞིན་དུ་སྒྲུབ་ན་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་འཕོ་གི་ཡོད་རེད། བླ་མའི་བཀའ་བཞིན་དུ་མ་སྒྲུབ། བླ་མས་ཤར་ཕྱོགས་སུ་སོང་དུས་སློབ་མ་ལྷོ་ཕྱོགས་ལ་རྒྱུག་བསྡད་རྒྱུ། བླ་མས་སྒོམ་རྒྱབ་ཟེར་དུས་སློབ་མས་ཐོས་བསམ་བྱེད་བསྡད་པའི་བཟོ་འདྲ་བོ་བྱས་ནས་བླ་མའི་བཀའ་དང་འགལ་བའི་བྱ་བ་ལ་བརྩོན་ནས་བླ་མའི་ཐུགས་རྒྱུད་ཀྱི་བྱིན་རླབས་འཕོ་ཟེར་ཡ་དེ་ད་ག་དུས་ཡང་སྲིད་ཀྱི་ཡོད་མ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་ཆ་བཞག་ན་བླ་མ་ལྷོ་བྲག་མར་པ་ལོ་ཙཱ་གིས་ད་ཁང་པ་ལས་བཅུག་རྒྱུ་འདྲ་བོ་འདྲ། མཐུ་རྒྱབ་བཅུག་རྒྱུ་འདྲ་དང་སེ་ར་ཕབ་བཅུག་རྒྱུ་འདྲ་བོ་འདྲ་གི་ད་རྣམ་པ་ལ་ཕར་སྟོན་ཞུ་དུས་སྡིག་པའི་རྣམ་པ་དག་དག་གི་བཀའ་གནང་ནས་དེ་ལག་ལེན་བསྟར་བཅུག་རྒྱུ་དེའི་སྟབས་ཀྱིས་དེ་ནི་མི་ལ་རས་པའི་ཐུགས་རྒྱུད་ན་ཡང་བླ་མའི་བྱིན་རླབས་ཀྱི་རྟོགས་པ་དེ་བཙན་ཐབས་སུ་འཕོ། དེ་ནི་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་ཐུབ་པ་ཅན་གྱི་བྱུང་འདུག་ར། དེ་མ་གཏོགས་བླ་མའི་བཀའ་ཟེར་རྒྱུ་དེ་སོ་སོའི་སེམས་པ་དང་དགའ་བསྡད་རྒྱུ་སེམས་ནང་དྲན་བསྡད་རྒྱུ་གི་བཀའ་ཅིག་གནང་བྱུང་ན་དེ་ངས་སྒྲུབ་ཀྱི་ཡིན་བསམ་སྒྲུབ་རྒྱུ་འདྲ་པོ་བྱེད། སོ་སོའི་སེམས་ནང་ལོགས་ལ་ཅིག་ག་ཟེར་མི་དགའ་བའམ་ཉན་ཉན་མ་འདོད་པ་འདྲ་པོ་ཅིག་གནང་བྱུང་ན་ད་དེ་བཀའ་དེ་འདྲ་ཡར་བ་ཕར་འདོར་རྒྱག་རྒྱུ་འདྲ་པོ་དེ་འདྲའི་ཙམ་གྱིས་ཀྱི་བླ་མའི་བཀའ་སྒྲུབ་པ་ཟེར་ཡ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། བླ་མའི་བཀའ་ཆོས་དང་མཐུན་པ་ཅིག་གནང་ན་ཡང་ལག་ལེན་བསྟར་ཨེ་ཐུབ་ལྟ་དགོས་རེད། ཆོས་དང་མི་མཐུན་པ་ལྟར་དུ་བཀའ་ཅིག་གནང་བྱུང་ན་དེའང་ལག་ལེན་བསྟར་ཤོག་དོ། ད་དེ་སློབ་མ་རང་གི་རྒྱུད་ལ་རྟོགས་པའི་བྱིན་རླབས་འཕོ་རྫས་བཟོ་འགྲོ་གི་ཡོད་རེད། དེ་ཕྱིར་བླ་མའི་བཀའ་བཞིན་སྒྲུབ་པའི་བརྒྱུད་པའི་བྱིན་རླབས་དང་ལྡན་པ་ཟེར་གྱི་རེད། དེ་ལྟ་བུ་ཞིག་ལ་བརྟེན་དགོས་ཏེ། ཁྱད་པར་མན་ངག་བསྟེན་པའི་བླ་མ་ནི་དབང་ཐོབ་དམ་ཚིག་ལ་གནས། ཤིན་ཏུ་ཞི་བའི། སོང་ནས་ད་འདི་ནི་ཡིན་རྒྱུ་དང་གི་དོན་དག་ཐམས་ཅད་གོང་དུ་བཤད་ཚར། ད་འདི་ནི་མ་ཡོང་འཇིགས་མེད་གླིང་པ་གི་ལུང་དེ་དྲངས་རྒྱུ་རེད། ཁྱད་པར་མན་ངག་བསྟེན་པའི་བླ་མ་ནི་དབང་ཐོབ་པ་དམ་ཚིག་ལ་གནས། བླ་མའི་ཐུགས་རྒྱུད་ཡང་ཞི། གཞི་ལམ་འབྲས་བུའི་རྒྱུད་དོན་གྱི་ཆ་ཐམས་ཅད་ཁོང་དུ་ཡང་ཆུད། བསྙེན་སྒྲུབ་ཀྱི་རྟགས་ཡང་རྫོགས། རྟོགས་པས་རང་རྒྱུད་གྲོལ་ཚར་རྒྱུ། སྙིང་རྗེ་གིས་སེམས་ཅན་གཞན་རྗེས་སུ་འཛིན་ཐུབ་མཁན། གཞན་དོན་འབའ་ཞིག་གཉེར་མཁན། དེ་ནི་འཇིག་རྟེན་ཚེ་འདི་སྣང་གི་བྱ་བ་ཐམས་ཅད་ཉུང་ཉུང་། དེ་ནི་ག་དུས་ཡིན་ནའང་ཆོས་ལ་རང་ཐུགས་བསམ་སྐོར་སྡོད་མཁན། ནན་ཏན་ཆོས་ལ་སེམས་པ། དེ་ནི་འཁོར་བ་ལ་སྐྱོ་ཤས་ཆེན་པོ་དང་ལྡན་མཁན། གདུལ་བྱ་གཞན་དག་ཡང་འཁོར་བའི་གནས་རིས་ལ་སྐྱོ་བ་སྐྱེས་པ་ལ་སྐུལ་མ་རྒྱག་མཁན། དེ་ནི་གདུལ་བྱ་དེ་རྗེས་སུ་འཛིན་པ་ལ་ཐབས་ལ་མཁས་པ། དེ་ནི་བརྒྱུད་པའི་བྱིན་རླབས་དང་ལྡན་མཁན་དེ་ལྟ་བུ་གི་བླ་མ་ཅིག་བསྟེན་ན་ནི། དེ་ནི་དངོས་གྲུབ་དེ་འདྲ་ཡང་ཚེ་འདི་ཉིད་ཀྱི་སྟེང་དུ་ཐོབ་འགྲོ་དུས་དངོས་གྲུབ་ཐོབ་པ་དེ་མྱུར་གྱི་ཡོད་གསུངས་ཡོད་རེད། ཞེས་སོ། དེ་ལས་གཞན་དུ་སྤང་བར་བྱ་བའི་བླ་མ་ནི་ཟེར། ད་སྤང་རྒྱུའི་བླ་མ་རེད། བླ་མའི་མཚན་ཉིད་ནི་འདི་ལྟ་བུ་ཡིན་ཏེ་ཟེར་རྒྱུ་རེད། ད་ད་དུང་གཞན་དུ་སྤང་བར་བྱ་བའི་བླ་མའི་མཚན་ཉིད་སྤང་བྱ་གི་མཚན་ཉིད་རེད། ད་བླ་མའི་མཚན་ཉིད་ཟེར་ན་འདྲ། སྤང་བྱ་གི་མཚན་ཉིད་འདི་འདྲས་རེད། ད་འདི་འདྲས་ཀྱི་མཚན་ཉིད་ཡོད་མཁན་ཡིན་ན་དེ་བླ་མ་བསྟེན་རྒྱུ་ཡོད་མ་རེད་ཟེར་བའི་སྐད་ཆ་རེད། རང་རྒྱུད་ལ་ཐོས་བསམ་སྒོམ་པའི་ཡོན་ཏན་ཅུང་ཟད་མེད་ཀྱང་གསུངས་རྒྱུ་རེད། ད་ད་ལྟ་སོ་སོའི་བསྟེན་རྒྱུ་གི་བླ་མ་དེའི་རྒྱུད་དེ་ནང་ལ་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ནི་ཅུང་ཟད་ཙམ་ཡོད་མ་རེད། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཡོད་མཁན་ཡིན་ན་ནི་མཐོ་རྒྱལ་པོ་དམའ་སྤྲང་པོ་སུ་ཡིན་ནའང་ཁོ་བླ་མ་བཀུར་འོས་པ་ཅན་གྱི་རེད་འདོད་ཀྱི་ཡོད་རེད། ད་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཅུང་ཟད་ཀྱང་མེད། མེད་ན་ཡང་ད་འོང་ང་ནི་བླ་མ་དེ་ལྟ་བུ་གི་རྒྱལ་སྲས་ཡིན། དབོན་པོ་ཡིན་ཟེར། ང་བླ་མ་དེ་གི་གདུང་རྒྱུད་ཡིན་ཟེར་ནས་དེ་སོ་སོ་རང་ཉིད་ཀྱི་གཅིག་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གྱི་ཆེ་བ་བཤད་རྒྱུ་མེད་ནའང་ང་གདུང་རྒྱུད་རྩ་ཆེན་པོ་ཡིན་ཟེར་གདུང་རྒྱུད་ཀྱི་ཆེ་བ་འདྲ་པོ་བཤད་རྒྱུ་འདྲ་དང་། དེ་བཞིན་དུ་དབོན་པོ་ཟེར་འོང་དུས་ད་དཔེར་ན་སྐྱེས་པ་དེ་ཚོ་གི་ཕུ་བོ་དང་ནུ་བོ་གི་ཆ་དེ་ཚོ་ལའང་